ལགས་སོ། དང་ཐོག་ངེས་པ་དོན་གྱི་རྡོ་རྗེ་འཆང་ཆེན་པོ་དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་མཆོག་ལ་སྒོ་གསུམ་གུས་ཞབས་སྔོན་དུ་བཏང་བ་དང་། དེ་ག་ནང་བཞིན་གྱི་བཀུར་འོས་ལས་ཐོག་མཁན་པོ་གཙོས་པའི་བླ་སྤྲུལ་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ག་ནང་བཞིན་གྱི་འདིར་མཉམ་ཞུགས་གནང་མཁན་སློབ་གཉེར་བ་ཚང་མ་ལོ་ལ་ཨ་ནི་ཕྱི་དྲོ་གི་ཆ་ནས་འཚམས་འདྲི་ཞུ་ཡ་དང་། ཨ་ནི་ད་ང་ཚོ་བགྲོ་གླེང་གི་དུས་ཚོད་འདི་ཚོ་ཨ་ནི་ཡང་བསྐྱར་ཕར་ཞུ་མ་དགོས་པ་བྱས། སྔ་མ་དང་གཅིག་པ་གཅིག་རྐྱང་བྱེད་རོགས། ཡིན་ན་ཡང་ད་ད་ལྟ་དང་པོ་སྐར་མ་2་ཀྱི་རིང་ལ་གཙོ་སྐྱོང་བའི་གི་ད་ཁོང་གི་ད་དཔྱད་གླེང་བ་གི་ངོ་སྤྲོད་མདོར་བསྡུས་ཅིག་ཕར་གནང་དགོས་ཀྱི་ཡོད་ས་རེད། དུས་འདི་ཁོང་གི་ངོ་སྤྲོད་མདོར་བསྡུས་ཅིག་མར་ཞུ་ན། ཨ་ནི་ཁོང་རང་གི་མཚན་ལ་ད་ཕལ་ཆེར་ཆ་ཚང་གིས་མཁྱེན་གསལ་ལྟར་རེད། ཨ་ནི་སློབ་དཔོན་རིན་ཆེན་ཚེ་རིང་ཞུ་གི་ཡོད་རེད། ཨ་ནི་ཁོང་སྐྱེས་སའི་གི་ཕ་ཡུལ་དེ་ཨ་ནི་མོན་རྟ་དབང་བྱས། ཨ་ནི་ཁོང་གི་ཕ་ཡི་མཚན་དེ་ལ་རྡོ་རྗེ་ཚེ་རིང་དང་། མ་ཡི་མཚན་དེ་ལ་ཨ་ནི་དགེ་ལྡན་ལྷ་མོ་ཅེས་ཞུ་གི་འདུག་ཨ་ནི་ཁོ་རང་དང་པོ་ཨ་ནི་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་ཡན་ལག་མོན་དཔལ་སྤུངས་བྱང་ཆུབ་ཆོས་གླིང་ལ་ཕར་ཨ་ནི་2008་ཀྱི་ལོ་ལ་ཨ་ནི་རབ་ཏུ་བྱུང་ནས་ལོ་3་གྱི་རིང་ལ་ཡ་གི་ཨ་ནི་ཆོ་ག་ཕྱག་ལེན་ལ་སོགས་པ་སྦྱངས་ནས་ཨ་ནི་སྦྱང་བརྩོན་གནང་ནས་ལོ་3་དེ་ནས་བཞུགས་རྒྱུ་རེད་ཤག་ཨ་ནི་2011་གི་ལོ་ལ་ཁོ་རང་མར་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་གླིང་གི་བཤད་གྲྭ་ཆེན་པོ་ཨ་ནི་དཔལ་སྤུངས་ལུང་རིགས་བྱམས་པ་གླིང་ལ་ཕར་ཨ་ནི་ཕེབས་བྱས། དེ་ནས་མར་འཛིན་གྲྭ་མར་གཞི་རིམ་ནས་བཟུང་སྟེ་ཡ་ཨ་ནི་ལོ་ངོ་བཅུ་ཕྲག་གི་རིང་ལ་ང་ཚོ་ཨ་ནི་མདོ་སྔགས་གཞུང་ཆེན་རིག་གནས་དང་བཅས་པ་ལ་ཕར་སྦྱང་བརྩོན་གནང་ནས་དེ་ནས་འདྲ་བོ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་ཁོང་རང་དེ་ནས་ད་2012་ལོ་ལ་དེ་འཇམ་མགོན་རྡོ་རྗེ་འཆང་གི་སྐུ་མདུན་ནས་དགེ་ཚུལ་གྱི་སྡོམ་པ་བསྒྲུབས། ཨ་ནི་2017་གྱི་ལོ་ལ་ད་གནས་མཆོག་རྡོ་རྗེ་གདན་ལ་འཇམ་མགོན་རྡོ་རྗེ་འཆང་གི་སྐུ་མདུན་ནས་བསྙེན་རྫོགས་ཀྱི་སྡོམ་པ་དེ་འདྲ་ཞིག་བསྒྲུབས་གནང་རྒྱུ་རེད་ཤག་ད་ཁོ་རང་གི་མི་ཚེ་གི་ལོ་རྒྱུས་ནང་ལ་ད་ཅིག་གནས་ཀྱི་ཆ་ནས་བསམ་བློ་བཏང་བ་ཡིན་ན་གནས་མཆོག་རྡོ་རྗེ་གདན་བྱས། སྟོན་པ་ཕུན་སུམ་ཚོགས་པའི་ཆ་ནས་བསམ་བློ་བཏང་བ་ཡིན་ན་སྟོན་པ་འཇམ་མགོན་རྡོ་རྗེ་འཆང་སྐུ་མདུན་ནས་ད་གནས་མཆོག་རྡོ་རྗེ་གདན་ལ་བསྙེན་རྫོགས་ཀྱི་སྡོམ་པ་ཞུ་ཡ་རག་རྒྱུ་དེ་ཁོ་རང་མི་ཚེ་ནང་ལོ་རྒྱུས་ནང་ནས་ད་ཅིག་ངོམ་ཆེ་ཤོས་འདྲ་བོ་ཅིག་ཨོ་དེ་ཁོ་རང་ཉིད་དེ་འདྲ་ཅིག་ངོས་འཛིན་གནང་གི་འདུག་ཨ་ནི་དེ་རྗེས་ལ་ད་2022་ཀྱི་ལོ་ལ་ཁོ་རང་ད་ང་ཚོ་དེ་ན་བཤད་གྲྭ་གི་ཨ་ནི་འཛིན་གྲྭ་གོ་རིམ་བྱས་ནས་ཕར་བསླབ་པ་མཐར་སོན་བྱས་ནས། དེ་ནས་ད་དེ་དང་མཉམ་དུ་འཇམ་མགོན་རྡོ་རྗེ་འཆང་གི་སྐུ་མདུན་ནས་སྐྱོར་དཔོན་གྱི་མཚན་གནས་བཞེས། སྐྱོར་དཔོན་ལོ་3་མཐར་ཕྱིན་ནས་ད་ཁ་སང་སྔོན་མ་ང་ཚོ་ཉེ་ཆར་2025་ཡི་ལོ་ལ་ཨ་ནི་ད་སློབ་དཔོན་བསྐོ་བཞག་གནང་བྱས། ད་ལྟ་ཁོ་རང་ག་རེ་རེད་ཟེར་ན་ད་གདན་ས་གི་དཔེ་ཁྲིད་དགེ་རྒན་དེ་ནས་གནང་བཞིན་པ་ཨོ་དེ་ནས་འདྲ་བོ་ཅིག་ད་ཁོང་གི་སྐོར་ངོ་སྤྲོད་མདོར་བསྡུས་འདྲ་བོ་བྱས་ནས་དེ་ནས་འདྲ་བོ་ཆགས་བསྡད་ཀྱི་འདུག་རེད་བ། ཨ་ནི་ད་ང་ཚོ་དུས་ཚོད་བཀག་མ་དགོས་པ་བྱས། ཨ་ནི་དཔྱད་རྩོམ་སྒྲོག་སྦྱང་གནང་མཁན་གྱི་དཔྱད་རྩོམ་མ་ཨ་ནི་སྒྲོག་སྦྱང་གནང་བཞག་ན་འགྲིག་གི་འདུག་ཤེས་བྱའི་མཁའ་ལ་རྒྱལ་བའི་དཀྱིལ་འཁོར་རྒྱས། མཛེས་པའི་འོད་སྟོང་གདུལ་བྱའི་གླིང་ལ་འཕྲོ། རྒྱལ་བའི་བསྟན་པ་ཀུན་ནས་གསལ་མཛད་པ། བཀའ་བརྒྱུད་རིན་པོ་ཆེ་ལ་གུས་ཕྱག་འཚལ། དཔལ་སྤུངས་བྱེས་ཀྱི་གདན་ས་ཆེན་པོ་དཔལ་སྤུངས་ཤེས་རབ་གླིང་ལུང་རིགས་བྱམས་པ་གླིང་གི་གཞུང་ཆེན་མངོན་རྟོགས་རྒྱན་དང་ཚད་མའི་བགྲོ་གླེང་འདིའི་ཐོག་ལ་དངོས་སུ་ཆིབས་བསྒྱུར་གནང་བའི་གདན་ས་འདིའི་མཁན་རིན་པོ་ཆེ་དང་མཁན་སློབ་དགེ་བའི་བཤེས་གཉེན་རྣམ་པ་དང་། དེ་ནས་དགེ་འདུན་འདུས་མང་ཡོངས་ལ་གུས་པའི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅེས་ཞུ་གི་ཡིན། དེ་ནས་ད་དཔྱད་རྩོམ་འདི་མང་པོ་དེ་ནས་འགྲེལ་བ་བརྒྱབ་སྟེ་མ་དགོས་པ་བྱས། དེ་ནས་མདོར་བསྡུས་མདོར་བསྡུས་བྱས་ནས་ངས་ཞུ་ནས་འགྲོ་གི་ཡིན། དེ་ལ་རྗེས་ལ་དེ་ནས་དྲི་བ་ཡར་མར་བཏང་བའི་སྐབས་ལ་དེ་ནས་ག་འདྲ་ག་འདྲ་ཆགས་འོང་འདི་དེ་ནས་ཤེས་ལྟ་ཡ་ཡིན། ད་ལྟ་གུས་པ་རང་ཉིད་ཀྱི་དཔྱད་རྩོམ་འདི་གི་མིང་འདི་བློ་རིག་བདུན་གྱི་གྲངས་ངེས་ལ་དཔྱད་པ་འབེལ་གཏམ་ལེགས་བཤད་སྣང་བའི་བདུད་རྩི། ད་མིང་འདི་ལ་ཏོག་ཙམ་གསལ་བཤད་ཅིག་མ་བྱས་ན་མ་འགྲིག་པ་ཞིག་ང་རང་ལ་དེ་ནས་ཞིག་ཚོར་གི་འདུག་དེ་ནས་ཁ་ཤས་ཀྱིས་དེ་ནས་ཉེ་ཆར་དེ་ནས་ཁྱོད་རང་གི་དཔྱད་རྩོམ་གྱི་མིང་འདི་ལ་ལེགས་བཤད་སྣང་བའི་བདུད་རྩི་ཞེས་བཞག་འདུག་དེ་ནས་དཔྱད་རྩོམ་འདི་བདུད་རྩི་ཡིན་མིན་ཞིག་ཏོག་ཙམ་བལྟ་དགོས་ཡ་ཞིག་རེད་འདུག་ལ། དེ་ཡིན་དུས་ད་ལྟ་ངས་བདུད་རྩི་ཟེར་ཡ་དེ་ང་རང་གི་དཔྱད་རྩོམ་ཤོག་དེ་མར་འབྲི་ཡ་དེ་ཁོ་རང་བདུད་རྩི་ངོ་མ་ཡིན་པའི་ཆ་ནས་དཔྱད་རྩོམ་དེ་མར་བྲིས་བཞག་པ་ཅིག་མ་རེད། ང་རང་གི་ད་ལྟ་བློ་ལ་ག་ཚོད་ཡོད་མེད་ཀྱི་སྐོར་ང་རང་གིས་བསམ་བློ་ཞིག་བཏང་བྱས་མར་བྲིས་བཞག་ཅིག་མ་གཏོགས། ད་ལྟ་བདུད་རྩི་ཟེར་ཡ་དེ་དཔེ་ཅན་དེ་དཔེ་ལ་གཟུགས་སུ་བཀོད་པ་ཙམ་ཅིག་མ་གཏོགས་དཔྱད་རྩོམ་ཁོ་རང་ནང་ལོགས་བདུད་རྩི་འདྲ་བོ་ཆགས་ཡོད་རེད་པས་ཟེར་ན་དེ་ནི་ཅི་ཡོད་མ་རེད། ཡིན་ནའི་དེ་ལ་འབེལ་གཏམ་བཞག་དགོས་རྒྱུ་མཚན་ག་རེ་ཟེར་ན་དཔྱད་རྩོམ་དེའི་ནང་ལོགས་ལ་ཡ། རྒྱུ་མཚན་དང་ལྡན་པ་ཅིག་དང་རྒྱབ་རྟེན་གྱི་ལུང་ཁུངས་ཡོད་ཙང་འབེལ་གཏམ་ཟེར་ནས་བཞག་ཡིན། དེ་ཡིན་ཙང་དེ་ཏག་ཏག་ཐིག་གི་ཡོད་པ་ཅིག་ང་རང་གི་ཚོར་སྣང་ཅིག་དེ་ནས་ཞུས། ད་དེ་ངེད་ཀྱི་མཆོད་པར་བརྗོད་པ་ཅིག་བཞག་གི་ཡིན། ད་མཆོད་པར་བརྗོད་པ་དེ་ལ་ཡང་ཏོག་ཙམ་ངས་གསལ་བཤད་ཅིག་ཞུ་གི་ཡིན། ད་དེ་ནས་ང་རང་གི་གྲོགས་པོ་དང་དེ་ནས་སློབ་དཔོན་ཁ་ཤས་ཅིག་གིས་ཡང་མཆོད་པར་བརྗོད་པ་མང་པོ་ཅིག་བཞག་གནང་འདུག་མང་པོ་ཅིག་གཅིག་མ་གཏོགས་བཞག་དགོས་མ་རེད་བ། དེ་ནས་ཅིག་ གསུང་མཁན་ཡང་བྱུང་སོང་། དེ་ཡིན་ད་ངས་མཆོད་པར་བརྗོད་པ་འདི་ལ་ཡང་ངས་ས་བཅད་མདོར་བསྡུས་ཤིག་གསུང་དགོས་དྲན་སོང་། ད་དང་པོ་ང་རང་གིས་མཆོད་པར་བརྗོད་ཡ་དེ་སྟོན་པ་སངས་རྒྱས་བཅོམ་ལྡན་འདས་ལ་དེ་ནས་མཆོད་པར་བརྗོད་ཡོད། ཚད་མེད་གཞལ་བྱ་གནས་ལུགས་ཇི་སྙེད་དོན། ཇི་ལྟར་རྟོགས་པས་འཁྲུངས་པའི་རྣམ་མཁྱེན་གྱིས། ཇི་བཞིན་འགྲོ་ལ་ལམ་མཆོག་སྟོན་མཁས་པ། ཚད་མར་གྱུར་པ་དེ་ལ་ཕྱག་འཚལ་ལོ། ད་དེ་མཆོད་པར་བརྗོད་པ་དེ་དང་པོ་ང་རང་གིས་བཞག་པའི་སྐབས་ལ་དེ་ནི་སེམས་ལ་གཅིག་བཟོད་མ་སོང་། དེ་ཡིན་ཙང་ཚད་མ་རྣམ་འགྲེལ་དེ་ལ་འགྲེལ་བ་རྒྱབ་མཁན་གྱི་རྒྱ་གར་གྱི་མཁས་པ་གྲགས་ཅན་བརྒྱད་ཟེར་ནས་མཁན་པོ་ཅིག་བྱུང་ཡོད་ཙང་དེ་ལ་མཆོད་པར་ཅིག་མ་བརྗོད་ན་འགྲིག་ས་མ་རེད་བསམ་ང་རང་གི་སེམས་ལ་ཚོར་བ་ཅིག་དེ་ནས་བྱུང་ཙང་། དེ་ནས་གྲགས་ཅན་མཁན་པོ་བརྒྱད་ལ་ཡང་མཆོད་པར་ཅིག་དེ་ནང་ལ་ང་རང་གི་སེམས་ལ་འབྲི་དགོས་ཐུག་དེ་ནས་ཅིག་མར་བཞག་དགོས་ཐུག་སོང་། ང་རང་དཔེ་མི་སྲིད་ཀྱི་ཡག་པོ་བྲིས་ཤེས་ནི་མར་བྲིས་བཞག་ཡོད་ཅིག་མ་རེད། དེ་ཡིན་ཙང་གྲགས་ཅན་མཁན་པོ་བརྒྱད་ལ་ཡང་མཆོད་པར་ཅིག་བརྗོད་ཡོད། ཆོས་མཆོག་ལྷ་དབང་བློ་དང་ཤཱཀྱ་བློས། བྲམ་ཟེ་ཆེན་པོ་ཞར་བྱུང་བློ་ལེགས་དང་། རྒྱལ་ཆེན་ཡ་མ་རི་དང་ཉི་མ་བས། དྲིན་ཅན་མཁན་པོ་བརྒྱད་ལ་ཕྱག་འཚལ་ལོ། ད་དེའི་རྗེས་ལ་ང་རང་ཚོ་ཚེ་འདི་ཕྱི་གཉིས་སྐྱབས་གནས་དཔལ་ལྡན་རྩ་བའི་བླ་མ་མཆོག་ལ་འདི་ད་དེ་མཆོད་པར་མ་བརྗོད་རང་བརྗོད་ཆགས་དགོས་ར། ང་རང་ཚོ་གི་ཚེ་འདི་ཕྱི་གཉིས་སྐྱབས་གནས་ཆགས་ཀྱི་ཡོད་ཙང་དེ་ལ་ངས་མཆོད་པར་བརྗོད་པ་བཞག་ཡོད། དཔལ་ལྡན་ཡོན་ཏན་ཚོགས་ཀྱི་རྗེ་བོ་ཡི། མི་འཇིགས་སེང་གེའི་ཁྲི་ལ་དབང་བསྐུར་བ། རྒྱལ་བའི་རྒྱལ་ཚབ་གཉིས་པ་ཆོས་ཀྱི་རྗེ། མི་ཕམ་བླ་མ་གཉིས་པ་རྒྱལ་གྱུར་ཅིག་ད་དེའི་ཐ་མ་དེ་བརྩམ་པར་དམ་བཅའ་བ་ལྟ་བུ་ཆགས་ཀྱི་ཡོད་རེད། ཚད་མ་ཤིང་རྟ་སྲོལ་འབྱེད་ཕྱོགས་གླང་དང་། ཆོས་གྲགས་ཡབ་སྲས་བརྒྱུད་པའི་བཅས་པ་ཡིས། ཇི་ལྟར་བཀྲ་བའི་བློ་རིག་རྣམ་དཔྱོད་ན། རྡུལ་ཙམ་གླེང་བའི་ལས་ལ་འབད་པར་སྤྲོ་ཡོད། ད་དེ་རྡུལ་ཙམ་ཅིག་གླེང་ཆ་ཤས་ཙམ་ཅིག་འབད་པ་མ་གཏོགས་ངས་དོན་ཆ་ཚང་ཅིག་དེ་ན་དཔྱད་རྩོམ་ནང་ལ་བཤད་ཐུབ་ཀྱི་རེད་ཟེར་ན། ད་དེ་ང་རང་གི་དགོས་པ་རང་གི་ལ་ལྟ་ན་རྩ་བ་ཉིད་ཡོང་ཡ་ཅིག་མེད་པ་འདྲ་ཆགས་ཀྱི་འདུག་ཡིན་ན་ཡང་ད་ང་རང་ཚོས་གང་ཐུབ་ཐུབ་ཅིག་དེ་ནང་ལ་བཞག་ཡོད། ང་རང་གིས་གང་མཐོང་ཚད་དེ་དེ་ནང་ལ་བཀོད་བཞག་ཡོད་ཟེར་ཞུ་གི་ཡོད། ད་དེ་ལ་རྩ་བའི་ས་བཅད་དབང་དུ་བྱས་ན་རྩ་བའི་ས་བཅད་ལྔ་གི་སྒོ་ནས་བཞག་ཡོད། མངོན་སུམ་ལ་དཔྱད་པ། དཔྱད་ཤེས་ལ་དཔྱད་པ། ཚད་མིན་གྱི་བློ་ལ་དཔྱད་པ། ཡིད་དཔྱོད་ལ་དཔྱད་པ། མཇུག་ཏུ་དགེ་བ་བསྔོ་བ། ད་དང་པོ་མངོན་སུམ་ལ་དཔྱད་པ་ཟེར་ཡོང་དུས་ད་མངོན་སུམ་འདི་ལ་ང་ཚོ་ད་ཚད་མ་རྣམ་འགྲེལ་གྱི་དབང་དུ་ཆ་བཞག་པ་མངོན་སུམ་བསྟན་བྱེད་ཀྱི་གཞུང་དེ་ལ་ཚད་མ་ཀུན་བཏུས་ནང་ལོགས་ལ་དང་པོ་ཀུན་བཏུས་འདི་བཞག་བྱས་ར། མིང་དང་རིགས་སུ་གྱུར་པ་རྟོག་དང་བྲལ་བ་མངོན་སུམ་མོ་ཟེར་ཡ་དེ་མངོན་སུམ་བསྟན་པ་བྱས། ཚད་མ་རྣམ་འགྲེལ་གྱི་ཆ་བཞག་པ་ཡིན་ན་མངོན་སུམ་རྟོག་དང་བྲལ་བ་ནི་མངོན་སུམ་ཉིད་ཀྱིས་གྲུབ་པར་འགྱུར། ཚད་མ་རྣམ་ངེས་ལ་བསམ་པ་ན། དེ་ལ་མངོན་སུམ་རྟོག་དང་མ་འཁྲུལ་བ་རབ་རིབ་དང་མྱུར་དུ་གོ་བ་སྦྲུལ་ཞུགས་པ་དང་འཁྲུལ་བ་ལ་སོགས་པ་འཁྲུལ་བ་མ་སྐྱེས་པ་རྣམ་པར་རྟོག་པ་མེད་པའི་ཤེས་པ་ནི་མངོན་སུམ་མོ་ཟེར་ཡ་དེ་གི་མངོན་སུམ་བསྟན་པ་བྱས། ད་དེའི་གཞུང་དེ་ལ་འགྲེལ་ཚུལ། གངས་ཅན་བོད་ཀྱི་ཚད་མ་སྔ་རབས་པ་རྗེས་འབྲང་དང་འདི་ཚོ་གིས་མངོན་སུམ་ཙམ་བསྟན་པ་མ་གཏོགས་མངོན་སུམ་ཚད་མ་རྩ་བ་ཉིད་བསྟན་གྱི་མ་རེད། མངོན་སུམ་དང་མངོན་སུམ་ཚད་མ་གཉིས་ཁྱད་པར་བཞག་བསྡད་པ་ཅིག་ཡོང་གི་འདུག་དཔེར་ན་ཁོང་ཚོ་གིས་མངོན་སུམ་ཡིན་ལ་མངོན་སུམ་ཚད་མ་མ་ཡིན་པ། དཔེར་ན་མངོན་སུམ་སྐད་ཅིག་གཉིས་པ་དེ་མངོན་སུམ་ཡིན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་རེད། ཡིན་ནའི་མངོན་སུམ་ཚད་མ་མ་རེད། ཚད་མ་ཡིན་ན་གསར་དུ་རྟོགས་པ་ཅིག་དགོས་ཀྱི་རེད། ཁོང་ཚོ་གིས་མངོན་སུམ་སྐད་ཅིག་གཉིས་པ་དེ་རང་གི་ཉེར་ལེན་དུ་ཚད་མ་སྔ་མ་དེ་གིས་རྟོགས་ཚར་བའི་ཡུལ་ཅིག་རྟོགས་ཀྱི་རེད་མ་གཏོགས་གཞན། དེ་ནི་ཅིག་རྟོགས་ཀྱི་མ་རེད་ཟེར། དེ་ནི་ཅིག་ཚད་མ་མ་རེད། གསར་དུ་རྟོགས་པ་ཅིག་མ་རེད་ཟེར། འདི་ཞིག་ནང་འདི་གཙོ་བོ་ཅིག་ངས་ཕུག་ཏུ་ནས་ཁོ་རང་ཚོ་གི་ཁུངས་གཏུགས་ས་སོགས་ཡོད་ན་མེད་ན་དེ་སློབ་དཔོན་ཆོས་མཆོག་གིས་དཔེར་ན། ཚད་མ་གཞུང་དྲུག་ནང་ལ་དེ་ནི་གསུངས་ཀྱི་འདུག་དཔེར་ན་མངོན་སུམ་དང་རྗེས་སུ་དཔག་པའི་དང་པོ་ཚད་མ་མ་ཡིན་ལ། འོ་འདི་གཞུང་ཕུག་ཏུ་ནས་བཤད་ཀྱི་འདུག་ད་དེ་ལ་ང་རང་གིས་དཔེར་ན་དེ་ལ་བཞག་ཡོད་རེད། རང་ལུགས་རིགས་སྒྲུང་རྒྱ་མཚོ་ལྟར་ན་ཚད་མ་སྔ་རབས་པ་རྗེས་འབྲང་རྣམས་ཀྱིས། སློབ་དཔོན་ཆོས་མཆོག་གིས་མངོན་སུམ་དང་རྗེས་སུ་དཔག་པའི་དང་པོ་ཚད་མ་པ་ཡིན་ལ། དེ་དག་རྒྱུན་དུ་གྱུར་པའི་གྲུབ་པ་དང་ཐ་མི་དད་པ་ཚད་མ་ཡིན་པ་སྤང་བའོ་ཞེས། ལུང་ཁུངས་འདི་རང་ལུགས་ལ་གནས་སྐབས་ཀྱི་ཁྱབ་པ་མེད། དེ་ནི་ཅིག་བློ་ལྡན་རྣམས་ཀྱིས་དཔྱད་པར་བྱའོ་གསུང་དགོས་རྒྱུ་མཚན་ག་རེ་ཟེར་ན། སློབ་དཔོན་ཆོས་མཆོག་ཁོ་རང་གི་གཞུང་གི་དགོངས་པ་དང་བསྟུན་པ་ཡིན་ན་ཚད་མ་སྐད་ཅིག་གཉིས་པ་ལབ་ན་འདྲ། མངོན་སུམ་གྱི་སྐད་ཅིག་གཉིས་པ་ལབ་ན་འདྲ། ཚད་མ་མ་ཡིན་ཞེ་ན་སྐྱོན་མི་འདུག་ཡིན་ན་ཡང་རང་ལུགས་བདུན་པ་ཆོས་གྲགས་རྒྱ་མཚོ་གིས་ཚད་མ་རྣམ་འགྲེལ་གྱི་དགོངས་པ་ལྟར་དུ་བཤད་པ་ཡིན་ན་སློབ་དཔོན་ཆོས་མཆོག་གི་ལུང་དེ་རྩ་བ་ཉིད་རང་ལུགས་ལ་དགོངས་པ་ཅིག་བཀྲལ་དགོས་ན་དཀའ་ལས་ཁག་པོ་ཆགས་ཀྱི་ཡོད་ཙང་དེ་རང་ལུགས་ལ་ཁྱད་པར་མི་འདུག་ཟེར་བ་དེ་གཅིག་ཡིན། དེ་ནི་དེ་ལ་ཡང་དེ་ལྟའི་ས་ཞིག་བྱུང་ཡིན་ད། ཁོ་བོ་ལྟར་ན་ཀུན་མཁྱེན་ཡེ་ཤེས་སྐད་ཅིག་གཉིས་པ་རྣམས་བཅད་ཤེས་མིན་པར་ཚད་མ་རུ་འཇོག་དགོས་ཞེས་གསུངས་པ་གསུངས་ཏེ། ད་ང་རང་གིས་དེ་ཞེས་གསུངས་ཟེར་ཡ་ཅིག་ཁ་ཅིག་གིས་ཡང་དེ་ནས་གོ་གི་ཡོད་ས་རེད། མ་རེད། དཔེར་ན། ཚད་མ་སྔ་རབས་པ་མཁས་པ་ཁ་ཅིག་གིས་དཔེར་ན་རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཚད་མ་རེད་གསུངས་ཡོད་རེད། ཡིན་ནའི་མངོན་སུམ་སྐད་ཅིག་གཉིས་པའམ་ཚད་མ་སྐད་ཅིག་གཉིས་པ་དེ་ཚད་མ་མ་ཡིན། དེ་ནི་གསུངས་དེ། ཚད་མ་མ་ཡིན་གསུངས། དེ་ནི་ཅིག་གསུངས་ཡོད་རེད་བ། རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཚད་མ་ཡིན་གསུངས་ཡོད། འོ་དེ་གསུངས་དེ་ཡ་དང་ཚད་མ་སྐད་ཅིག་གཉིས་པ་བཅད་ཤེས་ཡིན་གསུངས་དེ་ཡ་གཉིས་དེ། དེ་གསུངས་པ་དེ་དང་མངོན་སུམ་དང་མངོན་སུམ་ཚད་མ་གཉིས་ཚད་མའི་གི་མཚན་ཉིད་དོན་མི་འདྲ་བ་གསུངས་དེ་ཡ་དེ་གཉིས་དཔེར་ན་ཚད་མ་མདོ་དོན་གང་དུ་ཁུངས་གཏུགས་ན་ཡང་རྩ་བ་ཉིད་རྙེད་ཀྱི་མི་འདུག་དེ་ཡིན་ཙང་རྟོག་བཟོས་རེད་འདུག་ངས་རྟོག་བཟོས་ག་རེ་བྱས་ནས་རེད་ལབ་ཀྱི་ཡོད་རེད་ཟེར་ན། ཚད་མ་རྣམ་འགྲེལ་གྱི་དགོངས་པ་ལ་ཕུགས་གཏུགས་ཡ་མེད་ན་དེ་ནི་རྟོག་བཟོས་ཅིག་ཆགས་ཀྱི་འདུག་ཟེར། འདིའི་རྒྱུ་མཚན་འདི་ལ་བརྟེན་ནས་ངས་རྟོག་བཟོས་ཡིན་རྟོག་བཟོས་ཆགས་ཀྱི་འདུག་འོ་དེ་གཅིག་བྱས། ད་དེ་རྗེས་ལ་ངས་དེ་ནང་ལ་ད་མངོན་སུམ་སྐད་ཅིག་གཉིས་པ་བཅད་ཤེས་མ་ཡིན་པ་ལུང་རིགས་གཉིས་ཀྱི་སྒྲུབ་བྱེད་ཡོད། དེ་ངས་ཀློག་མི་དགོས་ཡ་བྱས། དེ་ནི་མ་ལ། ཁ་ཅིག་ང་ཚོ་ཚད་མིན་གྱི་གྲངས་ལ་དཔྱད་པ་ཟེར་དེ་ལ་ཁ་ཐུག་འགྲོ་ཤེས་ན་ཡག་པོ་འདུག་ག་ཅེ་ན་རྗེས་ལ་དྲི་བའི་དྲི་ལན་ཚུལ་དུ་ཡང་དུས་ཚོད་ཏོག་ཙམ་མང་ཟེར་ན་ང་རང་གི་དེ་ང་རང་གི་བསམ་བློ་འདི་ནས་ཞུས་ར། དཔྱད་རྩོམ་འདི་ཆ་ཚང་སྔར་ནས་སྤེལ་ཚར་བ་ཡིན་ཙང་ཡང་བསྐྱར་ཡང་བསྐྱར་བཤད་བསྡད་ན་ཡང་དོགས་སྐྱོན་འདྲ་བོ་ཆགས་འགྲོ་གི་རེད་བ། ད་ཚད་མིན་གྱི་བློ་ལ་གྲངས་ལ་དཔྱད་པ། ཚད་མིན་གྱི་བློ་ཡི་གྲངས་ལ་དཔྱད་པ། ད་དེ་ལ་ཡིན། ཚད་མིན་གྱི་བློ་ལ་གྲངས་ལྔ་འདོད་མཁན་གཅིག་གཉིས། གསུམ་གཉིས་འདོད་མཁན་གསུམ་འདོད་མཁན་མཁས་པ་མང་པོ་ཅིག་ཡོང་གི་ཡོད་རེད། དེ་རང་ལུགས་ཀྱི་ངས་གཙོ་བོ། ས་ཕྱོགས་བཏོན་ནས་ཚད་མ་གི་བློ་ལ་གྲངས་གཉིས་ཀྱི་ཁོངས་སུ་འདུ་གི་རེད་ཟེར་ཡ་དེ། ལུང་དང་རིགས་པ་གཉིས་ཀྱི་སྒོ་ནས་སྒྲུབ་བྱ་ཡོད། ད་དེ་ལ་ཡང་གཅིག་ག་རེ་ཡོད་རེད་ཟེར་ན། ང་རང་ཚོ་བཀའ་བརྒྱུད་ཀྱི་ཡིག་ཆ་ནང་ལོགས་ལ་ཡ་ཐེ་ཚོམ་གྱི་མཚན་ཉིད་དེ་གསལ་པོ་ཅིག་ཡོང་གི་མི་འདུག་ཡིན་ན་ཡང་མཁས་པ་ཁ་ཅིག་གིས་མཐའ་གཉིས་སུ་ལྡོག་པའི་བློ་ཟེར་ནས་ཐེ་ཚོམ་གྱི་མཚན་ཉིད་བཞག་གནང་གི་ཡོད། དེ་ཐེ་ཚོམ་སྤྱི་ཡི་མཚན་ཉིད་བཞག་ན་དཀའ་ལས་ཁག་པོ་ཅིག་ཡོད་ཙང་ངས་དེ་ནང་ལ་ཐེ་ཚོམ་སྤྱི་ཡི་མཚན་ཉིད་བཞག་ན་སྐྱོན་འདུག་དཔེར་ན། རྟགས་ལ་མ་ལྟོས་པའི་རྣམ་པར་རྟོག་པ་ཐམས་ཅད་ལྡོག་པས་ཉིད་མ་ལྡོག་པའི་ཕྱིར་ཟེར་ཡ་གཞུང་འདི་ཕུག་ཏུ་བྱས། དཔེར་ན། རྟགས་དང་རྒྱུ་མཚན་གང་ལ་སྒྲ་མི་རྟག་པ་མཐར་འཛིན་གྱི་བློ་དེ་ཐེ་ཚོམ་མ་ཡིན་པའི་ཐལ་བ་ཅིག་ཡོད་ཟེར། དེ་ནས་ཅིག་དེ་ནང་ལ་དེ་ནས་ཅིག་དྲངས་ཞུས་ཡོད། འོ་འདི་བྱས། ད་དེ་ལོག་ཤེས། ད་ལོག་ཤེས་ཡང་གཅིག་པ་གཅིག་རྐྱང་རེད། ང་ཚོ་བཀའ་བརྒྱུད་ཡིག་ཆ་ནང་ལོགས་ལ་གསལ་པོ་གསལ་རྐྱང་དེ་ནི་ཆགས་ཀྱི་མི་འདུག་ཡིན་ན་ཡང་ད་ཚད་མ་སྔ་རབས་པ་ལབ་ན་འདྲ། ཚད་མ་ཕྱི་རབས་པ་མཁས་པ་མང་ཆེ་བ་གིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་དེ་ལོག་ཤེས་ཀྱི་མཚན་ཉིད་བཞག་གནང་གི་ཡོད་རེད། དེ་བཞག་ན་ཡང་དཀའ་ལས་ཁག་པོ་ཆགས་ཀྱི་རེད། དཔེར་ན་ང་ཚོ་རྟགས་ལ་མ་ལྟོས་པའི་རྣམ་པར་རྟོག་པ་ཐམས་ཅད་ནི་ལྡོག་པས་ཉིད་མ་ལྡོག་པའི་ཐེ་ཚོམ་ཉིད་ཡིན་ནོ་གསུངས་བསྡད་ཡ་ཅིག་རྟགས་ལ་མ་ལྟོས་པའི་རྣམ་པར་རྟོག་པ་ལྡོག་པ་ཐམས་ཅད་ཐེ་ཚོམ་གྱི་རྒྱ་གཞུང་ནང་ལ་གསལ་ཁ་ཡོད་ཙང་དེ་ཚང་མ་དེ་ནི་ལོག་ཤེས་སུ་ཐལ་བ་ཅིག་སྐྱོན་ཡོང་གི་རེད་ཟེར་ནས། ངས་ལོག་ཤེས་ཀྱི་མཚན་ཉིད་ཡང་དེ་འགྲིག་གི་མ་རེད་ཟེར། རང་ལུགས་ཀྱི་ལོག་ཤེས་ཀྱི་མཚན་ཉིད་དེ་ནི་ཅིག་བཞག་དགོས་རེད་ཟེར་དེ་ནང་ལ་བཀོད་བཞག་ཡོད། བློ་མ་གོ་བ་ཅིག་འོ་དེ་ནི་ཅིག་ཆགས་ཤག་ད་ཐེ་ཚོམ་དང་དེ་གཉིས་ཤིག་རེད་ད། ད་དེ་ལ་ཚད་མ་རིགས་གཏེར་གྱི་ལུགས་ལ་བཞག་པ་ཡིན་ན། དཔེར་ན་ང་རང་ཚོ་གི་དཔེར་ན་ཁོང་ཚོ་གི་ཚད་མེད་ཀྱི་བློ་ལ་མ་རྟོགས་ལོག་རྟོག་ཐེ་ཚོམ་ཚད་མེད་བློ་ལ་འགལ་ཟླ་གསུམ་གསུངས་བསྡད་པའི་སྐབས་ལ་མ་རྟོགས་པའི་བློ་དེ་དང་རང་ལུགས་ཀྱི་དེ་དབྱེ་བའི་རིགས་མ་རེད། དབྱེ་བ་དབྱེ་གཞི་ཡིན་རྒྱུ་ཙང་དབྱེ་བ་རིགས་མ་རེད་ཞེས་པའི་མ་རྟོགས་པའི་བློ་དེ་དང་ཚད་མའི་རིགས་གཏེར་གྱི་དཔེར་ན་དབྱེ་བ་དྲངས་བཞག་པའི་མ་རྟོགས་པའི་བློ་གཉིས་ཏོག་ཙམ་ཁྱད་པར་མཐོང་གི་ཡོད་ཙང་ངས་ཁྱད་པར་ཕྱེ་བཞག་ཡོད། རང་ལུགས་ཀྱི་མ་རྟོགས་པའི་དབྱེ་གཞི་ཡིན་ཞེས་པའི་མ་རྟོགས་པའི་བློ་དེ་དང་ཚད་མེད་བློ་གཉིས་དོན་གཅིག་ལ་གོ་བར་བྱ་ན་མ་བདེ་བ་ཞིག་མི་འདུག་ས་པཎ་གྱིས་ད་ཁོང་གི་ཚད་མ་རིགས་གཏེར་ཆ་ཚང་གི་དགོངས་པ་དེ་ཤེས་མེད་ཧ་མ་གོ་ཙང་དེ་ནི་ཞུ་ཐུབ་མ་སོང་། ཡིན་ན་ཡང་ཁོང་གིས་མ་རྟོགས་པའི་བློ་དེ་རྟོག་པ་རང་ལ་བཞག་གི་ཡོད་དྲན་གྱི་འདུག་དཔེར་ན་ཁོ་རང་ཚོ་མ་རྟོགས་པའི་བློ་བཤད་པའི་སྐབས་ལ་ཁོ་རང་ཚོས་མ་རྟོགས་པའི་བློ་དབྱེ་བ་བཞག་སྟངས་ལྟ་བ་ཡིན་ན་མ་ཞུགས་པ་དང་མ་ལྕོགས་པ་རྫོགས་པར་གྱུར་ཀྱང་མ་རྙེད་པ་ཟེར་ཡོང་དུས་རྟོག་པ་རང་ལ་བཞག་བསྡད་པ་ཅིག་བཟོ་ཅིག་མཐོང་། དེ་ཡིན་ཙང་རྟོག་པ་གཞིར་བཞག་ནས་རང་ཡུལ་མ་རྟོགས་པ་ཙམ་ལ་མ་རྟོགས་པའི་གོ་བ་སྦྱར་ན་འགྲིག་མི་འགྲོ། དེ་ནི་ཞིག་ཚོར་བ་སླེབས་སོང་། དེ་ཡིན་ཙང་ངས་མ་རྟོགས་པའི་བློ་རྟོག་པ་ཡིན་པས་ཁྱབ་པ་ཅིག་ཡུལ་མ་རྟོགས་པ་ཙམ་གྱིས་མ་རྟོགས་པའི་བློ་མིན་ཁྱབ་པ་མི་འདུག་པཎ་ཆེན་ས་སྐྱ་གི་ལུགས་ལ་འདྲ་ན་འདྲ་རིགས་གཏེར་པའི་དགོངས་པ་གཞི་བཞག་བྱས་ན་དེ་ནས་ཕྱིན་ས་རེད། ཡིན་ན་ཡང་ཁོ་རང་ཚོའི་དགོངས་པ་ཡང་ཞིབ་ཚགས་པོ་བལྟ་འོང་དུས་ཡང་རང་ཡུལ་མ་རྟོགས་པ་ཙམ་ལ་མ་རྟོགས་པའི་བློ་བཞག་བསྡད་མཁན་ཡོང་གི་འདུག་ཁོང་ཚོ་གི་ལུགས་ལ་མ་རྟོགས་པའི་བློ་གི་མཚན་ཉིད་བཞག་འོང་དུས། རང་ཡུལ་མ་རྟོགས་པ་ཙམ་ལ་མ་རྟོགས་པའི་བློ་ཡི་མཚན་ཉིད་ཟེར་ནས་བཞག་བསྡད་མཁན་ཡོང་གི་འདུག་དེ་ནས་ད་དེ་ལ་ཅིག་གསལ་བཤད་ཡང་ཐུང་ཐུང་ཅིག་ཞུ་དགོས་རེད། ག་རེ་བྱས་ན་ང་ཚོ་ཚད་མེད་ཀྱི་བློ་རིག་གི་བདུན་ལ་གྲངས་ངེས་ཚུལ་སྐོར་ངས་ཞུ་འོང་དུས་བློ་རིག་བདུན་འདི་རང་ལུགས་ལ་ཡོད་མེད་ཟེར། ད་བློ་རིག་བདུན་འདི་རང་ལུགས་ལ་བློ་དེ་ཡོད་རེད་པས་ཟེར་ན་ཡོད་རེད་ཟེར་ངས་ཐག་ཆོད་ཀྱི་ཡོད་རེད། ད་ཡོད་རེད། ཡིན་ན་ཡང་ལོག་ཤེས་དང་ཐེ་ཚོམ་དང་ཚད་མིན་གྱི་བློ་ག་རེ་མངོན་སུམ་ཚད་མ་དང་རྗེས་དཔག་ཚད་མ་ལས་ལོགས་སུ་གྱུར་པ་ཅིག་བློ་ཅིག་བཞག་ཐུབ་ཀྱི་མེད་ཟེར་དེ་བཞག་ཡོད། ད་ཡིད་དཔྱོད་ལ་ངས་ཞེ་དྲག་དཔྱད་པ་བྱས་མེད། ཡིད་དཔྱོད་ཟེར་ཡ་དེ་ཏོག་ཙམ་ང་རང་ལ་དཀའ་ལས་ཁག་པོ་ཡང་ཆགས་སོང་སྟེ་ཞེ་དྲག་ཞུ་མེད། ཡིད་དཔྱོད་ཟེར་ཡ་དེ་ཐེ་ཚོམ་ལོགས་སུ་གྱུར་པ་མེད་ཙང་ཡིད་དཔྱོད་ཡོད་ནས་ཐེ་ཚོམ་ཡོད་མེད་ཁྱབ། དེ་འདྲ་བོ་ཡིད་དཔྱོད་ཀྱི་བློ་དེ་རང་ལུགས་ལ་ཡོད་རེད་པས་ཟེར་ན་དེ་ནས་ཅིག་ཡོད་རེད། དེ་ཡིན་ཙང་སློབ་དཔོན་ཆོས་མཆོག་གིས་ཚད་མའི་གཞུང་སྒྲུང་འདི་ལུང་ཁུངས་གཏུགས་བཅོལ་ནས་ངས་ཡིད་དཔྱོད་དེ་ཐེ་ཚོམ་ལོགས་སུ་གྱུར་པ་མེད་ཟེར་དེ་ནས་ཅིག་ཞུ་བྱས་ཡོད། དེ་ཡིན་ཙང་ངས་དཔྱད་རྩོམ་འདི་ད་སྒྲོག་སྦྱང་བླ་ན་མི་འདུག་དེ་ནས་ཅིག་གཞན་ཚང་མ་ངས་ཀློག་མེད། མདོར་བསྡུས་བསྡུས་བྱས་མར་ཆོམ་འགྲོ་ཡིན། དེ་ཡིན་ཙང་ད་དེ་རིང་ང་རང་གི་བསྔོ་བ་ཅིག་ད་བསྔོ་བ་དེ་ཀློག་བཞག་ཡིན་ད། དུས་ཚོད་ཏོག་ཙམ་འདུག་བ། དེ་བཞིན་བསྔོ་བ་ཏོག་ཙམ་ཀློག་ཡིན། གང་ཡིན་ཟེར་བ་ན་དེ་ལ་ནོར་བ་དང་འཁྲུལ་པ་མང་པོ་ཅིག་ཡོད་རེད། ཁ་སང་ངས་དང་པོ་དཔྱད་རྩོམ་སྤེལ་བའི་སྐབས་ལ་ནོར་བ་མང་པོ་ཅིག་ཡོང་འདུག་དེ་ཡིན་ཙང་འདི་མཐོལ་ལོ་བཤགས་པའི་ཆེད་དུ་ངས་ཀློག་ཡིན། དེ་ཡང་རྒྱལ་སྲས་ཆེན་པོ་ཞི་བ་ལྷ་ཡིས། སྔོན་ཆད་མ་བྱུང་བ་ཡང་འདིར་བྱུང་མིན། དེ་ཕྱིར་མཁས་པ་རྣམས་ལ་ཡོད་མིན་ཏེ། དེ་ཕྱིར་གཞན་དོན་བསམ་པ་བདག་ལ་མེད། རང་གི་ཡིད་ལ་གོམས་ཤིང་ངེས་འདི་བརྩམས། ཞེས་གསུངས་པ་ལྟར། ལས་ཐོག་མཁན་པོའི་བཀའ་གཞིར་བཟུང་སྟེ་རང་ཉིད་དཔྱད་རྩོམ་གྱི་འབྲི་རྒྱུ་ནི་རང་ཉིད་ལས་དམན་པ་རྣམས་དང་རང་ཉིད་ཀྱི་དགོངས་པ་ཅུང་ཟད་འཕེལ་སྙམ་པའི་ཀུན་སློང་བཟང་པོ་འབྲི་རྒྱུ་ཁུལ་བྱས་ཀྱང་མི་ཤེས་རྨོངས་པའི་དབང་གིས་ལྷག་ཆད་ནོར་བའི་སྐྱོན་གྱི་ཕུང་པོ་ཇི་སྙེད་ཅིག་ཡོད་པའི་གོར་མ་ཆག་པས་དགེ་བའི་བཤེས་གཉེན་གྱི་སྤྱན་སྔར་སྙིང་ནས་བཟོད་པར་གསོལ་ཞིང་དད་པ་འདི་ལས་བྱུང་བའི་རྣམ་དཀར་གྱི་དགེ་བ། ཚོགས་ཅི་བྱེད་པ་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་དབུས་རིས་མེད་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ལྷག་པར་དུ་རང་ཅག་རྣམས་ཀྱི་ཁོག་པའི་སྙིང་ལྟ་བྱེད་ཀྱི་མིག་ནམ་མཁའི་ཉི་མ། ས་ཡི་ནོར་བུ་ལྟ་བུ་འཇམ་མགོན་རྡོ་རྗེ་འཆང་དེ་ནས་ཏཱ་ཡི་སི་ཏུ་རིན་པོ་ཆེ་མཆོག་གི་སྐུ་ཚེ་ཞབས་པད་བརྟན་ཅིང་རླབས་ཆེན་ཐུགས་ཀྱི་བཞེད་དོན་དགོངས་པ་མཐའ་དག་ཏུ་ལྷུན་གྱིས་གྲུབ་པ་དང་མ་གྱུར་པའི་སེམས་ཅན་ཐམས་ཅད་རྒྱུད་ལ་བསྟན་པའི་སྙིང་པོ་སྟོང་ཉིད་ཀྱི་ལྟ་བ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་ཡར་ངོ་ཟླ་ལྟར་འཕེལ་ཞིང་སྨོན་འདུན་ཤུགས་དྲག་དང་བཅས་ཏེ་ཕ་ཡུལ་བྱེས་ཀྱི་གདན་ས་དཔལ་སྤུངས་ཤེས་རབ་རྣམ་པར་རྒྱལ་བའི་ཤེས་རབ་ལུང་རིགས་བྱམས་པ་གླིང་གི་སློབ་དཔོན་མཚན་ཙམ་འཛིན་པ་སྐྱལ་སྟོང་རིན་ཆེན་ཚེ་རིང་ནས་ཕྱི་ལོ་2025ཟླ་བ་9པའི་ཚེས་9ཡི་ཉིན་སྤེལ་བའོ། བླར་མེད་པ་སྐྱེས་དང་སྦྱངས་པའི་ཤེས་རབ་ཞན་པ་བས་བསྟན་བཅོས་རྣམས་མང་ཞིང་ཇི་བཞིན་མ་རྟོགས་པ་ན། མ་ཤེས་ལོག་པའི་རྨོངས་ཤེས་གང་བྱས་པ། མཆོག་གསུམ་ལྷ་དང་བླ་མའི་མདུན་དུ་བཤགས། སརྦ་མངྒ་ལམ། ཨོ་ལགས་སོ། ཨ་ནི་སློབ་དཔོན་རིན་ཆེན་ཚེ་རིང་ལགས། ཨ་ནི་དཔྱད་རྩོམ་དེ་མར་སྡོམ་བདེ་བོ་སྟབས་བདེ་བོ་ཞེ་པོ་བྱས་ནས་མར་ཨ་ནི་ཆ་ཚང་ཅིག་སྡོམ་ཁ་གསལ་གོ་བདེ་གི་ཐོག་ནས་སྡོམ་ཡག་པོ་ཞེ་པོ་ཅིག་གནང་སོང་། བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོ་ཞུ་ཡས་ལ་ད་ཁོང་གི་དཔྱད་རྩོམ་མར་ཨ་ནི་སྒྲོག་སྦྱང་བྱས་ཏེ་སྐར་མ་10་ནང་ལ་ཚར་ཟེར་བ། དེ་ཡིན་དུས་ཁོ་རང་གི་རེ་བ་དེ་ག་རེ་རེད་ཟེར། ང་ཚོ་དམངས་དང་ཕར་ཚུར་དྲི་བ་དྲིས་ལན་བྱེད་ཡས་ཀྱི་དུས་ཚོད་དེ་ཏོག་ཙམ་མང་ཙམ་འགྲོ་ན་བསམ་པའི་རེ་བ་འདུག་དེ་སྤྱིར་བཏང་ཕྱོགས་གཅིག་ནས་དཔེ་མི་སྲིད་ཡག་པོ་རེད། ཨ་ནི་ད་ལྟ་ཁྱེད་རྣམ་པ་གིས་དྲི་བ་བཏང་བའི་སྐབས་དེ་ལ་དང་པོ་མི་རེ་རེ་ངེས་པར་དུ་དྲི་བ་རེ་རེ་ཆ་ཤས་ཅིག་ལེན་རོགས་གནང་ཞུ་ཡ་ཡིན་རེད་བ། ཨ་ནི་ང་ཚོ་དུས་ཚོད་བྱུང་ན་ཡང་བསྐྱར་ཕར་གོ་སྐབས་སྤྲད་ཆོག་གི་རེད་བ། དེ་ཡིན་དུས་ངེས་པར་དུ་ཨ་ནི་དྲི་བ་གཉིས་མ་ཡིན་པ་བྱས་དང་པོ་དྲི་བ་རེ་རེ་དྲི་བ་བཏང་བའི་སྐབས་ལ་ཨ་ནི་ཏོག་ཙམ་གོ་བདེ་བོ་བྱས་ཁ་གསལ་ཨ་ནི་ལྡོག་འགྲེལ་བྱས་ནས་ཅིག་སྟབས་བདེ་བོ་བྱས་ནས་མར་ཨ་ནི་གནང་རོགས་བྱེད་ཞུ་ཡ་ཡིན། ལགས་སོ། ད་དྲི་བ་བཏང་མཁན་རྣམ་པ་དེ་དྲི་བ་སུ་ཡོད་ན་འགོ་ཚུགས་ཤག་འགྲིག་གི་འདུག་ཨོ་ལགས་སོ། རྣམ་པ་ཚང་མས་ད་དཔྱད་རྩོམ་དེ་དཔེ་ཡག་པོ་བྲིས་འདུག་ད་ནང་སྔ་དྲོ་ག་རེ་ཟེར་ན་དེ་ཤེར་ཕྱིན་བགྲོ་གླེང་དང་ཆ་གཉིས་རེད། ད་ལྟ་ཚད་མ་བགྲོ་གླེང་གཉིས་རེད། དཔེ་དཀའ་ལས་བརྒྱབ་འདུག་དྲན་ནས་ང་རང་ཚོར་སྣང་དེ་འདྲ་ཞིག་བྱུང་། ལུང་འདྲེན་བྱེད་སྟངས་རེད། བཤད་པ་བྱེད་སྟངས་རེད། དཔེ་མ་སྲིད་ཡག་པོ་འདུག་ང་ཚོ་དཀའ་ལས་བརྒྱབ་ན་དཔེ་ཡག་པོ་བྱུང་ས་རེད་དྲན་དྲན་གྱི་ང་རང་དེ་འདྲ་ཚོར་སྣང་བྱུང་། དེ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་དང་པོ་དེ་ངས་འདི་གསལ་བཤད་ཅིག་ཞུ་དེ་འདྲ་ཡ་ཅིག་ཡོད་རེད། གསལ་བཤད་དེ་ད་ལྟ་ཁྱེད་ཀྱིས་དེ་མཆོད་བརྗོད་ནང་ལ་དེ་ཅིག་གསུངས་འདུག་ཚད་མ་རྣམ་འགྲེལ་གྱི་འགྲེལ་བཤད་མཁན་པོ་བརྒྱད་གསུངས་ཡོད་དུས་སློབ་དཔོན་ཆོས་མཆོག་དེ་དྲངས་ཡོད་འདུག་བ། དེ་བྱས་དུས་དེ་ང་རང་བསམ་ཚུལ་བཤད་ན་ཕལ་ཆེར་ངས་དྲན་གསོ་བྱས་པ་ཡིན་ན་སློབ་དཔོན་ཆོས་མཆོག་གིས་ཚད་མ་རྣམ་འགྲེལ་གྱི་འགྲེལ་བ་ཡོད་མ་རེད་བསམ་གྱི་འདུག་ར། ཚད་མ་རྣམ་ངེས་ལ་མ་གཏོགས། དེ་བྱས་དུས་འགྲེལ་བཤད་མཁན་པོ་བརྒྱད་ནང་ལ་ཕལ་ཆེར་ཆོས་མཆོག་དེའི་ས་དེ་ལ། རང་དོན་ལུགས་ལ་རང་འགྲེལ་ཡོད་རེད། རང་འགྲེལ་ཡོད་དུས་འགྲེལ་བཤད་མཁན་པོ་བརྒྱད་ཟེར་དུས་དཔལ་ལྡན་ཆོས་གྲགས་ཁོ་རང་དེ་ནི་ཕལ་ཆེར་གཅིག་སྲིད་ཀྱི་རེད་དྲན་སོང་རེད། དེ་བྱས་དུས་ད་ཁྱེད་ཀྱིས་དེ་རྗེས་ལ་གཟིགས་རོགས་གྱིས་ཟེར་དེ་དྲན་མེད། སློབ་དཔོན་ཆོས་མཆོག་དེ་དྲངས་ན་འགྲིག་གི་འདུག་མི་འདུག་དེ་དེའི་ས་ལ་དཔལ་ལྡན་ཆོས་གྲགས་དྲངས་གི་ས་རེད་མ་རེད་ར། དེ་གཟིགས་རོགས་གྱིས། དེ་ནས་དྲི་ཡ་དེ་ད་ལྟ་དེ་དྲི་ཡ་ད་ཆུང་ཆུང་མ་གཏོགས་མེད་འདི། ཐེ་ཚོམ་གྱི་སེམས་ཉིད་ཡོད་འདི་རེད་ཅིག་ཡོད་གི་ནས་ཅིག་སེམས་མེད་ཀྱི་བློ་གང་ཞིག་ཟེར། འགལ་བའི་རྟགས་ལ་མ་བརྟེན་པར། རང་འོད་ལ་སླུ་བའི་ཞེན་རིག་ཟེར། དེ་སེམས་མེད་ཀྱི་བློ་གང་ཞིག་ཟེར་ཡ་དེ་དང་། རང་འོད་ལ་སླུ་བའི་ཞེན་རིག་དེ་གཉིས་གཅིག་མ་གཏོགས་ཕལ་ཆེར་འགལ་མེད་འདྲ་བོ་ཅིག་ང་རང་དེ་འདྲ་ཚོར་གི་འདུག་ལ། དེ་གཉིས་བདེ་ཤོས་འདྲ་བོ་ཅིག་ཡོད་མ་རེད་ཟེར། ཡང་ན་སེམས་མེད་ཀྱི་བློ་གང་ཞིག་ཟེར་དེ་ལ་མི་འགལ་ཞིང་། ཡང་ན་ག་རེ་ཟེར་ན་རང་འོད་ལ་སླུ་བའི་ཞེན་རིག་ཟེར་ཡ་དེ། དེ་གཉིས་གང་རུང་ཅིག་འགལ་ས་མ་རེད་བསམ་སོང་ཡོད་དེ་དེ་ག་རེ་ཡིན་ཟེར། ལགས་སོ། དང་ན་གཅིག་པ་རེད་ད། ཚད་མེད་བློ་གང་ཞིག་འགལ་རྟགས་ལ་མ་བརྟེན་རང་འོད་ལ་སླུ་བའི་ཞེན་རིག་ཟེར་ཡ་འདི་ད་གཅིག་པ་འདྲ་བོ་རེད། དམིགས་བསལ་ནི་ད་ང་རང་གིས་བསམ་ནས་མ་བྲིས་བཞག་ར་མ་གཏོགས་སྐྱོན་ཅི་ཡོད་མ་རེད། ཁོ་གཉིས་ནང་གང་དེ་ཚད་མེད་ཀྱི་བློ་གང་ཞིག་ཟེར་ཡ་དང་སླུ་བའི་ཞེན་རིག་གཉིས་འགལ་བ་ཅི་ཡོད་མ་རེད། རེད་རེད། ད་དཔྱད་རྩོམ་བྲིས་དུས་ལྷག་སྐྱོན་མེད་འདྲ་བོ་ཅིག་རེད་ཟེར་ན་ད་ཡག་སེ་ཡོད་རེད། དེ་ལྷག་སྐྱོན་ཆགས་ཀྱི་འདུག་ཟེར་ངས་ལབ་ན་རེད། སེམས་མེད་ཀྱི་བློ་གང་ཞིག་ཟེར་ན་འགྲིག་ས་འདུག་སེམས་མེད་ཀྱི་བློ་གང་ཞིག་འགལ་རྟགས་ལ་མ་བརྟེན་པའི་བློ་ཡིན་ན། ཡང་བསྐྱར་སླུ་བ་ཟེར་དེ་ལབ་ཀྱི་ཡ་མི་འདུག་ཟེར། དེ་ཐེ་ཚོམ་ཡིན་པ་ཆགས་འགྲོ་གི་འདུག་ཟེར། ད་དེ་ད་ག་རྟོགས་ཀྱི་ཡོད་མེད་ཧ་གོ་མ་སོང་། ད་ང་རང་གིས་ཚད་མེད་ཀྱི་བློ་གང་ཞིག་འགལ་རྟགས་ལ་མ་བརྟེན་རང་འོད་ལ་སླུ་བའི་ཞེན་རིག་འདི་ཐེ་ཚོམ་གྱི་མཚན་ཉིད་བཞག་ན་འཐད་ཀྱི་འདུག་ཟེར་ནས་མ་ཞུས་བྱས་ཡོད་ཅིང་། རྒན་ལགས་ངས་དེ་དྲི་བ་ཅིག་ཞུ་དགོས། ཡ། དེ་རྒན་ལགས་ཀྱིས་མངོན་སུམ་གྱི་མཚན་ཉིད་བཞག་ཡོང་དུས། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་ཤེས་པ་ཟེར་ནས་རྒན་ལགས་ཀྱིས་གསུངས་སོང་གསུང་གི་འདུག་བ། དེ་རྣམ་ངེས་ཀྱི་ལུང་ཡིན་ན་འདྲ། ཚད་མ་རྣམ་འགྲེལ་གྱི་ལུང་དྲངས་ཡོང་འདུག་བ། ད་རྟོག་པ་དང་བྲལ་ཞིང་མ་འཁྲུལ་བ་ཟེར་མཁན་དེ་སྤྱིར་བཏང་འཁྲུལ་བ་ཟེར་མཁན་དེ་ཕྲ་རྒྱུ་འཁྲུལ་གྱི་གཞི་ཡིས་བསླད་པ་ལས་བཞག་ནས་ཨ་ནི་ད་དེ་གིས་མ་བསླད་པ་གཅིག་ལ་མ་འཁྲུལ་བ་ཟེར་ནས་དེ་འདྲས་ཀྱི་ངོ་བོ་བཟུང་གི་ཡོད་པས་རྒན་ལགས་ཀྱིས། ག་རེ་ཟེར་ན་རྒན་ལགས་ཀྱིས་རྣམ་ངེས་ནང་ལ་ལུང་འདི་འདྲས་ཅིག་བཤད་བཞག་འདུག་བ། དེ་ལ་མངོན་སུམ་རྟོག་བྲལ་མ་འཁྲུལ་བ་ཟེར་ནས་རབ་རིབ་དང་མྱུར་དུ་བསྐོར་བ་དང་གྲུ་ཞུགས་པ་དང་འཁྲུལ་བ་ལ་སོགས་པའི་འཁྲུལ་བ་མ་སྐྱེས་ཤིང་རྣམ་པར་རྟོག་པ་མེད་པར་ཤེས་པ་ནི་མངོན་སུམ་མོ་ཟེར་ནས། ད་འཁྲུལ་བ་ཟེར་མཁན་དེ་ཕྲ་རྒྱུ་འཁྲུལ་རྒྱུ་གཞི་ལ་བཞག་ནས་དེ་ནི་དེ་བསླད་པ་དང་བྲལ་མཁན་དེ་ལ་དེ་ནི་མ་འཁྲུལ་བའི་གི་ཤེས་པ་ཟེར་ནས་དེ་ངོ་བཟུང་གི་འདུག་བ། ཨོ་རེད་རེད། དེ་འདྲའི་ངོ་བཟུང་གི་ཡོད་ན་ང་གཅིག་རེད་ཆོས་ཅན་དེ། དེ་སྒྲ་རྟག་འཛིན་རྟོག་པ་དེ་ཨ་ནི་མ་འཁྲུལ་བའི་ཤེས་པ་རེད་པས། རྒྱུ་མཚན་ག་རེ་ཟེར་ན་ཕྲ་རྒྱུ་འཁྲུལ་རྒྱུ་གཞི་གི་བ་གང་ཡང་གི་བསླད་མི་འདུག་ཨ་ཟེར་ནས་འོ་དེ་རེད། ད་ལྟ་མངོན་སུམ་གྱི་མཚན་ཉིད་དེ་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཞེས་མ་འཁྲུལ་བ་དེ་ཕྲ་རྒྱུ་འཁྲུལ་ཞིང་མ་འཁྲུལ་བའི་མ་འཁྲུལ་བ་ཟེར་བྱས་ན་འགྲིག་གི་རེད། དེ་སྒྲ་རྟག་འཛིན་རྟོག་པ་དེ་མ་འཁྲུལ་བ་རེད་པས་ཟེར་ལན་པས་མ་འཁྲུལ་བ་མ་རེད། སྒྲ་རྟག་འཛིན་རྟོག་པ་དེ་མ་འཁྲུལ་བ་ཆགས་འགྲོ་ས་རེད། རྒྱུ་མཚན་ག་རེ་ཟེར་ན་ཕྲ་རྒྱུ་འཁྲུལ་རྒྱུ་གཞི་གི་གང་གི་ཡང་བསླད་མི་འདུག་ཨ། ད་ཡུལ་གྱི་སྟེང་ལ་ཡོད་པ་དང་དེ་འདྲའི་ཕྲ་རྒྱུ་འཁྲུལ་གཞི་ཡོད་རེད་བ། དེ་ཆ་ཚང་གི་བསླད་མི་འདུག་ཨ། རེད་ཀྱི་བསླད་པ་རེད། ཡུལ་ལ་བསླད་པ་རེད། ཡུལ་ལ་འཁྲུལ་བ་རེད་ཀྱི། གནས་ལ་འཁྲུལ་བ་རེད་ཀྱི། དེ་མ་ཐག་རྐྱེན་ལ་འཁྲུལ་བ་རེད་ཀྱི། དེ་ནི་རྟེན་གྱི་གང་ཟག་ལ་འཁྲུལ་བ་རེད་ཀྱི། དེ་དགོས་མ་རེད། ང་ཚོ་ད་ལྟ་མངོན་སུམ་གྱི་མཚན་ཉིད་བཤད་པའི་སྐབས་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་ཕྲ་རྒྱུ་འཁྲུལ་གྱི་གཞི་མ་འཁྲུལ་བ་ལ་མ་འཁྲུལ་བ་ཤར་མོ་ཆ་ཚང་ལ་དེ་གོ་བསྡད་ཡ་ཅིག་མ་རེད། ད་སྒྲ་རྟག་འཛིན་རྟོག་པ་དེ་འཁྲུལ་བ་རེད་ཀྱི་མ་འཁྲུལ་བ་རེད། མ་འཁྲུལ་བའི་གི་ཚིག་གི་དེ་མ་རེད། མ་འཁྲུལ་བ་ལ་ཡ་དེ་ཕྲ་རྒྱུ་འཁྲུལ་གཞི་མ་འཁྲུལ་བ་ལ་མ་འཁྲུལ་བ་ཟེར་ནས་ བཞག་དགོས་མ་རེད། ད་ལྟ་མངོན་སུམ་གྱི་མཚན་ཉིད་རྟོག་པ་དང་འདྲ་ཞིང་མ་འཁྲུལ་བ་ཟེར་ཡ་དེ་ཁྲ་རྒྱུག་ཁྲིད་ཀྱི་གཞི་མ་འཁྲུལ་བ་ལ་མ་འཁྲུལ་བ་གོ་བ་བྱ། སྤྱིར་བཏང་མ་འཁྲུལ་བ་དེ་དེ་མ་རེད། རང་གི་སྣང་ཡུལ་ལ་མ་འཁྲུལ་ན་མ་འཁྲུལ་བ་བཞག་དགོས་རེད་སྤྱིར་བཏང་། སྒྲ་རྟག་འཛིན་རྟོག་པ་ལྟ་བུ་དེ་ཡོད་ད། ད་རྟག་འཛིན་རྟོག་པ་དེ་འཁྲུལ་བ་རེད། རང་གི་སྣང་ཡུལ་ལ་འཁྲུལ་བ་རེད་བ། ཨོ་ཁོ་འཁྲུལ་བ་རེད་མི་འདུག་ཁྲ་རྒྱུག་ཁྲིད་ཀྱི་གཞི་གང་ དེ་ཁྱད་པར་མ་བྱུང་ཟེར་ལབ་རང་ལུགས་ལ་ངས་ལབ་སོང་། རྟོག་པ་དང་འདྲ་ཞིང་མ་འཁྲུལ་བ་ཞེས་པའི་གི་མ་འཁྲུལ་བ་དེ་དང་སྤྱིར་བཏང་མ་འཁྲུལ་བ་གཉིས་ལ་ཁྱད་པར་ཡོད་རེད། འོ་འདི་རེད་དགོངས་པ་རེད། ཨོ་ལགས་སོ། དེ་མ་གཏོགས། ད་ནི་དྲི་བ་གཞན་དག་དྲི་བ་གསུམ་པ་དེ་དེ་གསལ་པོ་ཆགས་སོང་རེད། ཡ་ཀུན་ཁྱབ་ཀུན་ཁྱབ་ལགས། ད་ལྟ་དེ་ཚད་མ་སྔ་རབས་པ་གི་རྗེས་འབྲང་རྣམས་ལ་འདུག་ག་ལ། ཚད་མ་སྔ་རབས་པ་དེ་འདྲ་ལ་ཕལ་ཆེར་བོད་ཕྱི་རབས་པ་ནང་བཞིན་དེ་འདྲ་ཅིག་བཞག་གནང་འདུག་ཨ། ད་དེ་ཡིན་འདུག་ག་ལ། ད་ལྟ་དབུ་མ་བདག་གིས་སྒྲུབ་པའི་ཤིང་རྟ་ནང་ལོགས་ལ་རྟོག་གེ་སྔ་རབས་པ་དང་ཕྱི་རབས་པ་གི་ཁྱད་པར་བཞག་ཡོང་འདུག་ག་ལ། དེ་འདྲ་ཅིག་བཞག་གནང་འདུག་ཨ། ཡན་ལག་ལྔ་ལྡན་གྱི་ངག་འདིར་འགོད་པ་ནི་རྟོག་གེ་བ་སྔ་རབས་པ་དར་ཆེ་བས་དེའི་དབང་དུ་བྱས་སོ་ཞེས་བསྒྲགས་ཤིང་། རྟོག་གེ་སྔ་ཕྱི་གཉིས་ནི་སློབ་དཔོན་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲངས་པའི་གི་རིགས་སྲོལ་འདི་ནི་ལ་སྔ་རབས་པ་དང་། ཕྱོགས་གླང་ཆོས་གྲགས་ཀྱི་གཟིགས་མོར་མཆིས་པའི་གི་རིགས་སྲོལ་འདི་ནི་ལ་ཕྱི་རབས་པ་ཟེར་ནས། ད་འདི་ནི་བཞག་ཡོང་འདུག་ལ། དཔེར་ན་རྗེ་བདག་ཉིད་ཆེན་པོ་འདྲ་བོ་ཆ་བཞག་པ་ཡིན་ན་ད་ཚད་མ་སྔ་རབས་པ་རེད་ཟེར་ལབ་ཡོང་འདུག་ལ། ད་ལྟ་བདག་གིས་སྒྲུབ་པའི་ཤིང་རྟ་ནང་འདི་ཡང་རྔོག་ལུང་བསྟན་ཤེས་རབ་རྒྱལ་མཚན་གྱིས་འདི་འདྲ་ཞིག་གསུངས་འདུག་མ་གཏོགས་ལུང་དྲངས་བཞག་མི་འདུག་དེའི་ནང་ལ་མི་བསྐྱོད་རྡོ་རྗེ་གིས་སྔ་རབས་པ་དང་ཕྱི་རབས་པ་ཁྱད་པར་བཞག་ཡོང་འདུག་ལ། ཕྱོགས་གླང་ཆོས་གྲགས་ཀྱི་གཟིགས་མོར་མཆིས་པའི་གི་རྗེས་སུ་འབྲང་བ་དེ་འདི་ལ་ཕྱི་རབས་པ་དང་མ་ད་ད་གར་སེ་ད་ད་དེ་ཕྱོགས་གླང་ཆོས་གྲགས་ཀྱི་གཟིགས་མོར་མཆིས་པའི་རིགས་སྲོལ་དེ་འདི་ལ་ཕྱི་རབས་པ་དང་ད་ད་དེ་ཐོགས་མེད་སྐུ་མཆེད་ཀྱི་རྗེས་སུ་འབྲང་བ་དེ་ལ་སྔ་རབས་པ་ཆགས་ཡོང་འདུག་ལ། རྗེ་བདག་ཉིད་ཆེན་པོ་ད་བོད་ཕྱི་རབས་པ་ཟེར་ནས་ད་དགེ་ལུགས་པ་ལ་གོ་ར་རྣམས་ཀྱིས་དེའི་དུས་སུ་ད་ད་སྔ་རབས་པ་ད་ད་དེ་རང་གི་དེ་ནང་ལོགས་ལ་སྔ་རབས་པ་གསུངས་ཡོང་འདུག་ལ། དེ་ནང་ལ་ཕྱི་རབས་པ་གསུངས་པ་འདི་ལ་དགོངས་པ་ག་འདི་རེད་ཟེར་བ། ཡང་ན་ཁོ་རང་ཚོ་ལ་སྔ་རབས་པ་དང་ཕྱི་རབས་པ་གི་འགྲེལ་བཤད་རྒྱབ་སྟངས་ཁ་ཁ་ཡོད་རེད་དམ། ཡང་ན་ང་རང་ཚོ་ད་ལྟ་འདི་གསུངས་པ་ནང་བཞིན་འགྲོ་དགོས་རེད། ག་འདི་ཡིན་ན། ག་འདི། ད་ལྟ་དབུ་མ་འཇུག་པ་ནང་ལ་ཚད་མ་དེ་དྲི་བ་རྡོག་རྡོག་ཡིན་ན་གསལ་པོ་གོ་ཚུགས་མ་སོང་། དཔེར་ན་རྟོག་གེ་སྔ་རབས་ད་ཚད་མ་སྔ་རབས་པ་དང་ཕྱི་རབས་པ་ལ་ཡིན་ཏེ། ཕྱོགས་གླང་ཆོས་གྲགས་ཀྱི་རྗེས་སུ་འབྲང་བ་དེ་འདི་ལ་ཕྱི་རབས་པ། དེ་ཤེས་ར་སྐྱོན་ཡོད་ས་མ་རེད་དྲན་གྱི་འདུག་ན་ར། དབུ་མ་དེ་རང་ལུགས་ལ་ཚད་མ་སྔ་རབས་པ་ཡིན་ས་རེད་བ། ད་ངའི་དོགས་པ་དེ་འདི་རེད། རྗེ་རིན་པོ་ཆེ་གིས་ཚད་མ་གི་རྣམ་གཞག་ཅིག་ཤེས་ཀྱི་རེད་བ། དེ་དེ་ཕྱོགས་གླང་ཆོས་གྲགས་ཀྱི་རྗེས་སུ་འབྲངས་ནས་ཤེས་ཀྱི་ཡོད་དམ་མེད། གལ་ཏེ་ཤེས་ཀྱི་ཡོད་ན་དེ་ནི་དེ་ལ་ཕྱི་རབས་པ་ཟེར་ན་རང་ལུགས་ཀྱི་བཞག་ཡོང་གི་འདུག་ཨ། དེ་ནི་བཞག་མ་རེད། རང་ལུགས་ཀྱི་དཔེར་ན་ས་སྐྱ་པཎྜི་ཏ་གི་ཁོ་གི་རྗེས་སུ་འབྲངས་ནས་འགྲོ་དེ་ངས་འདི་ལ་ཚད་མ་དེ་མ་ཕྱི་རབས་པ། དེ་མ་ཡིན་རོ། རྔོག་ལོ་ཙཱ་བ་དང་དེ་ནི་ཁོ་ཚོ་གི་རྗེས་སུ་འབྲངས་དེ་གའི་འདི་ལ་ཚད་མ་སྔ་རབས་པ་ཟེར་བཞག་དེ་མ་གཏོགས་དེ་ནི་དབུ་མ་འཇུག་པ་ཅིག་ཡིན་མིན་དེ་ཞེ་དྲག་ཤེས་ཀྱི་མེད་ད་ངས། ད་ལྟ་རྔོག་ལུང་བསྟན་ཤེས་རབ་རྒྱལ་མཚན་གྱིས་རྟོག་གེ་སྔ་རབས་པ་དང་ཕྱི་རབས་པ་གི་རྗེས་སུ་ཁྱད་པར་ཕྱེ་གི་འདུག་ཨ། རྔོག་ལུང་བསྟན་ཤེས་རབ་རྒྱལ། བོད་གངས་ཅན་ལྗོངས་འདི་ནང་ལ་ཚད་མ་གི་དགོངས་པ་དང་ཐོག་མར་ཕྱི་རབས་པ་ཟེར་ཡ་དེ་ས་སྐྱ་པཎྜི་ཏ་རྗེས་སུ་འབྲངས་དེ་གི་ཚང་མ་ལ་ཚད་མ་ཕྱི་རབས་པ། དཔེར་ན་བོད་ཀྱི་མཁས་དབང་དེ་ནི་རྔོག་ལོ་ཙཱ་བ་དང་དེ་ཁོང་ཚོ་གི་རྗེས་སུ་འབྲངས་དེ་གི་ཚང་མ་ཚད་མ་སྔ་རབས་པ་ཟེར་ལབ་དགོས་རེད། ད་འདི་ར་བ་གཙོ་བོ་རྡོག་རྡོག་དྲི་བ་འདི་རེད་དོ། ལན་དེ་ག་རང་ཡིན་རྒྱུ་རེད། ལགས་སོ། ཞེ་དྲག་རྙོག་དྲ་ཞེ་དྲག་མི་འདུག་ཨ་ན། ད་ཡིན་ད་གཞན་དག་ཡིན་དྲི་བ། ཁྱེད་ཡིན་ཁྱེད་ཡིན། རྒན་གྱིས་དེ་དཔྱད་རྩོམ་ནང་དེ་ཤོག་གྲངས་དྲུག་པ་ནང་ག་རེ་གསུངས་འདུག་ཟེར་ན། ཤོག་གྲངས་ཅིག་གསུངས་ད་ཀྱི་ཤོག་གྲངས། ཤོག་གྲངས་དྲུག་པ། ཤོག་གྲངས་དྲུག་པ། གལ་ཏེ་རང་གི་ཉེར་ལེན་ཚད་མས་སྔ་མས་མཐོང་ཟིན་པའི་མཐོང་བའི་བློ་ཡིན་ན་བཅད་ཤེས་ཡིན་དགོས་ཀྱང་དེ་ལྟ་བུ་མི་སྲིད་དོ་ཟེར་ནས་གསུངས་འདུག་ཨ། དེ་འདྲ་ཡིན་ན་ང་ཚོ་སྒྲ་ནམ་མཁའ་རྟག་པ་རྟོགས་པའི་རྗེས་དཔག་ཚད་མ་ཡོད་ར། ནམ་མཁའ་རྟག་པ་རྟོགས་པའི་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་གི་ཡོད་ཨ། དཔེར་ན་སྐད་ཅིག་གཉིས་ནམ་མཁའ་རྟག་པ་རྟོགས་པའི་རྗེས་དཔག་ཚད་མ་སྐད་ཅིག་གཉིས་པ་ག་ཅིག་ཉེར་ལེན་གྱི་འབྲས་བུ་ཆགས་བསྡད་ཡོད་ར། ཨ་ནི་འདི་གི་ཡ་ནམ་མཁའ་རྟག་པ་མ་རྟོགས་པར་ཐལ་འགྲོ་གི་འདུག་ཨ་ནི་འདི་བཅད་ཤེས་ཡིན་པ་རེད་པས། ཨོ་ད་དེ་ངས་དྲི་བ་ཡག་པོ་བཏང་སོང་། ང་རང་གིས་ད་ལྟ་ཁོ་བོའི་ལྟར་ན་རྟོག་འཛིན་རྟོག་པའི་རིག་པ་ལ་ཚད་མ་གི་ཁྱད་པར་སྙམ་མོ་ཟེར་ཡ་ཅིག་གསུངས་ཅིག་དེ་ནང་ལ་བྲིས་བྱས་ཡོད། དེ་དང་ད་ལྟ་ཁྱོད་རང་གི་དྲི་བ་བལྟས་པ་ཡིན་ཏེ་མཐུན་གྱི་འདུག་དེ་ལ་ངས་ས་བཅད་དེ་ཞུ་གི་ཡིན་ད། ད་ལྟ་དེ་ཤོག་ཐོག་ན་རང་གི་ཉེར་ལེན་དུ་གྱུར་ཚད་མ་ངོ་མཐོང་ཟིན་པའི་བློ་ཡིན་ན་བཅད་ཤེས་ཡིན་དགོས་ཀྱང་དེ་ལྟ་བུ་ཚད་མ་ལ་མི་སྲིད་པའི་ཕྱིར། ད་ལྟ་རྒྱ་གཞུང་དང་ཚད་མ་ང་རང་ཚོ་རྣམ་འགྲེལ་རིན་འབྱུང་རྒྱ་མཚོ་དང་ཕུག་ཏུ་བ་ཡིན་ན་རང་གི་ཉེར་ལེན་དུ་གྱུར་པའི་ཚད་མ་སྔ་མ་གིས་བཟུང་འཛིན་པའི་ཕྱིར་ན་ཚད་མ་ཉིད་དུ་འདོད་པ་མ་ཡིན་ནོ་གསུངས་ཏེ། རང་གི་ཉེར་ལེན་དུ་གྱུར་པའི་ཚད་མ་སྔ་མ་དེ་དང་ཕྱི་མ་གཉིས་ཀྱི་ཡུལ་གཅིག་ཏུ་འདྲེས་ནས་འཛིན་པ་ཡིན་སོང་ན་ཚད་མ་མ་ཡིན་ཟེར་དགོངས་པ་དེ་ལ་བཞག་རྗེས། ད་ལྟ་དེ་ནི་རྟག་པར་རྟོགས་པའི་ཚད་མ་རེད་བ། ད་རྟག་པར་རྟོགས་པའི་ཚད་མ་དེ་ཉིད་ཚད་མ་རེད། རྟོག་འཛིན་རྟོག་པའི་རིག་པ་རེད། འོ་འདི་དེ་ནི་གཞན། རྟོག་འཛིན་རྟོག་པའི་རིག་པ་ག་རེ་ཅིག་ཆགས་ཀྱི་ཡོད་ཟེར་ན། རྟག་པར་རྟོགས་པའི་རྗེས་དཔག་ཚད་མ་སྐད་ཅིག་དང་པོ་དེ་དང་རྟག་པར་རྟོགས་པའི་སྐད་ཅིག་གཉིས་པ་གཉིས་ཀྱི་རྟོགས་བྱ་གི་ཡུལ་རྟག་པའི་ཆ་ནས་འགྱུར་བ་ཡོད་མ་རེད། གང་ཉེར་ལེན་སྔ་མ་དེ་གི་རྟོག་པ་དེ་ག་རང་རྟོགས་ཀྱི་ཡོད་རེད་དེ། ཡིན་ན་ཁོ་ཚད་མ་ཡང་རེད། གསར་རྟོགས་རེད། ག་རེ་བྱས་ན་ངས་ད་ལྟ་འདི་ནང་ལ་ཤོག་གྲངས་ནང་ལ་མང་པོ་ཅིག་རིགས་པ་བཏང་བཞིན་ཡོད། ཡུལ་ཅན་ལ་དཔྱད་པ་ཆོས་ཅན། ཡུལ་ལ་དཔྱད་པ་མི་འཇུག་པའི་ཐལ་བ་གཅིག་དང་། ཡུལ་ལ་དཔྱད་པ་ཆོས་ཅན། ཡུལ་ཅན་ལ་དཔྱད་པ་མི་འཇུག་པའི་ཐལ་བ་ངས་ཚད་མ་སྔ་རབས་པ་རྣམས་ལ་རིགས་པ་ཅིག་དེ་ནས་ཅིག་འདུག་ཟེར་ན་ང་རང་གིས་རིགས་པ་བཏང་བཞིན་ཡོད། འདི་ཚོ་ལ་བརྟེན་ནས་ཁོ་རྟོག་འཛིན་རྟོག་པའི་རིག་པ་ཡིན། ཚད་མ་ཡིན་ལབ་ན་འགྲིག་གི་ཡོད་ས་རེད་དྲན་གྱི་འདུག། ཨ་ནི་ག་ས་དེ་ ཨ་ནི་ག་ས་གལ་ཏེ་འདི་ཚད་མ་ཡིན་ན་བཅད་ཤེས་མ་དགོས་པ། ཚད་མ་ཡིན་ན། ཚད་མ་ཡིན། བཅད་ཤེས་མ་ཡིན། ལ་བཅད་ཤེས་ཡིན་པ་ད། འདི་ལ་བཅད་ཤེས་ཡིན་པ་ད། གལ་ཏེ་རང་གི་ཚད་མས་མཐོང་ཟིན་པའི་མཐོང་རང་གི་ཉེར་ལེན་དུ་སྔ་བའི་མཐོང་ཟིན་པའི་མཐོང་བ་མ་རེད། ཡིན་པ་ད་ཁོ་གི་ཉེར་ལེན་སྔ་མ་གི་ག་མཐོང་གི་རེད་ན་ནམ་མཁའ་རྟག་པ་དེ་མཐོང་གི་ར། ནམ་མཁའ་རྟག་པ་དེ་གཅིག་པ་དེ་ཙམ་གྱིས་ངེས། སྐད་ཅིག་གཉིས་པ་གི་ཡང་ད་ག་རང་ལས་མ་དེ་ལས་སོ་གི་བ་མཐོང་ཡ་ཅིག་མི་འདུག་གི་ལ། ཧ་གོ་སོང་། ངས་དྲི་བ་དེ་འགོ་བཙུགས་སོང་ར། རང་གི་ཉེར་ལེན་དུ་གྱུར་པའི་ཚད་མ་སྔ་མས་མཐོང་ཟིན་པའི་གི་མཐོང་བ་དེ་རེད་འདུག་ཟེར། དེ་མ་རེད། རང་གི་ཉེར་ལེན་དུ་སྔ་མས་མཐོང་ཟིན་པ་མཐོང་གི་ཡོད་ན་རང་གི་ཉེར་ལེན་དུ་གྱུར་ཚད་མ་སྔ་མ་གི་ཡུལ་དེ་གཅིག་ཏུ་འཛིན་དགོས་ཀྱི་རེད་ཟེར། དེ་མ་རེད། དེ་ཡིན་ཙང་ཁོ་བཅད་ཤེས་ཆགས་ཀྱི་ཡོད་མ་རེད། རྟོགས་ཟིན་རྟོགས་པ་རེད་ཟེར། ཁོ་རྟོགས་པ་རེད། ཡུལ་གང་རྟོགས་པ་དེ་ཡུལ་རྟོགས་ཀྱི་ཡོད་རེད། ཚད་མ་རེད་ལ། དེ་གཉིས་ཏོག་ཙམ་ཁྱད་པར་ཕྱེ་བཞག་ཡོད་ནི། ཁྱེད། ལགས་སོ་དགེ་ལགས། ང་ཡི་དྲི་བ་དེ་ག་རེ་ཟེར་ན། ད་ཡིད་དཔྱོད་ལ་དཔྱད་པའི་སྐབས་སུ་དེ་དགེ་ལགས་ཀྱིས་ག་ལབ་ན། ཐེ་ཚོམ་ལས་ལོགས་སུ་གྱུར་པའི་ཡིད་དཔྱོད་ཅེས་པའི་བློ་ཟུར་པ་ཞིག་མེད་ལ། ཡིད་དཔྱོད་ཀྱི་ཐ་སྙད་ཀྱང་མི་གསལ་ལབ་དོ། དེ་ནང་བཞིན་ག་ད་ཡིད་དཔྱོད་ཀྱི་དོན་འདི་ག་རེ་ད་རྒྱ་གཞུང་ལ་ག་ལབ་རེད། དགེ་ལགས་ཀྱིས་གོང་ལ་ལབ་ཡོད་ར། རྒྱུ་མཚན་མེད་ན་ཐེ་ཚོམ་དུ་འགྱུར་བས་རྒྱ་གཞུང་དུ་གསལ་ལབ་ཡོད་ར། དེ་ནང་བཞིན་ད་དགེ་ལགས་ཀྱིས་ག་ལབ་རེད། ཡིད་དཔྱོད་ཀྱི་ཐ་སྙད་ཀྱང་མི་གསལ་ལབ་ཡོད་དེ་ད་ལབ་ན་འགྲིག་ས་མ་རེད་ལབ་ཡོད་བསམ་པ་འདུག་ངའི་བསམ་པ་ལ། ག་ཅི་ལབ་ན། དེ་སངས་རྒྱས་ཀྱི་གསུང་འབུམ་ལ་ག་རེ། ཐེ་ཚོམ་གྱུར་པ་ཡིད་དཔྱོད་པ་ལབ་ནས་ཡིད་དཔྱོད་ཀྱི་ཐ་སྙད་དངོས་སུ་སྟོན་གྱི་འདུག་དེ་བྱས་ནས་ཡིད་དཔྱོད་ཀྱི་ཐ་སྙད་ཁོ་རང་མི་གསལ་ལབ་ན་འགྲིག་ས་མ་རེད། དྲི་བ་དེ་དེ། ད་དེ་དྲི་བ་དེ་ནི་རེད་འདུག་ཡིད་དཔྱོད་ཟེར་ཡ་དེ་རྒྱ་གཞུང་ལ་གསལ་མི་འདུག་ཟེར་ཡ་དེ། ཡིད་དཔྱོད་ཟེར་ཡ་དེ་ཐེ་ཚོམ་ལས་ལོགས་སུ་གྱུར་པ་ཡིད་དཔྱོད་ཟེར་ཡ་དེ་ཚད་མའི་བློ་ཟེར་ཡ་ནི་དམིགས་བསལ་ཅིག་རྒྱ་གཞུང་ནང་ལ་གསལ་མི་འདུག་དེ་ཡིན་ཙང་ཡིད་དཔྱོད་ཟེར་ཡ་དེ་ཐེ་ཚོམ་རང་ལ་བཞག་དགོས་ཀྱི་འདུག་འོ་འདི་ནི་ཞིག་རེད། དེ་གི་ལ་ཡིད། དཔེར་ན་ཐེ་ཚོམ་ལས་ལོགས་སུ་ཚད་མའི་བློ་ཡིད་དཔྱོད་ཟེར་ཡ་དེ་རྒྱ་གཞུང་ནང་ཚད་མ་དུ་གང་དུ་ད་ངས་མ་མཐོང་རེད་མ་གཏོགས་ཕལ་ཆེར་ཡོད་མེད་ཧ་མ་གོ་སོང་། ད་དེ་ནི་ཅིག་བྱས་མ་སོང་། ཡིན་ནའི་དེ་ཡིན་ཙང་རྟགས་ལ་མ་བརྟེན་པའི་རང་ཡུལ་ལ་བསླུ་བའི་ཞེན་རིག་ཡིད་དཔྱོད་ཀྱི་མཚན་ཉིད་བཞག་འདུག་ན་ཏག་ཏག་འགྲིག་གི་རེད། འདི་རྟགས་ལ་མ་བརྟེན་པའི་རང་ཡུལ་ལ་བསླུ་བའི་ཞེན་རིག་ཐེ་ཚོམ་ལ། འོ་དེ་ཐེ་ཚོམ་ཡིན་པ་དེ་སློབ་དཔོན་ཆོས་མཆོག་གིས་དེ་ནང་དྲངས་བཞག་འདུག་ངེས་པར་བྱེད་པའི་རྒྱུ་མཚན་མེད་པའི་ཕྱིར་ཆ་གཅིག་ཏུ་འཇུག་པར་འདོད་པ་ནི་ཐེ་ཚོམ་གྱི་ཕྱོགས་སུ་གཏོགས་སོ། འོ་དེ་ལུང་འདི་གི་ཁུངས་གཏུགས་འགྲོ་གི་རེད། ཡ་ད་ཁྱེད། ཡིན་གྱི་ལ་དེ་གུས་པ་རང་ཉིད་དྲི་བ་ད་མདོར་ཙམ་ཞིག་ཞུ་ཞུ་བ་ཞིག་རེད། དེ་ནས་ང་ཚོ་ད་ལྟ་ད་རྒན་ལགས་ཀྱིས་ཚད་མིན་གྱི་བློ་ལ་གྲངས་ངེས་སྐབས་སུ་ད་རང་ལུགས་ལ་ད་ལོག་ཤེས་དང་ཐེ་ཚོམ་གཉིས་ཚད་མིན་གྱི་བློ་རེད་ཟེར་ནས་གསུངས་ར། ད་རང་ལུགས་དེ་ད་ལྟ་ད་རྒན་ལགས་ཀྱིས་གསུངས་པ་ཡིན་ན་མ་རྟོགས་པའི་བློ་དང་ཚད་མིན་གྱི་བློ་གཉིས་དེ་རང་ལུགས་ལ་དོན་གཅིག་བཞག་ན་ད་གནོད་བྱེད་བབས་ཀྱི་འདུག་མ་རེད་མ་རེད། རང་ལུགས་ལ་མ་རྟོགས་པའི་བློ་དང་ཚད་མིན་གྱི་བློ་གཉིས་དོན་གཅིག་གོ་བ་སྦྱར་དགོས་ཀྱི་རེད། དེ་འོ་ཟེར་ལ་དེ་ནང་ལ་དཔྱད་རྩོམ་ནང་ཡོད། དཔྱད་རྩོམ་ནང་ལ་ཡོད། ད་ང་ཚོ་མ་རྟོགས་པའི་བློ་དང་མ་རེད། མ་རྟོགས་པའི་བློ་ལ་དེ་ག་དེ་ལོག་ཤེས་དང་ཐེ་ཚོམ་གཉིས། ད་འདི་གཉིས་ཚད་མིན་གྱི་བློ་ཡིན་པའི་རྒྱུ་མཚན་གཙོ་བོ་དེ་ཨ་ནི་ག་པར་ཐད་ཡོད་རེད། གལ་ཏེ་ད་འདི་གཙོ་བོ་དེ་ད་འཇུག་ཡུལ་ལ་རྟོགས་མ་རྟོགས་ཀྱི་སྒང་ལ་བཞག་པ་ཡིན་ན། ཨ་ནི་གལ་ཏེ་འཇུག་ཡུལ་ལ་མ་རྟོགས་པའི་བློ་ཞིག་ཡིན་སོང་བ་ཟེར་ད་ཨེ་འགྲོ་ཡིན་སོང་བ་ཡིན་ན། དེ་ནས་ད་འཇུག་ཡུལ་ལ་མ་རྟོགས་པའི་བློ་ཡིན་པའི་ཙམ་གྱིས་ཨ་ནི་ཚད་མིན་གྱི་བློ་ཡིན་པས་ཁྱབ་སོང་བ་ཡིན་ན། དེ་ནས་ང་ཚོ་ནི་ད་གང་ཟེར་དེ་རང་རིག་མངོན་སུམ་དང་མངོན་སུམ་གཞི་མཐུན་བྱས་པའི་རང་རིག་མངོན་སུམ་འདི་ཚོ་ཡང་གཞན་ཡང་ད་ཚད་མིན་གྱི་བློ་ཆགས་འགྲོ་གི་འདུག་གང་ཡིན་ཟེར་ན་འཇུག་ཡུལ་ད་འདི་སྐབས་ཀྱི་འཇུག་ཡུལ་འདི་སོ་སོ་རང་གིས་རང་ངོ་བོ་བཞག་པ་ཡིན་ན་འདི་དེ་གི་མ་རེད། འཇུག་ཡུལ་འདི་ཕྱི་དོན་གྱི་ཡུལ་རང་བཞག་པ་རེད། ཚད་མིན་གྱི་བློ་འདི་མཚམས་མཚམས་སོ་སོ་རང་གིས་རང་ངོ་བོ་ད་རྟོགས་ཀྱི་རེད། ད་ཚད་མིན་གྱི་བློ་ཐམས་ཅད་ཕྱི་དོན་གྱི་ཡུལ་འདི་རྟོགས་ཀྱི་མ་རེད་ཟེར་ལབ་ན་འདྲ། དེ་ཡིན་སོང་བ་ན་ནི་རང་རིག་མངོན་སུམ་ད་མངོན་སུམ་གཞི་མཐུན་བྱས་པའི་རང་རིག་མངོན་སུམ་ལབ་ན་འདྲ། རང་རིག་མངོན་སུམ་ལབ་ན་འདྲ། དེ་ཚོ་ཡང་ཚད་མིན་གྱི་བློ་ཆགས་འགྲོ། ཁོ་ཚོ་གིས་ཕྱི་དོན་ཡུལ་རྟོགས་ཀྱི་མ་རེད། ཁོ་ཚོ་རང་གིས་ད། ཕྱི་དོན་མ་རྟོགས་པ་ཙམ་གྱིས་ཚད་མིན་གྱི་བློ་ཆགས་དགོས་ཤེས་མ་རེད། མ་རེད་མ་རེད། དེ། རང་ཡུལ་ལ་བསླུ་བའི་ཞེན་རིག་ཡིན་སོང་ན་ཚད་མིན་བློ་ཡིན་ཁྱབ་རེད། མ་རེད་མ་རེད། དེ་ང་ཚོ་ད་ལྟ་དེ་ག་ཟེར་ཚད་གྲུབ་ལེའུ་ནང་བ་ལ་ང་ཚོ་ད་ལུང་དེ་མཚན་ཉིད་དེ་གཙང་མ་གཙང་རྐྱང་དྲན་གྱི་མི་འདུག་ད་ཡིན་ནའི་འཇུག་ཡུལ་ལ་བསླུ་བའི་རིག་པ་ལབ་ནས་གཅིག་ཡོད་ར། ཐ་མ་དེ། དང་པོ་ཡོངས་སུ་གཅོད་པའི་དོན་ལ་བསླུ་བའི་རིག་པ། འོ་དེ་འོ་དེ། འདི་སྐབས་སུ་བསླུ་བའི་རིག་པ་ལབ་དུས་སྐབས་སུ་ད་མ་རྟོགས་པའི་བློ་རང་གོ་གོ་མ་རྟོགས་ལབ་དགོས་ར། ད་གཙོ་བོ་འཇུག་ཡུལ་མ་རྟོགས་ལབ་དགོས་ར། འཇུག་ཡུལ་མ་རྟོགས། འཇུག་ཡུལ་མ་རྟོགས་ལབ་དགོས་ར། ད་འདི་ཙམ་གྱིས་ཚད་མིན་གྱི་བློ་ཡིན་པས་ཁྱབ་པ་མི་འདུག་དེ་ནི། ཁྱབ་ཁྱབ། རང་ཡུལ་འཇུག་ཡུལ་མ་རྟོགས་པའི་བློ་ཡིན་ན། འདི་རང་རིག་མངོན་སུམ་ཚོ་ཚད་མིན་གྱི་བློ་ཡིན་པ་ད། ཅིའི་ཕྱིར། འཇུག་ཡུལ་མ་རྟོགས་ཡོད་ཕྱིར། འདི་ང་ཚོ་རྩོད་པའི་རྣམ་པ་མ་འགྲོ་བ་བྱས་ར། མ་རེད་མ་རེད། རང་རིག་དེ་ངས་གསལ་བཤད་བྱའོ། ཁྱབ་པ་དང་མ་ཁྱབ་པ་འདི་ད་ལྟ་དེ་བཞག་ཞོག་ད་ནི་རང་རིག་མངོན་སུམ་གྱིས་འཇུག་ཡུལ་རྟོགས་ཀྱི་མ་རེད་པས་ཟེར་ན་འཇུག་ཡུལ་རྟོགས་ཀྱི་རེད་གོ། འཇུག་ཡུལ་ལ་མི་བསླུ་བ་རེད། ཚད་མ་རེད། ཚད་མ་ཡག་ཤོས་ད་ཁོང་ཚོ་རེད་བ། རང་རིག་མངོན་སུམ་རྣལ་འབྱོར་མངོན་སུམ་ཟེར། རང་རིག་མངོན། འདི་ལྟར་ཡིན་པ་ཞིག་དེ་འཇུག་ཡུལ་འདི་སྐབས་ཀྱི་འདི་འཇུག་ཡུལ་འདི་ད་ཕྱི་དོན་ཡུལ་བཞག་ཡོད་ན་རང་རང་གི་ངོ་བཞག་འཇུག་ཡུལ་ནི་ཕྱི་དོན་ཡིན་པའི་ཕལ་ཆེར་ཁྱབ་པ་ཡོད་ཀྱི་མ་རེད། མ་རེད་མ་རེད། འདི་ཚད་མིན་གྱི་བློ་མ་རེད་གི་ལ། འདི་ཚད་མིན་གྱི་བློ་གི་འཇུག་ཡུལ་བཞག་ཡོད་ར་གི་ལ། ཚད་མིན་གྱི་བློ་གི་འཇུག་ཡུལ་ལ་བསླུ་བའི་རིག་པ་ལབ་དེ། འདི་སྐབས་ཀྱི་འཇུག་ཡུལ་འདི་ཕྱི་དོན་ཡུལ་བཞག་ན་ཡང་ནའང་རང་རང་གི་ངོ། མ་རེད་ཨ། ད་ལྟ་ཚད་མིན་གྱི་བློ་གི་འཇུག་ཡུལ་ལ་བསླུ་བ་ཞིག་ཞིག་ཡོད་ར་གི་ལ། འདི་སྐབས་ཀྱི་འཇུག་ཡུལ་འདི་ད་ཕྱི་དོན་གྱི་ཡུལ་བཞག་གི་རེད་ཡ་རང་གི་ངོ་བཞག་ཡོད། གལ་ཏེ་རང་གི་ངོ་བཞག་ན་དྲི་བ་འདི་ངས་འགོ་བཙུགས་ད། ཁྱོད་རང་གིས་འཇུག་ཡུལ་བཞག་འདུག་ཨ་ཟེར་དུས་འཇུག་ཡུལ་འདི་ཕྱི་དོན་ལ་བཞག་རེད་པས། དེ་ཕྱི་དོན་ཡིན་མིན་ལ་མེད། འཇུག་ཡུལ་ཡིན་ཕྱི་དོན་ཡིན་མཁན་ཡོད་རེད། འཇུག་ཡུལ་ཡིན་ཤེས་པ་ཡིན་མཁན་ཡོད་རེད། རང་རིག་མངོན་སུམ་གྱི་ཡུལ་ནི་ཤེས་པ་ཁོ་ན་ཡིན་གསུངས་འདུག་རང་རིག་མངོན་སུམ་གྱི་འཇུག་ཡུལ་དེ་ཤེས་པ་རང་ལ་བཞག་དགོས། ངས་དྲི་བ་མ་རེད། ངས་དྲི་བ་དེ་འགོ་བཙུགས། ཁྱོད་རང་ག་དྲི་བ་དེ་ཡིན་མ་རེད། དྲི་བ་གཙོ་བོ་དེ་འདི་རེད། འཇུག་ཡུལ་ཚད་མིན་གྱི་བློ་གི་མཚན་ཉིད་ཀྱི་ཟུར་གྱི་འཇུག་ཡུལ་དེ་ཕྱི་དོན་ཡུལ་དང་མིན་ལ་ནི། འཇུག་ཡུལ་ཁོ་རང་མ་རེད་ད་གི་ལ། ཚད་མིན་གྱི་བློ་གི་མཚན་ཉིད་ཀྱི་ཟུར་གྱི་འཇུག་ཡུལ་དེ་ཕྱི་དོན་ཡིན་ན་མིན། ཚད་མིན་གྱི་བློ་ཡི་འཇུག་ཡུལ་འདི། ཚད་མིན་གྱི་བློ་གི་མཚན་ཉིད་ཡོད་ར། འདིའི་ཟུར་གྱི་འཇུག་ཡུལ་འདི་ཕྱི་དོན་གྱི་ཡུལ་ཡིན་ན་མེད། འཇུག་ཡུལ་ཁོ་རང་ད་གཉིས་ཀ་ཡིན་ཆོག་རེད། ག་རེ་ཡིན་ཡིན་ཆོག་རེད། ཚད་མིན་གྱི་བློ་ཡི་འཇུག་ཡུལ་འདི་ལ་ཚད་མ་ཡིན་མིན། ཨོ་མ་རེད་མ་རེད། ཚད་མིན་གྱི་བློ་གི་མཚན་ཉིད་ཀྱི་ཟུར་གྱི་འཇུག་ཡུལ་འདི་ཕྱི་དོན་གྱི་ཡུལ་ཡིན་ཡ་རང་གི་ངོ་བོ་ཡིན། དེ་ལ་ད་ཅིག་ཡོད་ཆོག་ར། ད་ཕྱི་དོན་ཡིན་མིན་ཕྱི་དོན་མ་ཡིན་མིན་ག་ཚོད་གོ་ཡོད་ཆོག་གི་རེད། ཚད་མིན་བློ་འདི་ལ་སྒྲ་རྟག་པ་འཛིན་པའི་བློ་འདི་གི་ཡུལ་འདི་ཕྱི་དོན་ཕལ་ཆེར་ཡིན་རྒྱུ་མ་དཀའ་ལས་ཁག་པོ་རེད་ད། འོ་ཚད་མིན་གྱི་བློ་རེད། འདིར་རྐྱེན་གྱིས་ད་འདི་ཚད་མིན་གྱི་བློ་རེད་ལབ་ཡིན་ར། ཚད་མིན་སྒྲ་རྟག་པ་འཛིན་པའི་བློ་འདི་ཚད་མིན་གྱི་བློ་ར་བ། འདི་འོ་འདི་ད་ཁོ་གི་འཇུག་ཡུལ་ཁོ་ར་མེད། ཁོ་འཇུག་ཡུལ་རྟོགས་པ་ཁོ་ར་མེད་ཟེར་ར། འཇུག་ཡུལ་འདི་ལ་བསླུ་བ་རེད། འདི་སྐབས་ཀྱི་ཕྱི་དོན་གྱི་ཡུལ་འདི་མེད། ཕྱི་དོན་གྱི་ཡུལ་རྟོགས་པ་ཁོ་ར་མེད་ཟེར་ར། སུ་ཡིས་ལབ་རེད། འདི་ངས་ཁྱེད་རྡོག་རྡོག་ཚད་མིན་གྱི་བློ་ཡི་འཇུག་ཡུལ་ཡིན་ན་ཕྱི་དོན་ཡིན་དགོས་ཀྱི་རེད། དགོས་ཀྱི་མ་རེད་ཟེར་དེ་རེད་དོ། དེ་དགོས་ཀྱི་མ་རེད། ཚད་མིན་གྱི་བློ་ཡི་མཚན་ཉིད་ཀྱི་ཟུར་གྱི་འཇུག་ཡུལ་ཡིན་ན་དེ་དགོས་ཀྱི་མ་རེད། ཚད་མིན་བློ་ལ་འཇུག་ཡུལ་ཟེར་ཡ་དེ་གི་འཇུག་ཡུལ་དེ་ལ་རང་མཚན་ཡིན་ཡོད་རེད། ག་རེ་ཡིན་ཡོད་རེད་ད། ཨོ་ལེས། དེ་ཕྱི་དོན་མ་ཡིན་མཁན་ཡོད་རེད་ད། ལེས་ཁྱེད་ཡིན། དེ་དགོས་ཀྱི་མ་རེད། ཨ་ནི་དྲི་བ་ཅིག་ཐད་ཀར་ཞུ་ཆོག་པ་བྱེད། ད་རྒན་ལགས་ཡོད་དེ་འདི་བཞག་འདུག་རང་ལུགས་ལ་ཐེ་ཚོམ་གྱི་མཚན་ཉིད་ནི་ཚད་མིན་གྱི་བློ་གང་ཞིག་དགག་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་ཞེན་འཁྲུལ་བཞག་འདུག་འདི་འདྲ་ཡིན་སོང་ན་རྒན་ལགས་ང་ཚོ་སྒྲ་རྟག་གཅིག་རྟོགས་པ་ལྷན་སྐྱེས་ཅིག་ཡོད་ར། འདི་བྱེད་དགོས་ར་རྒན་ལགས་ཀྱིས། རེད་རེད། སྒྲ་རྟག་འཛིན་རྟོག་པ་ལྷན་སྐྱེས་ཡོད་པ། ལྷན་སྐྱེས་དེ་ནི་ག་རེ་ཐེ་ཚོམ་བྱེད་ཀྱི་འདུག་བ། ག་རེ་ཟེར་ན་ཚད་མིན་གྱི་བློ་གང་ཞིག་དགག་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་ཞེན་འཁྲུལ་རེད་འདུག་བ། རེད་རེད། ད་སྒྲ་རྟག་པ་ལྷན་སྐྱེས་དེ་ངས་ཐེ་ཚོམ་རང་ལ་བཞག་འགྲོ་བར་ད། ཐེ་ཚོམ་རང་རེད། ལོག་ཤེས་མ་རེད། ལོག་ཤེས་མ་རེད། ངས་ལ་འདི་ལ་དཔྱད་རྩོམ་ནང་ལ་བཀོད་བཞག་འདུག་བ། རྟགས་དང་རྒྱུ་མཚན་ལ་མེད་སོང་ན་དེ་ཁོ་ཐེ་ཚོམ་རང་ལ་བཞག་ཡ་རེད། རྟགས་ལ་བརྟེན་སོང་ན་ཁོ་རྟགས་ཡང་དག་ལ་བརྟེན་སོང་ན་ཁོ་ཚད་མ་ཆགས་འགྲོ་གི་རེད། ལོག་ཤེས་ཡང་རེད་འདུག་ཁོ། ལོག་ཤེས་མ་རེད། རང་ཡུལ་ལ་བསླུ་བའི་ཞེན་རིག་ཙམ་གྱིས་ལོག་ཤེས་ཡིན་པས་མ་ཁྱབ་གསུངས་འདུག་རང་ཡུལ་ལ་ཕྱིན་ཅི་ལོག་པ་ཞུགས་པ་ཙམ་གྱིས་ལོག་ཤེས་ཡིན་པས་མ་ཁྱབ། ལོག་ཤེས་ཀྱི་མཚན་ཉིད་མི་འཐད་ཟེར་ངས་དཔྱད་རྩོམ་ནང་ལ་བཞག་བཞག་ཡོད། འོ་དེ་དཔྱད་རྩོམ་གྱི་འདི་ནང་ལ་བཀོད་དགོས་རྒྱུ་མཚན་དེ་ནི་ཤིང་ས་རེད། ལགས་སོ། ལགས་སོ། འདི་ད་ལྟ་ཁྱེད་རང་གིས་འདི་ད་ང་ཚོ་འདི་རང་ལུགས་ལ་ཨ་ནི་ག་ཟེར་རེད། མ་རྟོགས་པའི་བློ་འདི་ད་དོ་སྤྱི་ལ་བཞག་འོང་ར། དེ་ཡིན་ནའི་ལ་ཨ་ནི་ཚད་མིན་གྱི་བློ་ལ་ཨ་ནི་མ་གྲངས་བཞག་དུས་ཙམ་པ་ལ་ཐེ་ཚོམ་གྱི་བློ་དང་ཨ་ནི་ལོག་རྟོག་གཉིས་བཞག་འོང་ར། ཨ་ནི་ད་ལྟ་ཁྱོད་རང་གིས་ད་ལྟ་འདི་ཐེ་ཚོམ་གྱི་མཚན་ཉིད་མ་བཞག་ཐེ་ཚོམ་གྱི་མཚན་ཉིད་དང་ལོག་རྟོག་གི་མཚན་ཉིད་མ་བཞག་ཡོང་དུས་ག་ཚོད་ལ། ཁྱོད་རང་གིས་ཕལ་ཆེར་ནི་ཚད་མིན་གྱི་བློ་ཡིན་ན་ཐེ་ཚོམ་ཡིན་དགོས་དགོས་པ་ནང་བཞིན་གྱི་ད་ལྟ་ཁྱོད་རང་གིས་མཚན་ཉིད་དེ་བཀོད་བཞག་འདུག་ཨ། དགག་རྟགས་ལ་བརྟེན་པ་དང་མ་བརྟེན་པའི་གི་སྒོ་ནས་རང་ཡུལ་ལ་བསླུ་བ། ད་ཚད་མིན་གྱི་བློ་ཡིན་ན་འདི་ཡིན་པས་འདི་གང་རུང་ཡིན་པས་ཁྱབ་ར། ད་རྣམ་པ་གཉིས་ཁྱོད་རང་གིས་དྲངས་འདུག་ཨ། ད་ལྟ་ཐེ་ཚོམ་གྱི་བློ་གི་མཚན་ཉིད་གཉིས་ལ། འདི་ཡིན་དུས་ག་ཚོད་ལ། ད་ཚད་མིན་གྱི་བློ་ན་ཐེ་ཚོམ་ཡིན་པས་ཁྱབ་པ་ཅིག་ད་ལྟ་ཐེ་ཚོམ་གྱི་བློ་གི་མཚན་ཉིད་དྲངས་འདུག་ཨ། ཁྱོད་རང་གིས། གཉིས་ཐམ་པ་ཅིག་དྲངས་འདུག་ཨ། ད་ཚད་མིན་གྱི་བློ་ན་འདི་གཉིས་གང་རུང་ཡིན་པས་ཁྱབ་ར། ཚད་མིན་གྱི་བློ་ཡིན་ན། ད་འདི་མ་ཡིན་པ་དེ་ལོག་ཤེས་དེ་ཚོ་ཡོད་ར། དེ་ལོག་ཤེས་དེ་ག་ལོག་ཤེས་དེ། ལོག་ཤེས་ཀྱི་མཚན་ཉིད་དགག་རྟགས་ལ་བརྟེན་པ་སམ་ཕྲ་རྒྱས་འཁྲུལ་རྒྱུ་གང་རུང་གིས་བསླད་པའི་སྒོ་ནས་རང་ཡུལ་ལ་བསླུ་བའི་ཞེན་རིག་བཞག་འདུག་མཚན་ཉིད་ཡར་མ། འདི་ཁྱོད་རང་འདུག་ཨ། དགག་པའི་རྟགས་ལ་མ་བརྟེན་པའི་རང་ཡུལ་ལ་ད་ཚད་མིན་གྱི་བློ་གང་ཞིག་མ་རེད། ལོག་ཤེས་ཡིན་པ་ལ་ལོག་ཤེས་ཡིན་པ་ལ་དགག་རྟགས་ལ་མ་བརྟེན་པ་ཡང་ཡོད་ར། དཔེར་ན་རི་བོང་རྭ་འཛིན་རྟོག་པ་དེ་ཚོ་ཡོད་ར། ཡོད་ར། རི་བོང་རྭ་འཛིན་རྟོག་པ་དེ་ཚོ་ད་ཁྱོད་རང་གིས་ད་ཐེ་ཚོམ་གསུངས་ཡོད་པས་ད། དེ་ཁྱོད་རང་གཉིས་ཀྱི་གཉིས་ཀ་དང་དགག་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བ་དང་དགག་རྟགས་ལ་མ་བརྟེན་པའི་གི་རང་ཡུལ་ལ་བསླུ་བ་གཉིས་ཀ་ཅིག་བཞག་འདུག་ཨ། ཁྱོད་རང་གིས། འདི་གཉིས་ཀ་བཞག་མེད་ད། མཚན་ཉིད་གདམ་ག་བྱེད་དགོས་རེད། འདན་མ་དགུ་པ་དེ་ལ། དེ་དགུ་པ་ངས་ཀློག་པ་དེ་སྟེ་ཨ། ད་ཚད་མིན་གྱི་བློ་གང་ཞིག་ཟེར་ད། ཚད་མིན་གྱི་བློ་གང་ཞིག་ད་ཟུར་ལ་བཞག་ཤོག་ར། ད་ཁྱོད་རང་གི་དྲི་བ་འདི་ལ་ངས་ལན་དང་པོ་ལན་ཡག་ཕོག་གི་ཡོད་མེད་ཨ་མ་ལན་ཅིག་སྤྲད་དགོས་ཨ། དེ་སྐོར་དང་པོ་ངས་ཀློག་བྱས། ད་ལྟ་ཚད་མིན་གྱི་བློ་གང་ཞིག་གསུངས་པ་འདི་ད་ལྟ་དགེ་རྒན་གྱིས་གསུངས་དང་ང་ལྡོག་སྐྱོན་འདྲ་བོ་ཆགས་ཀྱི་འདུག་དེ་ཕལ་ཆེར་ཆགས་ཀྱི་ཡོད་ས་རེད། ད་དགག་རྟགས་ལ་མ་བརྟེན་པར་རང་ཡུལ་ལ་བསླུ་བའི་ཞེན་རིག་ཐེ་ཚོམ་གྱི་མཚན་ཉིད་བཞག་དེ་བཞག་ན་འགྲིག་གི་རེད། ཉན་ཡ་ད། རང་ཡུལ་ལ་བསླུ་བའི་ཞེན་རིག་ལགས་སོ། ལན། ལགས་སོ། ཉན་དགོས་རེད་ད། ལགས་སོ་ལགས་སོ། དགག་རྟགས་ལ་མ་བརྟེན་པར་རང་ཡུལ་ལ་བསླུ་བའི་ཞེན་རིག་ཐེ་ཚོམ་གྱི་མཚན་ཉིད། དེ་བཞག་ན་འགྲིག་གི་རེད། མེད་ན་དགག་པའི་རྟགས་ལ་མ་བརྟེན་པར་རང་ཡུལ་ལ་བསླུ་བའི་ཞེན་རིག་ཡིན་ཡང་ཡིན། རང་ཡུལ་ལ་ལྡོག་པ་གཉིས་མ་གཏོགས་པའི་ཡང་གཞི་མཐུན་པ་ཟེར་ན་ཐེ་ཚོམ་གྱི་མཚན་ཉིད་བཞག་ཁོ་གཉིས་གདམ་ག་བྱེད་ཤོག་ཟེར་བཞག་ར་མ་གཏོགས། འདི་ལས་འདི་ཡག་པོ་སོང་། འདི་ནི་བཞག་དོ། ད་འདི་ལས་ཚད་མིན་གྱི་བློ་ན་འདི་གཉིས་གང་རུང་ཡིན་པས་ཁྱབ། མ་ཁྱབ། དེ་ག་རེ་བཞག་དགོས་རེད་ད། ལོག་ཤེས། དེ་ལོག་ཤེས་དེ་ག་རེ་རེད། དགག་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་གི་ཞེན་རིག་ར། ཨོ། ར། སུ། ལོག་ཤེས་དེ། རང་ཡུལ་ལ་བསླུ་བའི་ཞེན་རིག་ཙམ་གྱིས། དགག་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་གི་ཞེན་རིག་ར། དགག་རྟགས་ལ་སུ། ལོག་ཤེས་དེ། རྟགས་ལ་བརྟེན། དགག་རྟགས་ལ་མ་བརྟེན་ཞིང་བསླུ་བའི་གི་ཞེན་རིག་ར། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་སྒྲ་རྟག་པ་མཐར་འཛིན་གྱི་བློ་ཅིག་ཡོད་རེད་བ། མ་རེད། དེ་འདྲ་བ་དེ་ཆོས་ཅན། དཔེར་ན་རྟོག་པ་ལོག་ཤེས་ཡོད་རེད་བ། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་སྒྲ་རྟག་པ་མཐར་འཛིན་གྱི་བློ་ཅིག་ཡོད་རེད་བ། རྟོག་པ་ལ་བརྟེན་པའི་གི། ཨོ། དགག་རྟགས་དཔེར་ན་རྒྱུ་མཚན་ལྟར་སྣང་ལ་བརྟེན་ནས་སྒྲ་རྟག་པ་མཐར་འཛིན་གྱི་བློ་ཡོད་རེད་བ། ཁོ་རྟོག་དེ་ཉ། ཁོ་རྟགས་ལ་བརྟེན་ནས་ཐེ་ཚོམ་མ་ཆགས་མ་ཆགས་ལ་དེ་ལ་རྒྱུ་མཚན་ག་རེ་འདུག་རྟགས་ལ་བརྟེན་པ་ལ་བརྟེན་ནས་ཁོ། རྒྱུ་མཚན་ལྟར་སྣང་ལ་བརྟེན་ནས་སྒྲ་རྟག་པ་མཐར་འཛིན་གྱི་བློ་ཅིག་ཡོད་རེད་བ། སྒྲ་རྟག་པ་མཐར་འཛིན་གྱི་བློ་ཅིག་ཡོད་རེད་བ། འོ་དེ་ཐེ་ཚོམ་མ་རེད། ག་རེ་བྱས་ནས་དགག་རྟགས་ལ་བརྟེན་པའི་རྒྱུ་མཚན་རེད་རེད། དགག་རྟགས་ལ་བརྟེན་ཚར་རོ། འགལ་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་ཞེན་རིག་ཐེ་ཚོམ་གྱི་མཚན་ཉིད། འདི་ག་རེ་ག་རེ་རྒྱུ་མཚན་ག་རེ་འདུག་རྟགས་ལ་བརྟེན་པའི་རྒྱུ་མཚན་ལ་བརྟེན་ཁོ་ཐེ་ཚོམ་མ་ཆགས་པ་དང་། ཐེ་ཚོམ་ཡིན་ན་ང་ཚོ། དཔེར་ན་རི་བོང་རྭ་འཛིན་རྟོག་པ་ཡོད་ར། ཁྱོད་དཔྱད་རྩོམ་ཡག་པོ་ཀློག་ཡིན་ས་མ་རེད། རི་བོང་རྭ་འཛིན་རྟོག་པ་ཡོད་ར། ཡོད་རེད་ཡོད་རེད། འདི་ལོག་ཤེས་ར། ལོག་ཤེས་རེད། ཁོ་འགལ་རྟགས་བསྟན་ཚར་རེད། རི་བོང་ཁོ་ལ་རྭ་མ་ཡིན་ན་ཡིན་སྙམ་དུ་བློ་འདི་ལ་བརྟེན་ནས་ཁོ་རི་བོང་རྭ་འཛིན་རྟོག་པ་ལ་སྐྱེས་སོང་རེད། དེ་ནི་ལོག་ཤེས་ཡིན་ནས་བཟུང་སྟེ་ད་འདི་མ་ཡིན་པ་ལ་འདི་ཡིན་དུ་འཛིན་པའི་བློ་རང་ར་ཚང་མ། ལོག་ཤེས་ཡིན་ནས་བཟུང་སྟེ། གདགས་གཞི་འདི་ལ་འདི་མ་ཡིན་པ་ཞིག་ལ། དེ་འདི་ཚང་མ་འགལ་རྟགས་རེད་འདུག་དེ་ནི་ཁྱེད་རང་། ག་ལ་ད་ཁྱོད་འགོ་བཙུགས་མི་འདུག་ཡག་པོ་འགོ་བཙུགས་མི་འདུག་ད་བ་ཁྱོད་ངས་ཡག་པོ་སེ་ཞིག་རྒྱག་བ་དེ་ངས་ཡ། མ་རེད། ཁྱོད་རང་རི་བོང་རྭ་འཛིན་རྟོག་པ་འདི་འགལ་རྟགས་ལ་བརྟེན་པ་ མཐར་སྡོམ་བྱེད་འོ་ད་དེ་ངས་ཁྱོད་རང་དྲི་བ་ཡག་པོ་ཅིག་བཏང་ད་ཡ། དཔེར་ན་རི་བོང་རྭ་འཛིན་རྟོག་པ་ཡོད། རྟོག་པ་ལོག་ཤེས་རོ། རྟོག་པ་ལོག་ཤེས། ད་འདི་ཐེ་ཚོམ་ཡང་རེད་འདུག་ཨ། འགལ་རྟགས་ལ་མ་བརྟེན་པའི་གི་བསླུ་བའི་གི་ཞེན་རིག་རེད་འདུག་ཨ། འགལ་རྟགས་ལ་མ་བརྟེན་པའི་བསླུ་བའི་ཞེན་རིག་མ་རེད། ག་རེ་བྱས་ནས། རེད་མི་འདུག་འགལ་རྟགས་ལ་བརྟེན་ཚར་རེད། ག་འདི་ག་འདི་ག་འདི་ཞིག་བརྟེན་འགལ་རྟགས་ལ་བརྟེན་འདུག་བརྟེན་ད་ཡིན་ད། རི་བོང་རྭ་ཨམ་ཅོག་འདི། ར་མ་ཡིན་རེད་མ་ཡིན་ཡ། གད་མོ་ཤོར་ཡ་སྐད་ཆ་ཡོད་མ་རེད། དེ་བདེན་པ་བདེན་རྐྱང་རེད་ད། ལགས་སོ་ལགས་སོ་ལགས་སོ། གད་མོ་ཤོར་ཡ་སྐད་ཆ་ཁོ་རང་ཡོད་མ་རེད། ལགས་སོ་ལགས་སོ། ཡིན་དེ་དོ་གད་མོ་ཤོར་དེ་ནི་ཡང་ལེན་མི་འདུག་ལགས་སོ། རི་བོང་གི་ཨམ་ཅོག་དེ་ཁོ་ར་བསམ་བསྡད་ཡོད་རེད། དེ་འགལ་རྟགས་ཆགས་རེད། ད་དཔེ་ཡག་པོ་གསུངས། ད་དཔེ་ཡག་པོ་དཔེ་ཡག་པོ་དཔེ་ཡག་པོ་གསུངས་སོང་། གདགས་གཞི་ལ་འཁྲུལ་བ་ཞེས་གསུངས་འདུག་ད་གདགས་གཞི་ལ་ད་གདགས་གཞི་ལ་འཁྲུལ་བ། ད་རྟོག་པ་ལོག་ཤེས་ཚང་མ་གདགས་གཞི་ལ་འཁྲུལ་ནས་ཨ་ནི་ཕྱིན་ཅི་ལོག་ཏུ་འཛིན་པའི་བློ་ར། རྟོག་པ་ལོག་ཤེས་ཚང་མ་རེད། འགལ་རྟགས་ལ་བརྟེན་ནས་འཁྲུལ་བ་ཞིག་དེ་ཚང་མ་དེ་ཐེ་ཚོམ་ཆགས་སོང་། ཐེ་ཚོམ་ག་ནས་ཆགས་སོང་། ཐེ་ཚོམ་འགལ་རྟགས་ལ་མ་བརྟེན་པ་ཞིག་དགོས་རེད། ཐེ་ཚོམ་འགལ་རྟགས་ལ་མ་བརྟེན་པ་ཞིག་དེ་འདི་ན་ལབ་དོ། འགལ་རྟགས་ལ་མ་བརྟེན་ཞིང་ལབ་དོ། དེ་ཡག་པོ་ཅིག་མཚན་ཉིད་ཁོས་འདི་ན་ལ་རྟོག་པ་ལོག་ཤེས་ན་ཡིན་གཅིག་མིན་གཅིག་འགལ་རྟགས་ལ་བརྟེན་དགོས་རེད། ཐེ་ཚོམ་ཡིན་ན་འགལ་རྟགས་ལ་མ་བརྟེན་པ་ཅིག་དགོས་ཀྱི་རེད་ཟེར་ཏེ་འདི་ནང་ལ་གསལ་བོ་ཅིག་བྲིས་ཤག་གསལ་ཡང་བྲིས་ཤག་ཨ་ནི་གཞན་དག་དེ་རང་ཚད་མ་རིགས་འབྱུང་རྒྱ་མཚོ་གི་དགོངས་པ་དང་བསྟུན་ན་ཡང་ཐེ་ཚོམ་གྱི་མཚན་ཉིད་ཏག་ཏག་ཐེ་དགོས་རེད་དེ། འཇིགས་མེད་རྒན་འཇིགས་མེད་རྒན་འཇིགས་མེད། ང་དྲི་བ་དེ་ད་ག་རང་ཐེ་ཚོམ་དེ་རེད་འདུག་ད་དུང་ཡང་ད་དུང་དེ་རེད་བ། ཁྱེད་རང་གི་ཐེ་ཚོམ་གྱི་མཚན་ཉིད་དེ་ལ་ད་ག་རང་འདུག་ད་འགལ་རྟགས་ལ་མ་བརྟེན་པ། འགལ་རྟགས་ལ་མ་བརྟེན་ཞིང་རང་ཡུལ་ལ་བསླུ་བའི་ཞེན་རིག་གང་ཞིག་ད་འགལ་རྟགས་ལ་བརྟེན་ཟེར་ཏེ་འགལ་བའི་རྟགས་ནི་རྒྱུ་མཚན་ལ་བརྟེན་རོགས་ཡོད་རེད་བ། རྒྱུ་མཚན་ལྟར་སྣང་རེད། འོ། རེད་བ། རྒྱུ་མཚན་ལྟར་སྣང་། ད་དེ་ཡིན་དེ་ཡིན་ད། ད་འདི་སྐབས་སུ་བཤད་ཡ་དེ་ད་མདོ་སྡེ་པ་ལ་གཞིར་བཞག་བྱས་རེད་བ། མདོ་སྡེ་པ་ལ་གཞིར་བཞག་བྱས་འདི་འཇིག་ལྟ་ལྷན་སྐྱེས་ཡོད་རེད་བ། རྒྱུ་མཚན་ལ་མ་བརྟེན་འཇིག་ལྟ་ལྷན་སྐྱེས་ཡོད། འཇིག་ལྟ་ལྷན་སྐྱེས་དེ་ཨ་ནི་འདི་ལོ་ལ་ད་ཁྱེད་རང་གི་དེ་ཡ་ནང་བ་ཅིག་ཡིན་བ་ན་ཨ་ནི་ཐེ་ཚོམ་ཆགས་འདུག་དེ་ཐེ་ཚོམ་རེད་དམ་མ་རེད་ཟེར་དང་པོ། སུ། འཇིག་ལྟ་ལྷན་སྐྱེས། འཇིག་ལྟ་ལྷན་སྐྱེས། འཇིག་ལྟ་ལྷན་སྐྱེས་དེ། ཁོ་རྒྱུ་མཚན་ལ་བརྟེན་ཡོད་མ་རེད། ཁོ་ལྷན་སྐྱེས་རེད་རེད་བ། རྒྱུ་མཚན་ལ་བརྟེན་འགལ་རྟགས་ལ་བརྟེན་སོང་ན་ཀུན་བརྟགས་ཆགས་འགྲོ་ཡོད་རེད། རྒྱུ་མཚན་ལ་མ་བརྟེན་ རྒྱུ་མཚན་ལ་མ་བརྟེན་པའི་གི་བརྟེན་སོང་ན་ཐེ་ཚོམ་ཡོད་ཁྱབ་པ་དེ་ངའི་དམ་བཅའ་རེད་ད་དེ། དམ་བཅའ་རེད། ཚད་མ་རིགས་འབྱུང་རྒྱ་མཚོ་གི་ཐུན་མོང་མ་ཡིན་པའི་དམ་བཅའ་རེད། ད་དེ་ཡིན་རེད་བ། ད་དེ་འདྲ་བའི་ད་དེ་འཇིག་ལྟ་ལྷན་སྐྱེས་དེ་ཐེ་ཚོམ་རེད་ཟེར་བ། ཨོ་རེད་ལ། ཨོ་ད་འཇིག་ལྟ་ལྷན་སྐྱེས་དེ་ཐེ་ཚོམ་ཡིན་དུས། དཔེར་ན་ལྷན་སྐྱེས་དེ་རེད་ད། འཇིག་ལྟ་ལྷན་སྐྱེས། རེད་རེད། ད་འཇིག་ལྟ་ལྷན་སྐྱེས་དེ་ཐེ་ཚོམ་ཡིན་པའི་རྒྱུ་མཚན་འདྲ་བ་དེ་ད་གནད་འགག་འདྲ་བ་ག་རེ་ཐུག་འདུག་ལབ་ན། རང་ཡུལ་ལ་དོགས་པའི་གནས་མ་ལྡོག་པའི་ཕྱིར་ལབ་འདུག་ར། རྒྱུ་མཚན་དེ་ད་རྒྱུ་མཚན་གཏུག་ས་དེ་རེད་ཨེ་རེད། ལྷན་སྐྱེས་དེ་ཀྱི་ནི་ཐེ་ཚོམ་ཡིན་པའི་རྒྱུ་མཚན་དེ་ག་རེ་ཆགས་འདུག་ཁོ་རང་གིས་རང་ཡུལ་གྱི་དོགས་པའི་དེ་གནས་མ་ལྡོག་པ་ཡིན་ཙང་། ཨ་ནི་ག་རེ་ཆགས་ཀྱི་རེད་ཟེར་ན་ཐེ་ཚོམ་ཆགས་ཡོད་རེད་ཟེར། དོགས་པའི་གནས་མ་ལྡོག་པ་ཡང་ཡིན་རེད་རེད། རེད་བ། རང་ཡུལ་གྱི་དོགས་པའི་གནས་མ་ལྡོག་ཟེར་ན་ཁོ་རང་རང་ཡུལ་དེ་མ་ལྡོག་པའི་རྒྱུ་མཚན་རེད་བ་ད། རེད། རང་ཡུལ་མ་ལྡོག་ན་ཨ་ནི་རྒྱུ་མཚན་གཏུག་ས་ད་དུང་དེར་འགལ་རྟགས་ལ་བརྟེན་མ་བརྟེན་ཟེར་ཡ་དེ་རྒྱུ་མཚན་ཞིག་རག་མི་འདུག་མ་རེད། རང་ཡུལ་གནས་མ་ལྡོག་ཟེར་ཡ་རང་ཡུལ་མ་ལྡོག་པ་ཙམ་གྱིས་ལ་རང་ཡུལ་ ཐེ་ཚོམ་གྱི་ཐེ་ཚོམ་ཟེར་ཡ་དེ་གནད་འགག་ཐུག་ས་ག་བ་ཐུག་འདུག་ཟེར་ན་ར་འདུག་གོ། ཐེ་ཚོམ་ཟེར་ཡ་དེ་གནད་འགག་ཐུག་ས་ག་བ་ཐུག་ལ་ལབ་ཡིན་ན་རང་ཡུལ་གྱི་དོགས་པའི་གནས་མ་ལྡོག་པ་ཡིན་ཙང་ཐེ་ཚོམ་རེད་ཟེར་ཡ་མ་གཏོགས་གཞན་པ་རྒྱུ་མཚན་ཡོད། རེད་རེད། ཡིན། རང་ཡུལ་གནས་མ་ལྡོག་པ་ཙམ་གྱིས་ཐེ་ཚོམ་ཡིན་ཟེར་ལབ་ཡོད། རྟགས་ལ་མ་བརྟེན་པའི་རྣམ་པར་རྟོག་པ་རང་ཡུལ་གནས་མ་ལྡོག་པའི་ཐེ་ཚོམ་ཉིད་དེ་ཡིན། ཐེ་ཚོམ་ཡིན་པས་ཁྱབ། ད་ཡང་བསྐྱར་ཅིག་ལབ་ཤོག་ཨ་ཏུ་སོ། དེ་ག་རང་འགྱུར་བ། ལགས་སོ། ད་ང་ཡང་དྲི་བ་འདྲ་བོ་འདྲ་བོ་ཆགས་འདུག་དེ་ཡིན་ན་ཡང་ད་དེ། ཁྱེད་རང་གིས་རང་ལུགས་ལ་ལོག་ཤེས་ཀྱི་མཚན་ཉིད་ནི། འགལ་རྟགས་ལ་བརྟེན་པའི་སྒོ་ནས་སམ། དེའི་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་དེའོ་གསུངས་འདུག་བ། བྱས་ཙང་ད་ལྟ་དེ་གདམ་ག་གཉིས་འདྲ་བོ་སྤྲད་ཀྱི་འདུག་བ། ད་དེ་ཁྱེད་རང་གིས། ཡང་མིན་ན་འགལ་རྟགས་ལ་བརྟེན་དགོས་རེད། ཡང་མིན་ན་དབང་པོ་བསླད་སྟོབས་ཀྱིས་དེ་ཅིག་བྱེད་དགོས་རེད། རེད་བ། ལོག་ཤེས་ལ་རེད། དབང་པོ་བསླད་སྟོབས་ཀྱིས་ནི་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་དེ་ཐེ་ཚོམ་ཡིན་པར་ཐལ་ཁྱེད་རང་ལ། དབང་པོ་བསླད་སྟོབས་ཀྱིས་ནི་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་དེ་ཐེ་ཚོམ་རེད་པས། ཚད་མེད་ཀྱི་བློ་ནི་རེད་འདུག་འགལ་རྟགས་ལ་མ་བརྟེན་པའི་གིས་ནི་རང་ཡུལ་ལ་བསླུ་བའི་རིག་པ་རེད་འདུག་བ། སུ་ལ་ཡིན། དཔེར་ན་ལོག་ཤེས་ཀྱི་མཚན་ཉིད་ལ་ཁྱོད་རང་གིས་གདམ་ག་གཉིས་སྤྲད་འདུག་བ། འགལ་རྟགས་ལ་བརྟེན་པའི་སྒོ་ནས་སམ། རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་བཤད་འདུག་བ། བྱས་ཙང་ལོག་ཤེས་ཀྱི་མཚན་ཉིད་རེད། རྟེན་གྱི་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་བློ་དེ། ལོག་ཤེས་རེད་དེ། འདི་ལོག་ཤེས་རེད་ཀྱི་ཐེ་ཚོམ་རེད། དེ་རེད་ད། གཉིས་ཀ་མཉམ་དུ་བྱ་དགོས་རེད་ད། མཚན་ཉིད་གཅིག་ལ་གཉིས་ཀ་ཐེ་དགོས་རེད། འགལ་བའི་རྟགས་ལ་བྱས་ཙང་ད་བརྟེན་པ་གཅིག་ངེས་པར་དུ་དགོས་རེད། ཁྱོད་རང་གིས་འདི་ཁས་ལེན་གྱི་ཡིན་པས། འགལ་བའི་རྟགས་ལ་བརྟེན་པ་གང་ཞིག་སམ་ཟེར་ཡ་དེ་གང་ཞིག་རེད། འགལ་བའི་རྟགས་ལ་བརྟེན་པ་གང་ཞིག་ དེ་ནས་རང་ག་རེ་རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་འཇུག་པའི་བློ་གང་རུང་ཅིག་ཡིན་དགོས། ཁྱོད་རང་གིས་ད་དེ་རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པ་ཐམས་ཅད་ཁོ་འགལ་རྟགས་ལ་བརྟེན་པ་རེད་ཟེར་གྱིན་པས། སོ་འགལ་བའི་རྟགས་ལ་བརྟེན་པ་གང་རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་བློ་ཡིན་ན་འགལ་རྟགས་ཡིན་པས། དབང་པོ་མ་ཚང་བའི་རྐྱེན་གྱིས་སྐྲ་ཤད་འཛག་པ་དང་སྣང་བསྡད་པ་ཐམས་ཅད་ཁོ་ཆ་ཚང་འགལ་རྟགས་ལ་བརྟེན་པ་རེད་ཟེར་གྱིན་པས། གང་དེ། དབང་པོ་བསླད་སྟོབས་ཀྱིས་ཕྱིན་ཅི་ལོག་ཏུ་སློང་གནོད་ག་རེ་ཟེར་རིགས་པ་ཐམས་ཅད་འགལ་བའི་རྟགས་ལ་བརྟེན་པ་རེད་ཟེར་གྱིན་པས། དེ་ཚོ་ཚང་མ་ལོག་ཤེས་རེད། རང་འགལ་རྟགས་ལ་རེད། ལོག་ཤེས་ཡིན་པ་དེ་འགྲིག་གི་འདུག་རེད། འགལ་རྟགས་ལ་བརྟེན་པ་རེད། དེ་ཚང་མ་འགལ་རྟགས་ལ་བརྟེན་པ་རེད། ག་འདྲ་བརྟེན་རེད་དེ། ད་ཁོ་ཚོ་འགལ་རྟགས་ལ་བརྟེན་ལ་ཁོ། དཔེར་ན་ཁོ་ནད་པ་ཅིག་ཆགས་འོང་དུས་ཁོ་སྐྲ་ཤད་འཛག་འོང་དུས་འདི་སྐྲ་རེད་འདུག་བསམ་ནས་ཁོ་རྟགས་རྒྱུ་མཚན་ལ་རྒྱུ་མཚན་ལྟར་སྣང་ཅིག་ལ་བརྟེན་ནས་ཁོ་ཆོག་འགྲོ་བར་ད། དེ་འགལ་རྟགས་ཆགས་སོང་བ་དེ་འགལ་རྟགས་དེ་ག་རང་རེད། སྒྲ་དེ་རྟག་པ་རེད་འདུག་ག་ཟེར་ན་ཤེས་བྱ་རེད་འདུག་ཨ་ཟེར་དེ་འདྲའི་རྒྱུ་མཚན་ཅིག་བཀོད་ནས་ཁོ་སྒྲ་རྟག་པ་འཛིན་ཡ་ཅིག་ཡོད་རེད་པ་ཡང་། སྒྲ་ཡོད་རེད་ཡོད་རེད། དེ་ཡོད་ཤེས་རེད་ད། སྒྲ་རྟག་པ་རེད་འདུག་ག་ཟེར་ན་ཤེས་བྱ་རེད་འདུག་ཨ་ཟེར་རྟགས་ཅིག་ཤེས་བྱ་ཡིན་པའི་རྒྱུ་མཚན་གྱིས་བྱས་ནས་སྒྲ་རྟག་པ་འཛིན་ཡ་ཅིག་ཡོད་རེད་པ། ད་དེ་དཔེ་ཡོད་རེད། ཡོད་རེད་པ། འདི་འགལ་བའི་རྟགས་རེད་པས། འགལ་རྟགས་རེད་པ། དེ་ལ་འཛིན་པའི་ཤེས་པ་དེ་འགལ་རྟགས་རེད། མ་ངེས་པའི་རྟགས་རེད་དོ་དེ། སོ། དེ་མ་ངེས་པའི་རྟགས་ལ་བརྟེན་ན་ང་ཚོ་མ་ངེས་པའི་རྟགས་ལ་བརྟེན་པའི་བློ་ཡིན་ན་ལོག་ཤེས་ཡིན་པས་ཁྱབ་རེད། མ་རེད་མ་རེད། འགལ་རྟགས་རེད་པས་ཟེར་གོ་རེད་ད། མ་ངེས་པའི་ལོག་ཤེས་ཡིན་པས་ཁྱབ་རྩོད་མང་པོ་མེད་པ་བྱེད། རྩོད་མང་པོ་མེད་པ་བྱེད་རོགས། ཁྱབ་རེད་ད། ད་ལྟ་ངས་ཟེར་བྱའོ། ཚད་མ་རིགས་གཏེར་གྱི་ལུགས་ལ་དཔེར་ན་ཚད་མའི་བློ་ལ་གསུམ་བཞག་དགོས་ཡ་དེ། མ་རེད་མ་རེད། འདིའི་ལན་དེ་ལན་ཐད་ཀར་དེ། ད་ལྟ་ནང་ལ་གསུམ་བཞག་ནས་གོང་དུ་བཞག་དེ་ཆོས། རྟག་པ་ཡིན་པ་དང་ཤེས་བྱ་ཡིན་པས་ཟེར་དེ་མ་ངེས་པའི་རྟགས་རེད་ཀྱི་འགལ་རྟགས་རེད། སུ། སྒྲ་ཆོས་ཅན་རྟག་པ་ཡིན་པ་དང་ཤེས་བྱ་ཡིན་པས་ཟེར་དེ་མ་ངེས་པའི་རྟགས་རེད་ཀྱི་འགལ་རྟགས་རེད། མ་ངེས་པའི་རྟགས་ལ་འགལ་རྟགས་ལས་ལན་པས། ཨོ་ག་རེ་རྟགས་རེད་དེ། མ་ངེས་པའི་རྟགས་རེད་ཀྱི་འགལ་རྟགས་རེད། མ་ངེས་པའི་རྟགས་རེད་བ། ད་ཤེས་བྱ་གི་རྒྱུ་མཚན་གྱིས་བྱས་ནས་སྒྲ་རྟག་པ་རེད་འཛིན་པ་དེ། འགལ་རྟགས་ལ་བརྟེན་ནས་སྐྱེས་པ་རེད་མི་འདུག་བ། སུ་འགལ་རྟགས་རེད། མ་རེད་མ། འགལ་རྟགས་ལ་བརྟེན་ནས་བྱུང་བ་རེད་མི་འདུག་བ་ལབ་དགོས་རེད། མ་ངེས་པའི་རྟགས་ལ་བརྟེན་ནས་བྱུང་བ་རེད་འདུག་བ། དེ་ཐེ་ཚོམ་རེད་པས། ཐེ་ཚོམ་ག་རེ་བྱས་ནས། ཡིན་པར་ཐལ། ཚད་མིན་གྱི་བློ་གང་ཞིག་ལ་འགལ་རྟགས་ལ་མ་བརྟེན་པའི་གི་རང་ཡུལ་ལ་བསླུ་བའི་རིགས་པ་ཡིན་པའི་ཕྱིར་ཟེར་བ་རེད། རང་ཡུལ་ལ་བསླུ་བའི་རིགས་པ་མ་ཁྱབ་ར་དེ་ད། ཐེ་ཚོམ་གྱི་མཚན་ཉིད་ཡིན་པའི་ཕྱིར། ཐེ་ཚོམ་གྱི་མཚན་ཉིད་རྟགས་ལ་འགལ་རྟགས་ལ་མ་བརྟེན་པ་ཟེར་ཡ་དེ་རྟགས་མ་བརྟེན། ཆ་ཚང་འགལ་རྟགས་ལ་མ་བརྟེན་པ་ཆགས་འདུག་བ། མ་རེད། འགལ་རྟགས་ཟེར་ཡ་དེ་རེད་བ། འགལ་རྟགས་དེ་ལ་རྟགས་ལ་མ་བརྟེན་པ་ཅིག་ངེས་པར་དུ་དགོས་ཀྱི་རེད། རྟགས་ལ་མ་བརྟེན་པ། འགལ་རྟགས་ཟེར་རྟགས་ལ་མ་བརྟེན་པ་བྲིས་མི་འདུག་ད། འགལ་རྟགས་ལ་མ་བརྟེན་པ་བྲིས་བཞག་འདུག་དེ་འགལ་རྟགས་ལ་བརྟེན་ས་རེད། དེ་འགལ་རྟགས་རེད་ད། འགལ་བའི་རྟགས་ཟེར་ན་མ་ངེས་པའི་རྟགས་ཡིན་དགོས་མ་རེད། གཅིག་པ་གཅིག་རྐྱང་རེད། འོ། རྒན་ལགས་འདི་དྲི་བ་ཆུང་ཆུང་ཅིག་རེད། ད་འདི་ངེས་ཤེས་ཀྱི་མཚན་ཉིད་བཞག་ཡོད་རེད་རྒན་ལགས། ག་རེ་རྟོག་པ་ཚད་མ་གང་ཞིག་དེའོ་སྙམ་པའི་བློ་དོན་མཐུན་དེ་བཞག་ཡོད་རེད་ངེས་ཤེས་ཀྱི་མཚན་ཉིད། རེད་རེད། ངེས་ཤེས། ངེས་ཤེས། ད་འདི་བཞག་ཡོང་དུས་ང་ཚོ་མངོན་སུམ་ལས་ལ་ཡོད་ར། ཁ་དོག་རྒྱུན་ཆད་པ་འཛིན་པའི་མངོན་སུམ་གྱིས་རྗེས་སུ་མཐོང་བའི་ག་རེ་ངེས་ཤེས་ག་རེ་ངེས་པའི་ཤེས་པའི་ངེས་པའི་ཡུལ་རྟོགས་པ་ཅིག་ཡོད་ར། ཁ་དོག་རྒྱུན་ཆད་པ་རྗེས་སུ་འབྲང་བའི་ངེས་པའི་ངེས་ཤེས། འོ་དེ་འདི་རེད། ངེས་ཤེས་མ་རེད་བ། ངེས་ཤེས་དེ། ཚད་མ་ཚད་མིན་གྱི་བློ། ངེས་ཤེས་རེད་དམ་མ་རེད། མ་རེད་མ་རེད། ངེས་པའི་ཤེས་པ་ལ་བརྟེན་ནས་ཤེས་པ་ཡིན་ཙང་ཁོ་ངེས་ཤེས་ལ་ནི་མིང་བཏགས་པ་ཙམ་གྱིས་རེད་ཁོ། ངེས་ཤེས་མ་རེད། ངེས་ཤེས་ཡིན་ན་ཚད་མ་ཡོང་གི་ཁྱབ་པ་གསུངས་ནས་རྟོག་པ་གང་ཞིག་རྟོག་པ་ཚད་མ་གང་ཞིག་རང་ཡུལ་ལ་དེའོ་སྙམ་པའི་བློ་དེ་ངེས་ཤེས་ཀྱི་མཚན་ཉིད་ཡིན། བྱས་ཙང་ད་ངེས་ཤེས་ཡིན་པ་དེ་ག་རེ་དེ་རྒྱུན་ཆད་པ་འཛིན་པའི་ངེས་ཤེས་ནི་ལབ་དགོས་མ་རེད་རྒན་ལགས། རྟོག་པའི་ཤེས་པ་རྟགས་ལ་མ་བརྟེན་པའི་རྣམ་པར་རྟོག་པ་ཐམས་ཅད་ཀྱི་ལྡོག་མེད་ཀྱི་དེ་མ་རེད། དེ་མ་རེད། ཁ་དོག་རྒྱུན་ཆད་པ་མངོན་སུམ་གྱིས་མཐོང་བའི་རྗེས་སུ་ཁ་དོག་མི་རྟག་པའོ། ག་རེ། ཁ་དོག་རྒྱུན་ཆད་སྔ་མ་རྗེས་སུ་འཛིན་པའི་མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་པའི་ངེས་ཤེས་དེ་ངེས་ཤེས་མ་རེད། ཁྱེད་ལ་ངེས་ཤེས་ལབ་དགོས་རྒྱུ་མཚན་ག་རེ་ཡོད་རེད། ངེས་ཤེས་ལབ་པ་ངེས་པའི་ཤེས་པ་ལ་བརྟེན་ནས་སྐྱེས་པའི་ངེས་ཤེས་པ་ཡིན་ཙང་ཁོ་ལ་ངེས་ཤེས་ལ་མིང་བཏགས་པ་ཙམ་ཅིག་རེད་མ་གཏོགས་ཁོ་ངེས་ཤེས་ཡིན་པའི་ཆ་ནས་ངེས་ཤེས་མིང་བཏགས་པ་མ་རེད། ངེས་ཤེས་མ་ཡིན་པའི་ཆ་ནས་ངེས་ཤེས་ཀྱི་མིང་བཏགས་པ་རེད་རྒན་ལགས། ཨོ་ཡ། ངེས་ཤེས་ལ་བརྟེན་ནས་སྐྱེས་པའི་ཤེས་པ་ཡིན་ཙང་ངེས་ཤེས་ལ་ཐ་སྙད་བཏགས་པ་རེད་མ་གཏོགས་ཁོ་རང་ངེས་ཤེས་ཡིན་པའི་ཆ་ནས་བཏགས་པ་མ་ཡིན། ཨོ་ཡ། ཡིན་ལ། ང་འདི་ངེས་ཤེས་ཀྱི་སྐོར་ལ་དྲི་བ་ཆུང་ཆུང་ཞིག་འདི་ད་ལྟ་རྒན་ལགས་ཀྱིས་ཤོག་གྲངས་བཞི་པ་འདི་ལ་ངེས་ཤེས་ཀྱི་དོན་ཇི་ལྟར་ཞེ་ན་ཅིག་གསུངས་འདུག་ཤོག་གྲངས་བཞི་པ་གི་དོན་འདི་ལ། འདི་ག་རེ་བཞག་འདུག་ཟེར་ན་རྟོག་པ་ཚད་མ་གང་ཞིག་ལ་ཨ་ནི་དེའོ་སྙམ་པའི་གི་བློ་དོན་མཐུན་བཞག་འདུག་འདི་ལ་ད་ང་ཡིན་ན་དང་པོ་འདི་ལ་རྒན་ལགས་ཀྱིས་རྟོག་པ་ཚད་མ་གང་ཞིག་གསུངས་ཡོང་དུས་ག་ལ་དེ་ཚིག་ཕྱི་མ་གཉིས་དེ་དགོས་པ་མི་འདུག་གསུངས་དྲན་གྱི་འདུག་ར། དེའོ་སྙམ་པའི་གི་བློ་དོན་མཐུན་ཡིན་པས་ཁྱབ་ཀྱི་ར། རྟོག་པ་ཚད་མ་ཡིན་ན། ད་འདི་སྒང་ལ་ནི། དེའོ་སྙམ་པའི་བློ་དོན་མཐུན་ཙམ་གྱིས་ངེས་ཤེས་ཡིན་པས་ཁྱབ་པ་མེད། མ་རེད་མ་རེད། འདི་ལ་མེད། རྟོག་པ་ཚད་མ་གང་ཞིག་ལབ་ཚར་རྗེས་ལ་དེའོ་སྙམ་པའི་གི་བློ་དོན་མཐུན་ཡིན་པས་ཁྱབ་ར། རྟོག་པ་ཚད་མ་ཡིན་པས་ཁྱབ་ཁྱབ། འདི་ཡིན་ཙང་འདི་ཚིག་ཕྱི་མ་འདི་འདི་གི་ད་ག་ལབ་དགོས་རེད། འདི་གི་གོ་བ་མ་འདྲ་བ་ཞིག་ག་རེ་བསྟན་གྱི་ཡོད་རེད། རྟོག་པ་ཚད་མ་ཡིན་པ་གང་ཞིག་ད་འདི་ནམ་རྒྱུན་ཡིན་ན་ད་ངེས་ཤེས་ད་ཡུལ་ངེས་པའི་གི་ཚད་འདི་ལ་དེ་དཀའ་ལས་འདྲ་བོ་འཕྲད་བསྡད་ཀྱི་ཡོད་རེད། འདི་ཡིན་དུས་ད་ཡུལ་ངེས་པའི་གི་ཚད་འདི་ད་རྣལ་མ་འདྲ་བོ་ཞིག་བཞག་ན་ག་འདྲ་འདྲ་བོ་བཞག་དགོས་རེད། འདི་གཅིག་ར། འདི་ནི་དྲི་བ་དངོས་གནས་འདི་ག་རེ་རེད་ཟེར་ན། ཚད་མིན་གྱི་བློ་ལ་ང་ཚོ་ད་རང་ལུགས་ཡིན་ན། ཐེ་ཚོམ་དང་ལོག་ཤེས་གཉིས་སུ་གྲངས་ངེས་པ་རེད་གསུངས་རོ། རེད་རེད། ཡིན་དུས་བསམ་པ་ལ་ང་ཚོ་ད་སློབ་དཔོན་ཕྱོགས་གླང་གིས་མཛད་པའི་ད་ཚད་མ་ཀུན་བཏུས་ཁོ་རང་ལ་བཞག་པ་ཡིན་ན། ཨ་ནི་རྟགས་སུ་བཀོད་པ་བཞི་རུ་འདུས། རྟགས་སུ་བཀོད་པ་ཞུགས་པ་ལ་ནུས་པ་དེ་ཡང་རྣམ་བཞི་རུ་ཡོད། ཕྱོགས་ལ་མཐུན་མིན་སོམ་ཉི་དང་མི་འདོད་འདོད་པ་དངོས་གྲུབ་བྱེད་ཞེས་ནི། མ་རྟོགས་ལོག་རྟོག་ཐེ་ཚོམ་གསུམ་བསྟན་ཡོད་རེད་བ། དེ་ཡིན་བསམ་པ་ལ་རྟགས་ལྟར་སྣང་རྟགས་ཡང་དག་གཅིག་ལ་བརྟེན་ནས་རྗེས་དཔག་ཚད་མ་སྐྱེ་གི་རེད་གསུངས་རེད་བ། རྟགས་ལྟར་སྣང་གསུམ་ལ་བརྟེན་ནས་ཨ་ནི་དེ་ལ་བརྟེན་ནས་ནུས་པ། མ་འདྲ་བ་ཅིག་གསུམ་སྐྱེ་གི་རེད་ལབ་དགོས་ར། དེ་ཡིན་བསམ་པ་ལ་ད་ལྟ་དེ་ཚད་མིན་གྱི་བློ་ལ་རྣམ་པ་གཉིས་སུ་གྲངས་ངེས་པ་ཡིན་ན། ཨ་ནི་ག་རེ་ཟེར་ན་རྟགས་སུ་བཀོད་པ་ཞིག་རུ་དེ་རྟགས་སུ་བཀོད་པ་ཞུས་པ་ལ་ནུས་པ་དེ་ཡང་རྣམ་བཞི་ཡོད་མ་ལབ་བྱས་ན་ནུས་པ་དེ་ཡང་རྣམ་གསུམ་ཡོད་ཞེས་ནི་གསུངས་ན་འགྲིག་གི་འདུག་འགྲིག་གི་འདུག་ར། ད་དེ་ལ་ནུས་པ་དེ་ཡང་རྣམ་བཞི་ཡོད་རྣམ་པ་བཞི་མ་འདྲ་བ་ལ། དེ་འགྲིག་གི་འདུག་ནུས་པ་བཞི་པ་རྣམ་བཞི་ཡོད་ལབ་ན་གཅིག་པ་རེད་བ། བློ་དེ་སྐྱེ་ཆོག་རེད། དེ་ལ་དེ་ནི་བློ་ མ་རེད་མ་རེད། དེ་ནི་ད་ བློ་ལྔ་སྐྱེ་ན་ཡང་འགྲིག་གི་རེད། མ་རེད་མ་རེད། ད་དེ་ལོགས་ཀ་ལོགས་ཀ་བྱས་ཡོད་རེད་བ། མ་གྲུབ་པའི་གཏན་ཚིགས་ལ་བརྟེན་ནས་མ་རྟོགས་པའི་བློ་སྐྱེ་གི་རེད་གསུངས་རེད་བ། བྱ་ཆོག་རེད་ཁོ། དཔེར་ན་ཡིད་དཔྱོད་བཅད་ཤེས་ལོག་ཤེས་བློ་ག་ཚོད་བཞག་བྱ་རེད། ཡིན་ན་ཡང་ལོགས་སུ་བཞག་ཡ་མེད་རེད། ཁོ་ལས་མ་ཡིན་པའི་ཅིག་ལོགས་སུ་ཅིག་བཞག་ཡ་མེད་ཟེར་ངས་ད་ཉིད་ནས་གཏམ་གསལ་བཤད་བྱས་ཡིན་པ། དེ་ཡོང་གི་རེད། དཔེར་ན་ཚད་མ་རིགས་གཏེར་གྱི་ཁོ་རྟགས་ལྟར་སྣང་གསུམ་ལ་བརྟེན་ནས་ཚད་མིན་གྱི་བློ་གསུམ་བཞག་སྟངས་ཡོང་གི་འདུག་དེ་ང་ཚོ་རང་ལུགས་དང་འགྲིག་མི་འདུག་ཟེར་ད་ཉིད་ནས་ངས་གསལ་བཤད་བྱས་ཚར་ཡིན། མ་རེད་མ་རེད། ད་ལྟ་དེ་མ་རྟོགས་པའི་བློ་ལ་བརྟེན་ནས་ག་རེ་ཟ། མ་གྲུབ་པའི་རྟགས་ལ་བརྟེན་ནས་མ་རྟོགས་པའི་བློ་སྐྱེ་གི་རེད། མ་རྙེད་པའི་གཏན་ཚིགས་ལ་བརྟེན་ནས་ ག་རེ་ཟ། དེ་ལྟ་བུ་མ་རྟོགས་པའི་བློ་དེ་ལོག་ཤེས་དང་ཐེ་ཚོམ་ལོགས་སུ་རང་ལུགས་ཀྱིས་བཞག་གི་མ་རེད། དེ་རེད། དེ་ནི་མ་རྙེད་པའི་གཏན་ཚིགས་དང་། ལབ་ཆོག་རེད་ད། ཚད་མ་ཀུན་བཏུས་ཀྱི་དགོངས་པ་དང་བློ་སྐྱེ་གི་རེད། མ་རྙེད་པའི་གཏན་ཚིགས་དང་དེ་ནི་འགལ་རྟགས་ལ་བརྟེན་ནས་ཨ་ནི་ཐེ་ཚོམ་དང་ལོག་ཤེས་དེ་མཐའ་གཅིག་ཏུ་ངེས་པ་མ་རེད་པས། སུ། འགལ་བའི་གཏན་ཚིགས་ལ་བརྟེན་ནས་སྐྱེས་པའི་བློ་ཡིན་ན། ཨ་ནི་ག་རེ་ཟ། རེད་རེད། ལོག་ཤེས་ཡིན་པས་ཁྱབ་པ་དང་། ཨ་ནི་མ་རྙེད་པའི་གཏན་ཚིགས་ལ་བརྟེན་ནས་སྐྱེས་པའི་ཤེས་པ་ཡིན་ན། ཐེ་ཚོམ་ཡིན་པས་ཁྱབ་རོ། དེ་དེ་ངེས་པ་རེད། ཡིན་ཙང་དེ་ནི་འདི་ག་རེ་ཟ་ན་མ་གྲུབ་པའི་གཏན་ཚིགས་ལ་བརྟེན་ནས་ག་འདྲས་སྐྱེ་གི་ཡོད་རེད་བློ་དེ། སུ། མ་གྲུབ་པའི་གཏན་ཚིགས་ལ་ཐེ་ཚོམ་དང་བློ་ག་ནས་སྐྱེ་གི་རེད་ལབ། མ་གྲུབ་པའི་རྟགས་ལ་བརྟེན་མ་རྟོགས་པའི་བློ་སྐྱེ་གི་རེད། དེ་མ་རྟོགས་པའི་བློ་དེ། མ་རེད། ག་རེ་ཟ་ན་དེ་ལོག་ཤེས་སྐྱེ་ཡོད་རེད་ཡོད་མ་རེད། མ་རྟོགས་པའི་བློ་ལ་བརྟེན་ནས། མ་གྲུབ་པའི་གཏན་ཚིགས་ལ་བརྟེན་ནས། སྐྱེ་ཆོག་གི་རེད་ད། དེ་ག་འདྲས་གཏན་ཚིགས་ཅིག་བྱས་ན། ད་གཏན་ཚིགས་དེ་དྲན་གྱི་མི་འདུག་མ་གཏོགས་ཡོད་སྲིད་ཀྱི་རེད་ད། དེ་ངས་ཞེ་དྲག་མཐོང་མ་སྲིད་ནས། ཡིན་ན་ཡང་བློ་དེ་བཞི་བཞག་ཆོག་གི་མེད་ཟེར་ན་བློ་དེ་བཞག་ཆོག་གི་རེད་གོ། ད་དེ་ངས་དམིགས་བསལ་མཚན་གཞི་དེ་དྲན་གྱི་མི་འདུག་མ་གཏོགས་ཡོད་ཆོག་གི་རེད་ད། དྲི་བ་དང་པོ་དེ་ལན་འདི་རག་མ་སོང་ལ། དྲི་བ་དང་པོ་དེ་ཐག་ཆོད་ཐུབ་ཐག་ཆོད་ཐུབ་ས་མ་རེད། ངས་དྲི་བ་ཆུང་ཆུང་ཞུ་གི་ཡིན་ད། ངེས་ཤེས་ཀྱི་དོན་དེ་ག་རེ་བཞག་གི། ངེས་ཤེས་ཀྱི་དོན་དེ་དེ་ད་ལྟ། ལགས་སོ་ལགས་སོ། ད་སློབ་དཔོན་ལ་ཡ། རྒན་དེ་ནི་ཁོ་ངེས་ཤེས་ཟེར་བ་ཅིག་ཡོད་ད། ད་ངས་དགེ་རྒན་གྱིས་གསུངས་པ་ནང་ཁྱོད་གཅིག་པ་རེད་ཞེས་ཏེ་གཅིག་ཚིག་གི་ལྡོག་སྐྱོན་འདྲ་བོ་ཆགས་ཀྱི་ཡོད་ས་རེད་ད། ཁོ་རང་ད་ང་རང་གི་དེ་གཅིག་པའི་གོ་བ་ལེན་གྱི་མི་འདུག་ལབ་དགོས་རེད་ད། ངེས་ཤེས་ཀྱི་གོ་བ་དམིགས་བསལ་མེད། ད་དེ་ནོར་ཡོད་ན་དེ་ངས་ནོར་བ་དེ་ཁས་ལེན་གྱི་ཡོད་ལ། གཅིག་ནོར་ཡོད་མེད་ཧ་གོ་མ་སོང་། ཡིན་ན་ཡང་གོ་བ་དམིགས་བསལ་བྱ་ཡ་མེད། གཅིག་པ་ཡིན། གོ་གི་མེད་ན་དེ་རྗེས་ལ་བསུབ་ཆོག་གི་རེད་བ། ཡང་ང་ཚོ་དཔྱད་རྩོམ་འདི་རྟག་པར་དེ་དེ་གི་རེད་བ། ཡང་ད་ག་དུས་ན་དེ་དེ་གི་འོ་དེ་ལ་དགོངས་དག་ཞུ་གི་ཡིན་ད། ལགས་སོ། ད་ངས་དྲི་བ་ཆུང་ཆུང་ཞིག་ཡང་བཏང་ཡ་ཡིན། དེ་ནས་ནམ་རྒྱུན་ང་རང་ཚོ་ད་ཚད་མའི་གི་དགོས་དོན་འདྲ་བོ་གཙོ་བོ་དེ་རྣམ་མཁྱེན་ཡེ་ཤེས་དེ་ད་ཚད་མར་སྒྲུབ་ཡ་དེ་གཙོ་བོ་ཆགས་བསྡད་ཀྱི་ཡོད་རེད་བ། རེད་རེད། དེ་འདྲ་ཡིན་དུས་ད་ཅིག་དཀའ་ངལ་ཆེན་པོ་ནམ་རྒྱུན་འཕྲད་འཕྲད་ས་ཅིག་ག་རེ་འདུག་ཟེར་དུས། ད་རྣམ་མཁྱེན་ཡེ་ཤེས་དེ་དེ་ནི་ཚད་མར་སྒྲུབ་ཀྱི་ཡོད་རེད་དེ། རྣམ་མཁྱེན་ཡེ་ཤེས་དེ་ཚད་མར་སྒྲུབ་ཁག་པོ་ཞེ་པོ་ཅིག་བྱས། ག་རེ་རེད་ཟེར་ནས་དེ་ནི་མདོ་སྡེ་པ་དང་བྱེ་བྲག་སྨྲ་བ་གིས་དེ་ནི་རྣམ་མཁྱེན་ཡེ་ཤེས་དེ་སྐད་ཅིག་མ་དེ་འདོད་ཡོང་དུས། ད་དུས་གསུམ་གྱི་དངོས་པོ་ཐམས་ཅད་མཁྱེན་གྱི་རེད་ཟེར་ནས་ཟེར་གྱི་ཡོད་རེད་བ། ད་དུས་གསུམ་གྱི་དངོས་པོ་ཐམས་ཅད་མཁྱེན་གྱི་ཡོད་ཟེར་དུས་ཚད་མ་རང་གི་རིགས་པ་འགྲོ་སྟངས་བྱས་པ་ཡིན་ན། འདས་པའི་གི་གནས་ཚུལ་ཐམས་ཅད་ཀྱང་རྟོགས་ཀྱི་རེད། འགྲོ་ཚར་བ་དེ་ཚོ། མ་འོངས་པ་མ་སྐྱེས་པའི་གི་དངོས་པོ་ཐམས་ཅད་ཀྱང་མཁྱེན་གྱི་རེད་ཟེར་དུས་དེ་ནི་དཀའ་ལས་ཁག་པོ་ཞེ་པོ་ཅིག་ཁོ་རང་དངོས་གནས་ཚད་མའི་གི་མཚན་ཉིད་བཞག་ཡོང་དུས། དེ་ནི་བཅད་ཤེས་བཞག་དགོས་ས་རེད་བསམ་བསམ། དེ་ནི་ལོག་ཤེས་བཞག་དགོས་ས་རེད་བསམ་བསམ། དེ་འདྲའི་ཁྱད་མཚར་ཅིག་དེ་འདྲ་ཡོང་གི་འདུག་བ། རེད་རེད། དེ་འདྲ་ཡིན་དུས་ཁྱེད་དྲི་བ་རྡོག་རྡོག་ག་རེ། དྲི་བ་རྡོག་རྡོག་ངས་ཧ་གོ་དྲི་བ་རྡོག་རྡོག་དྲི་བ་རྡོག་རྡོག་དེ་ཧ་གོ་ད་ལྷོད་འོ་ད་ངས་དྲི་བ་དེ་ག་རེ་ཟེར་འདུག་ར། དེ་ངས་རྡོག་རྡོག་དེ་ཧ་གོ་ད་དེ་ཡིན་བྱས་ཙང་མ་རེད་མ་རེད། ངའི་བསམ་བློ་ལ་ཡང་དེ་ག་རང་ཡོད་གི། ཁ་སང་ཉི་མ། བྱས་ཙང་ངས་ད་ཁྱོད་རང་གསལ་བཤད་ཞུ་དགོས་ཡ་དེ་ག་རེ་རེད་ཟེར་དུས་ག་ལ། དུས་གསུམ་གྱི་མཁྱེན་སྟངས་དེ། ཚད་མའི་གི་རིགས་པ་ནང་མ་འགལ་བ་དུས་གསུམ་གྱི་མཁྱེན་སྟངས་ཅིག་གསལ་པོ་ཅིག་ག་འདྲ་བཞག་དགོས་རེད། ད་ཡ་དྲི་བ་དེ་ཧ་གོ་སྐྱེ། ད་རྣམ་མཁྱེན་དེ་ང་རང་ཚོ་རྟོགས་མེད་ཙང་ངས་རྣམ་མཁྱེན་གྱི་དུས་གསུམ་མཁྱེན་ག་འདྲ་མཁྱེན་དགོས་རེད་ཟེར་ངས་ལབ་ཐུབ་ཡ་དཀའ་ལས་ཁག་པོ་ཞིག་རེད། ཡིན་ན་ཡང་ད་ལྟ་ང་ཚོ་ཤེར་ཕྱིན་མཛོད་སོགས་53ནང་ལ་ཁོ་དམིགས་བསལ་ཅིག་བཞག་ཡོད་རེད། ད་ནི་རྟོགས་ཟིན་རྟོགས་པའི་རིག་པ་ཟེར་སོ་སོ་སྐྱེ་བོ་ཁོ་ན་ལ་ཚད་མ་མ་ཡིན་གྱི་ཤེས་པ་མ་རྣམ་མཁྱེན་ལ་ནི་མ་ཡིན་ཟེར་དེ་ནི་ཅིག་ཡོད། དེ་ནི་ཅིག་ཚིག་ཅིག་ཡོང་གི་འདུག་རེད་བ། དེ་ཡིན་ཙང་ངས་རྟོགས་ཟིན་རྟོགས་པའི་རིག་པ་ལ་ཚད་མ་ཡིན་པས་ཁྱབ་གསུངས་དེ་དེ་རེད། ཁོ་རྟོགས་ཟིན་རྟོགས་པའི་རིག་པ་རེད། ཚད་མ་ཡང་རེད། དེ་ཅི་ནས་བཞག་རེད། ཡིན་ན་རྣམ་མཁྱེན་གྱི་དུས་གསུམ་ག་ནས་མཁྱེན་ཡོད་ངས་ཤེས་ཐུབ་ས་མ་རེད། དེ་སྤྱིར་བཏང་གི་ད་འདུག་གི་ཡོད་རེད་བ། དེ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཚད་མ་ཡག་ཤོས་རེད། སངས་རྒྱས་ཟེར་ཡ་དེ་དུས་གསུམ་གྱི་དངོས་པོ་ཐམས་ཅད་མཁྱེན་གྱི་ཟེར་ནས་འདུག་གི་ཡོད་རེད་བ། ད་དེ་ནང་བཞིན་གྱི་འགྲེལ་བཤད་ཅིག་རྒྱག་ཐུབ་དགོས་ཀྱི་རེད་ཁོ་རང་ཚོ། ད་དེ་ངས་འགྲེལ་བཤད་དེ་རྒྱག་ཐུབ་ས་མ་རེད། དགོངས་དག་ཞུ་ཡིན། ག་འདྲས་རྒྱག་དགོས་རེད། ཁོང་དེ་འགྲེལ་བཤད་རྒྱག་ཐུབ་ས་མ་རེད། དེ་ལ་རྒྱག་ཐུབ་ས་མ་རེད། ད་ཁོང་དཀའ་ལས་ཁག་པོ་ཆགས་ཡ་ས་རེད། ལགས་སོ། དེ་དཀའ་ལས་ཁག་པོ་ཆགས་ས་ད་དེ་ཞུ་ཐུབ་ས་མ་རེད། དགོངས་དག་ཞུ་གི་ཡིན། ཨོ། ང་ལ་དྲི་བ་ཆུང་ཆུང་ཞིག་འདུག་ད་ལྟ་སློབ་དཔོན་ལགས་ཀྱིས་ཐེ་ཚོམ་གྱི་མཚན་གཞི་དེ་ག་འདྲ་ཅིག་བཞག་ཡིན་འགྲོ། ཐེ་ཚོམ་གྱི་མཚན་གཞི་ག་འདྲ་ཅིག་བཞག་ཡིན་དེ་གཅིག་དང་། ད་ལྟ་ལོག་ཤེས་ཀྱི་མཚན་ཉིད་བཞག་འོང་དུས་སྐབས་སུ་འགལ་རྟགས་ལ་བརྟེན་པའི་སྒོ་ནས་སམ་རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་དེ་ཡིན་ནོ་ཟེར་ནས་གསུངས་གནང་འདུག་སྐབས་དེ་འགལ་རྟགས་ལ་བརྟེན་པའི་སྒོ་ནས་སམ་རྟེན་དབང་པོ་བསླད་སྟོབས་ཀྱིས་ཞེས་པ་དེ་གདམ་ག་བཞག་པ་རེད་དམ། ཡང་ན་རྟེན་ག་རེ་འགལ་རྟགས་ལ་མ་བརྟེན་པའི་བློ་གང་ཞིག་ཨེ་ནི་ཅིག་རྟེན་དབང་པོ་ཡིས་བསླད་པའི་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་པའི་བློ་རེ་ཅིག་ལ་བྱ་དགོས་པ་རེད། ད་ལྟ་འདི། དེ་དྲི་བ་ད་ལྟ་ཅི་དང་། ཁྱེད་དྲི་བ་དང་པོ་དེ་གི་ལན་བྲིས་ཤག་འགྲིག་འདུག་དེ་ཕྱི་མ་དེ་དྲི་བ་སླེབས་ཚར་སོང་། དེ་ལན་ཡང་ཁོང་གཅིག་པ་རེད་དོ། ཨ་མ་ཚེ་དབང་དང་གཅིག་པ་རེད་ཤག་མ་རེད། ད་ལྟ་རྒན་སློབ་དཔོན་ཁོ་རང་གིས་དེ་མཚན་ཉིད་དེ་ལ་དགོངས་པ་བཀྲལ་སྟངས་དེ་ལ་དགོངས་པ་དེ་ཏག་ཏག་ཐེབས་མ་སོང་དྲན་སོང་། ག་འདྲའི་དྲི་བ་ག་འདྲའི་དྲི་བ་ཡ་གསལ་པོ་ཡིན་ན་ཡག་པོ་གོ་ཐུབ་མ་སོང་། དང་པོ་དྲི་བ་དང་པོ་འདི་དེ་རེད། ད་ལྟ་ཐེ་ཚོམ་གྱི་མཚན་གཞི་དེ་ག་འདྲ་ཞིག་བཞག་ཡིན་ཟེར་བ། ཐེ་ཚོམ་གྱི་མཚན་གཞི། ཐེ་ཚོམ་གྱི་མཚན་གཞི་དེ་མིན་ན། རྒྱུ་མཚན་གང་ལ་མིན་ན་ང་སང་ཉིན་ཤི་འདུག་སྙམ་པའི་བློ་དེ་ཚོ་ཐེ་ཚོམ་མཚན་གཞི་བཞག་འགྲོ་ན་འགྲིག་གི་རེད། དཔེར་ན། དེ་ཚོ་བཞག་འགྲོ་ན་འགྲིག་གི་རེད་ད། རྒྱུ་མཚན་གང་ལ་མ་བརྟེན་སང་ཉིན་ང་ཤི་འགྲོ་ཟེར་བ་མཐའ་གཅིག་ཏུ་འཛིན་པའི་བློ་དེ། ཨོ་མཐའ་གཅིག་ཏུ་བློ་དེ་ཚོ་བཞག་འགྲོ་ན་འགྲིག་གི་རེད། དེ་ཁྱོད་སང་ཉིན་ཤི་གི་རེད་ལབ་གི་མཐའ་གཅིག་ཏུ་འཛིན་པའི་བློ་དེ་ག་བ་ནས་སྐྱེ་རེད། རྒྱུ་མཚན་མེད་པ་ཅིག་སྐྱེ་ལབ་བ། འགྲིག་འགྲིག་འགྲིག་འདུག་འདུག་ད་དེ་ལོག་ཤེས་ཀྱི་མཚན་ཉིད་བཞག་འདུག་ཨ། འགལ་རྟགས་ལ་བརྟེན་པའི་སྒོ་ནས་སམ་རྟེན་དབང་པོ་ལས་སྟོབས་ཀྱིས་ཟེར་ནས་གསུངས་གནང་འདུག་ཨ། ད་ནི་གོང་དུ་རྒན་གྱི་དགོངས་པ་བཀྲལ་དུས་སྐབས་སུ་འགལ་རྟགས་ལ་བརྟེན་པའི་བློ་གང་ཞིག་སྦྱར་དགོས་རེད་ཟེར་ནས་གསུངས་གནང་སོང་ཨ། རེད་བ། ད་ལྟ་དེ་གི་སློབ་དཔོན་འཕྲིན་ལས། འགལ་རྟགས་ཟེར་ཡ་དེ་ད་ལྟ་དེ། རེད་རེད་རེད། སློབ་དཔོན་འཕྲིན་ལས་ནོར་བུ་གིས་ད་ལྟ་མཚན་ཉིད་དེ་གི་དགོངས་པ་བཤད་འོང་དུས་རྒན་རང་གི་དགོངས་པ་དེ་ག་ལ། འགལ་རྟགས་ཟེར་ཡ་ད་ལྟ་ང་ཚོ་དེ་རེད། འགལ་རྟགས་ལ་བརྟེན་པའི་བློ་གང་ཞིག་ཅིག་སྦྱར་དགོས་རེད་གསུངས་གནང་སོང་རེད་བ། འགལ་བའི་རྟགས་ཡིན་པ་ཞིག་རེད་རེད། ད་འགལ་རྟགས་ལ་བརྟེན་པའི་བློ་གང་ཞིག་དེ་ནི་རང་གི་ད་ག་རེ། ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་ཡིན་ན། སྦྱར་བྱ་ཡ་རེད། བྱས་ཙང་། ཡ་སྦྱར་བྱ་ཡ་རེད་ད། བྱས་ཙང་འདི་ལ་འོ་རེད། ད་ལོག་ཤེས་ཡིན་ན། འགལ་རྟགས་ལ་བརྟེན་པའི་བློ་གང་ཞིག་རེད་བ། ཨ་ནི་རང་ག་རེ། དེ་ནི་སམ། གདམ་ག་རེད། དེ་ནས་སམ་རང་ཡུལ་ལ་བསླུ་བའི་ཞེན་རིག་གདམ་ག་རེད་ཀྱི། འགལ་རྟགས་ལ་བརྟེན་ནས་གང་ཞིག་དབང་པོ་གཏད་ལོག་པའི་རང་ཡུལ་བསླུ་བའི་ཞེན་རིག་གཉིས་བྱས་ཡོད་རེད། གང་ཞིག་རེད་ཀྱི་གདམ་ག་རེད། འགལ་རྟགས་ལ་བརྟེན་ནས་འགལ་བའི་རྟགས་ལ་བརྟེན་ནས་གང་ཞིག་རང་ཡུལ་ལ་བསླུ་བའི་ཞེན་རིག་དེ་རེད་བ། འགལ་རྟགས་ལ་བརྟེན་པའི་བློ་གང་ཞིག་རང་ཡུལ་བསླུ་བའི་ཞེན་རིག་བྱས་ཙང་རྟེན་དབང་པོ་ལ་སླེབས་དགོས་འདུག་རྟེན་དབང་པོ་ལས་སྟོབས་ཀྱིས་འབྱུང་ཞེས་པའི་སྐོར། འགལ་རྟགས་ལ་བརྟེན་ནས་གང་ཞིག་རྟེན་དབང་པོ་ལ་སླེབས་པའི་རང་ཡུལ་ལ་བསླུ་བའི་ཞེན་རིག་བྱས་ཙང་འགལ་རྟགས་ལ་བརྟེན་པའི་བློ་གང་ཞིག་གཉིས་ཀ་གོ་རེད། གང་ཞིག་རོ་ད། བྱས་ཙང་ད་དེ་རེད། གོང་དུ་སྐྱེ་ན་ད་ལྟ་འཕྲིན་ལས་ནོར་བུ་གིས་དྲི་བ་བཏང་ནང་བཞིན་གྱི་ཤེས་བྱ་ཡི་རྟགས་ལ་བརྟེན་ནས་བརྡ་རྟག་པ་འཛིན་པའི་གི་དེ་འདྲ་བོ་གི་རྟོག་པ་ཅིག་ཡོད་རེད་བ། དེ་རེད། དེ་དབང་པོ་སླེབས་པའི་སྒོ་ནས་འཛིན་པ་རེད་པས་ལ་ཡིན། དེ་དྲི་བ་སླེབས་ཚར་སྲིད། མ་རེད་མ་རེད། དེ་མ་རེད། དེ་ད་ལོག་ཤེས་ཡིན་ན་རྟེན་དབང་པོ་ལ་སླེབས་ནས་ཁྱབ་པ་ཡོད། རྟེན་དབང་པོ་ལ་སླེབས་སྟོབས་ཀྱིས་བྱུང་བ་རེད་པས་ལབ་པ་རེད་ད། ལོག་ཤེས་ཡིན་ན་རེད་བ། དེ་ངས་དྲི་བ་ངས་ལན་དྲི་བ་བཏང་ཚར་བའི་རྗེས་ལན་དེ་གསལ་པོ་ཉན་དགོས་རེད་ད་ར། ལོག་ཤེས་ཡིན་ན་རྟེན་དབང་པོ་ལ་སླེབས་པའི་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་པ་ཞུགས་དགོས་ཀྱི་མ་རེད། དེ་ཅི་ནས་གདམ་ག་བཞག་བྱ་རེད། གདམ་ག་རེད་བ། ཨ་ནི་རྒན་ལགས་ཀྱིས་ད་ལྟ་གང་དེ་ལ་གང་ཞིག་སྦྱར་དགོས་རེད་ཟེར་ནས་དགོངས་པ་བཀྲལ་གནང་ས་དེ་འགྲིག་གི་མི་འདུག་ལབ་པ་རེད་ད། དེ། དེ་རེད་ད། ད་ནི་རྒན་འཕྲིན་ལས་དབང་ཕྱུག་འཕྲིན་ལས་ནོར་བུ་གི་དྲི་བ་དེ་ལ་གང་ཞིག་སྦྱར་ས་དེ་འགྲིག་གི་མི་འདུག་ལབ་པ་རེད། རྟོག་མེད་ལོག་ཤེས་ཡོད་རེད་བ། རྟོག་མེད་ལོག་ཤེས་དེ་ཚོ་ཡང་འགལ་བ་ལ་བརྟེན་ནས་གང་ཞིག་རང་། རྟེན་དབང་པོ་སླེབས་སྟོབས་ཀྱིས་རང་ཡུལ་བསླུ་བའི་ཞེན་རིག་རེད། འགལ་བ་ལ་འགལ་རྟགས་ལ་བརྟེན་པ་གང་ཞིག་དེ་འགྲིག་འདུག་དེ་འགྲིག་དྲི་བ་འགོ་བཙུགས་ཡོད་ས་མ་རེད། ལན་ཕོག་སེ། ལན་མ་ཕོག་རེད། རྒན་ལགས་ཀྱིས་ད་ལྟ་དེའི་ལོག་ཤེས་ཀྱི་མཚན་ཉིད་ལ་དགོངས་པ་བཀྲལ་གནང་སོང་ཨ། གང་ཞིག་སྦྱར་དགོས་རེད་ཟེར་ནས་དགོངས་པ་གནང་སོང་། བྱས་ཙང་གང་ཞིག་དགོས་འདུག་ཨ། འགལ་རྟགས་ལ་བརྟེན་པའི་བློ་གང་ཞིག་ལ། རང་གི་ག་རེ་རྟེན་དབང་པོ་སླེབས་སྟོབས་ཀྱིས་བྱུང་བའི་གི་ད་ལོག་ཤེས་དེ་ནི་ཅིག་དགོས་འདུག་ཨ། རྟེན་དབང་པོ་སླེབས་སྟོབས་ལ་དེ་རྟོག་མེད་ལོག་ཤེས་ཅེས་བྱ་རེད་མ་གཏོགས་ལོག་ཤེས་ཚང་མ་ལ་སྦྱར་ཡ་མ་རེད། ཁྱོད་ཚོ་གོ་བ་དེ་ལེན་ཟེར་བ། རྟེན་དབང་པོ་སླེབས་སྟོབས་ལོག་ཤེས་ཚང་མ་ལ་ཡ་སྦྱར་ཡ་མ་རེད། ད་དེ་རེད་འགྲིག་འདུག་ལོག་ཤེས་ཀྱི་མཚན་ཉིད། ལོག་ཤེས་ལ་གཉིས་ཡོད་རེད། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་གཉིས་ཡོད་ཙང་རྟེན་དབང་པོ་དེ་གི་གསལ་བཤད་གནང་རོགས་གནང་། འགྲིག་འགྲིག་འདུག་ལོག་ཤེས་ཀྱི་མཚན་ཉིད་ཀྱི་གསལ་བཤད་ཅིག་གནང་རོགས་གནང་། ག་རེ་ལོག་ཤེས་ཀྱི་མཚན་ཉིད་དེ་རེད། འགལ་བ་ལ་བརྟེན་ནས་སམ། སམ་ཟེར་བ་དེ་ག་རེད། སམ་ཟེར་འགལ་རྟགས་གདམ་ག་རེད་ཀྱི་གང་ཞིག་རེད། ཡིན་པ་གཞིར་བྱེད་དགོས་རེད་ཁོ། སམ་ཟེར་ལ་གང་ཞིག་དང་གཅིག་པ་རེད་ད། འགལ་རྟགས་ལ་བརྟེན་ནས་སམ། གང་ཞིག་ཡིན་ན་ཐིག་གི་མི་འདུག་གསུང་གི་རེད། མཚན་ཉིད་གཉིས་ཡོད་རེད་དེ་ལ། རྟོག་མེད། དེ་ཉིད། ཁོ་ཡི་རྡོག་རྡོག་འདི་ལ་སྟེ། འགལ་རྟགས་ལ་བརྟེན་ནས་སམ་རང་ག་རེ་རྟེན་དབང་པོ་སླེབས་དུས་རང་ཡུལ་ལ་བསླུ་བའི་ཞེན་རིག་ལ་དུ་རང་ཡུལ་རྟེན་དབང་པོ་སླེབས་སྟོབས་ཀྱིས་རང་ཡུལ་ལ་བསླུ་བའི་ཞེན་རིག་དེ་ལ་ཡང་འགལ་བའི་རྟགས་ལ་བརྟེན་པ་ཅིག་ཡོད་རེད། ཁྱབ་པ་མ་བྱུང་ཟེར་ལ་དེ། དེ་འགལ་རྟགས་ཀྱི་འགལ་རྟགས་ཚང་མ་ལ་ཁྱབ་པའི་མཚན་ཉིད། ཁྱེད་རང་ལོག་ཤེས་ཀྱི་མཚན་ཉིད་བཞག་བཞག་དེ་འགལ་རྟགས་དེ། དེ་ལོག་ཤེས་ཀྱི་མཚན་ཉིད་ཐེ་གི་མི་འདུག་གསུང་གི་རེད། ལོག་ཤེས་མཚན་ཉིད་ཐེ་གི་རེད། ཐེ་གི་མི་འདུག་དེ་བཞག་ཏོ། ཚོད་དཔག་གི་རྣམ་པ་མ་ཡིན་པ་ཆེ། རྟེན་དབང་པོ་སླེབས་སྟོབས་ཀྱིས་བྱུང་བ་རེད་མི་འདུག་ཨ་ལབ་རྟེན་དབང་པོ་ལ་བརྟེན་པའི་གང་། ད་ཅི་ནི་ཞུ་ཚར་རྟེན་དབང་པོ་སླེབས་སྟོབས་ཀྱིས་བྱུང་བ་རེད་མི་འདུག་ཨ་ལབ་དེ་དགོས་མ་རེད། ལོག་ཤེས་དགོས་མ་རེད། དེ་ལོག་ཤེས་རང་གི་མཚན་ཉིད་བཞག་ལོག་ཤེས་ཀྱི་མཚན་ཉིད་དེ་བཞག་མ་སོང་། ཁོས་འདི་ན་བས། མཚན་ཉིད་བཞག་མ་སོང་། གསལ་པོ་གང་ཞིག་ལོག་ཤེས། ཁྱེད་དེ་སེ་ཡང་སེ་ཡང་། གསལ་པོ་ཉན། ང་ཚོ་རྩོད་པ་གི་རྣམ་པ་མ་བྱེད། རྩོད་པ་གི་རྣམ་པ་མ་བྱེད། རྩོད་པ་རྣམ་པར་ཏེས་ཏེ་ངེས་ཟེར། ཁོ་འདི་ཁོ་འདི་ལ་ས། ལོག་ཤེས་ཀྱི་མཚན་ཉིད་དེ་ལ་ཏེས་ཉན་གསལ་པོ་ཡག་པོ་བྱས་ནས་དཔེ་ཆ་ཀློག་དེ་ནས་ཧ་གོ་གི་རེད། འགལ་རྟགས་ལ་བརྟེན་པའི་སྒོ་ནས་སམ། ད་ང་གཞན་དག་ལ་གོ་སྐབས་སྤྲད་ཡིན་ཡ། དེ་ཟེར་ར་གོ་བ་དེ་དེ་ཤེས་ར་མི་འདུག་དོགས་པ་ཤེས་ར་ཡོད་མ་རེད་དེ་ལ། ངའི་ཧོང་ལས་དྲི་བ་ཅིག་ཞུ་ཆོག་པ་བྱས་ཡིན། ད་ངའི་དྲི་བ་དེ་ག་རེ་ཟེར་ན། ས་བཅད་དང་པོ། མངོན་སུམ་ཚད་མ་ལ་དཔྱད་པའི་སྐབས་སུ་རེད་གི་ལ། ད་རྒན་ལགས་ཀྱིས་རང་གིས་ག་རེ་གསུངས་འདུག་ལབ་ན་མངོན་སུམ་ཡིན་ན་ཡུལ་མ་ངེས་པས་ཁྱབ་གསུངས་འདུག་གི་ལ། དེ་ཡིན་སོང་ན། ག་རེ་ལབ་སོང་། མངོན་སུམ་ཡིན་ན་ཡུལ་མ་ངེས་པས་ཁྱབ་གསུངས་འདུག་གི་ལ། ཡུལ་མ་ངེས་པས་ཁྱབ་སོང་གསུངས་ཡོད། དེ་ཡིན་སོང་ན། ད་རྣལ་འབྱོར་མངོན་སུམ་ཡོད་རེད་གི་ལ། ཨོ་དེ་རྣལ་འབྱོར་མངོན་སུམ་ཡོད་ཡོད། རྣལ་འབྱོར་མངོན་སུམ་དེ་ཡུལ་མ་ངེས་པའི་རེད། ཡུལ་མ་ངེས་པ་རེད་ཡོད་གི་ལ། རྣལ་འབྱོར་མངོན་སུམ་ཡུལ་མ་ངེས། དེ་ཡིན་སོང་ན་ག་རེ་ད། མངོན་སུམ་ལེའུ་ལ་ག་རེ་ད་བདུན་པ་ཆོས་གྲགས་རྒྱ་མཚོ་མངོན་སུམ་ལེའུ་ལ་ག་རེ་གསུངས་འདུག་ལབ་ན། ད་བློ་གྲོས་ཆེན་པོ་ཐོགས་མེད། མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་འབྱེད་ཞེས་པའི་སྐབས་དེ་གི་མདོ་འགྲེལ་ཆེན་པོ་དེ་ག་རེ་ལ་བཞག་འདུག་ལབ་ན། སྟོན་པ་ཤེས་རབ་རྒྱ་མཚོ་གིས་དེ་རྣལ་འབྱོར་མངོན་སུམ་ལ་བཞག་འདུག་ག་དེ་ཙང་རྣལ་འབྱོར་མངོན་སུམ་ལ་བཞག་རྣལ་འབྱོར་མངོན་སུམ་ལ་བཞག་ཙང་ཡིན་ཙང་རྣལ་འབྱོར་མངོན་སུམ་མིན་ལ་ཡུལ་མ་ངེས་པ་ཁྱབ་པ་མི་འདུག་ག་ལ། རྣལ་འབྱོར་མངོན་སུམ་དེ་ཤེས་ཀྱི། དེ་དྲི་བ་ཡག་པོ་བཏང་སོང་། ད་ལྟ་ངས་ཁ་ཅིག་གིས་ཚད་མ་རྣམ་འགྲེལ་བློ་གྲོས་ཆེན་པོ་མཐོང་ཉིད་ལས། རྣམ་པ་ཐམས་ཅད་ངེས་པར་འབྱེད་ཅེས་གསུངས་པའི་ལུང་འདི་རྣལ་འབྱོར་མངོན་སུམ་འམ་མངོན་སུམ་གྱི་ཡུལ་ངེས་པར་གསུངས་པ་མ་ཡིན་ནོ། མ་ཡིན་ནམ་ཞེ་ན། ཁོ་བོའི་ལྟར་ན་གཞུང་འདི་ཡི་སྐབས་ཀྱི་བློ་གྲོས་ཆེན་པོ་ཅན་འཕགས་པའི་གང་ཟག་ལ་གོ་གི། འདིར་ངེས་པར་འབྱེད་པའི་ངེས་པ་དེ་མངོན་སུམ་གྱི་ཡུལ་ངེས་པ་བསྟན་པ་མ་ཡིན་གྱི། དཔེར་ན་རྗེ་བཙུན་ངལ་འཚོའི་ལུང་གཅིག་དྲངས་བཞག་འདུག་བ། ཡུལ་དེའི་གནས་ཚུལ་མཐོང་བ་ན་དེ་ལ་ཕྱིན་ཅི་ལོག་སྒྲོ་འདོགས་སྐྱེ་མི་སྲིད་ཙང་ཁོ་ལ་ངེས་པའི་གི་ཐ་སྙད་སྦྱར་བཞག་པ་མ་གཏོགས་ཁོ་གི་ཡུལ་ངེས་པ་རེད་ལབ་ན་མ་རེད་ལབ་ནས་བཞག་ཡོད། དེ་ངས་ཁ་ཅིག་གི་དོགས་པ་བྱས་ནས་ངས་དེ་གསལ་པོ་གསལ་རྐྱང་བཞག་ཡོད་དེ་ནང་། ཨོ་ལེ། སློབ་དཔོན་རིག་འཛིན་ལགས། དྲི་བ་ཆུང་ཆུང་ཅིག་བྱས་རེད་བ། ད་ལྟ་དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་ལ་ཨ་ནི་ཁྱིམ་བདག་འཕགས་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མི་ཤེས་པ་ལྟ་བུ་བྱས་རེད་བ། འོ་དེ་རུ་མི་ཤེས་པ་དེ་ཨ་ནི་ཚད་མིན་གྱི་བློ་ག་རེ་ཡིན། ག་འདི། དགྲ་བཅོམ་པ་ཤཱ་རིའི་བུ་ཡོད་བ། དགྲ་བཅོམ་པ་ཤཱ་རིའི་བུ་ལྟ་བུ་ལ་ཁྱིམ་བདག་འཕགས་སྐྱེས་ཀྱི་རྒྱུད་ལ་ཐར་པའི་ས་བོན་ཡོད་པ་མི་ཤེས་པ་ལྟ་བུ་དེ་ལོག་ཤེས་དང་ཐེ་ཚོམ་ག་རེ་ཡིན། ད་སྤྱིར་བཏང་འདི་དགྲ་བཅོམ་པའི་རྒྱུད་ལ་ཟེར་ཡ་དེ་ངས་གསལ་པོ་ཧ་གོ་གི་མི་འདུག་དེ་ནས་ཐེ་ཚོམ་བློ་ལ་བཞག་བྱས་ན་ཕལ་ཆེར་འགྲིག་གི་ཡོད་ཀྱི་རེད། གལ་སྲིད་ཐེ་ཚོམ་འདྲ་བོ་ཡིན་ཞེ་དྲག་ཤེས་མ་སོང་། ད་འདི་དགྲ་བཅོམ་པའི་རྒྱུད་ལ་ས་བོན་སྤངས་པའི་ངེས་ཤེས་ཟེར་ཡ་ཐེ་ཚོམ་ཡིན་མིན་རྣམ་གཞག་ད་ལྟ་བར་དུ་རྩོད་པ་རྩོད་མྱོང་མེད་ར། ཡིན་ཙང་ཐེ་ཚོམ་ལ་བཞག་ན་ཕལ་ཆེར་འགྲིག་གི་ཡོད་ན། གལ་སྲིད་ཐེ་ཚོམ་འདྲ་བོ་བཞག་པ་ཡིན་ན་ང་ཚོ་ད་བཞག་ན་ད་སྐྱོན་འདི་ངས་ཧ་གོ་མ་སོང་ར། དེ་དགོངས་དག་ཞུ་ཡིན་གྱི། གལ་སྲིད་ཐེ་ཚོམ་འདྲ་བོ་བཞག་ཡིན་ན་རེད་བ། ད་ངས་མདོ་སྡེ་པའི་གི་བསྟན་བཅོས་ལ་ཁུངས་མཚོན་པ་ལ་སྤང་བྱ་སྤོང་ཚུལ་གྱི་རྣམ་གཞག་ཤེས་དགོས་རེད་བ། སྤང་བྱ་སྤོང་ཚུལ་ཤེས་མཚོན་པ་ལ་ཐེ་ཚོམ་འདྲ་བོ་ཡིན་ན་ཉན་ཐོས་མངོན་པ་བ་གིས་མཐོང་སྤང་ཁོ་ན་ཡིན། ཐེ་ཚོམ་ཡིན་ན་མཐོང་སྤང་ཁོ་ན་ཡིན་པས་ཁྱབ་གསུང་དགོས་རེད་བ། ད་ཨ་ནི་ཉན་ཐོས་མངོན་པ་ཉན་ཐོས་ཀུན་བཏུས་ལ་མངོན་པ་ཀུན་བཏུས་ལ་ཁུངས་གཏུགས་ན། ཐེ་ཚོམ་དེ་ག་རེ་ཟེར་ན་དགྲ་བཅོམ་པའི་རྒྱུད་ལ་ཡོད་པ་དེ་ཁུངས་འདྲ་བོ་ཅིག་ཡོད་རེད་བས། དེ་ཁུངས་དམིགས་བསལ་ཧ་གོ་མེད། དགོངས་དག་ཞུ། ཐེ་ཚོམ་ཡིན་ན་རྟགས་ལ་མ་བརྟེན་པའི་བློ་ཡིན་ན། ད་གང་ལྟར་ཁྱིམ་བདག་འཕགས་སྐྱེས་རྒྱུད་ལ་ག་ཟེར་ན། ཨ་ནི་ཐར་པའི་ས་བོན་ཡོད་པ་མི་ཤེས་པ་དེ། འོ་དེ་ངས་ཐེ་ཚོམ་ཡིན་མིན་ཁུངས་འདི་བྱ་མ་སོང་། ཤེས་ཀྱི་མེད། དགོངས་དག་ཞུ། ང་ཚོ་མི་ཤེས་པའི་རྒྱུ་ཤེས་ཀྱི་རེད་བ། མི་ཤེས་པའི་རྒྱུ་ཤེས། ད་འདི་མི་ཤེས་པའི་རྒྱུ་འདི་ཤེས་ཀྱི་ཡོད། ཡིན་ན་ཡང་ད་ཐེ་ཚོམ་ཡིན་མིན་གྱི་སྒྲུབ་བྱེད་ལུང་ཤེས་ཀྱི་མེད། ད་ཡང་མ་ཤེས་ན་ཡང་ཤེས་མདོག་བྱ་བའི་དཔེ་གསར། མ་རེད། ཐེ་ཚོམ་ཆགས་འགྲོ་གི་འདུག་རྒྱུ་མཚན་གང་ཡིན་ཟེར་ན་ཚད་མིན་གང་ཞིག་ཨ་ནི་རྟགས་ལ་མ་ཐེ་ཚོམ་ཆགས་དགོས་ཡ་རྒྱུ་མཚན་ག་རེ་ཟེར་ན་ངས་ད་ནི་རྟགས་ལ་ག་རྟགས་ལ་མ་བརྟེན་རང་ཡུལ་རྟགས་ལ་མ་བརྟེན་པའི་རྣམ་པར་རྟོག་པ་ཐེ་ཚོམ་ཡིན་ཙང་ཁོ་མི་ཤེས་པའི་དེ་རྟགས་ལ་བརྟེན་མི་འདུག་འགལ་རྟགས་ལ་བརྟེན་མི་འདུག་དེ་ཡིན་ཙང་ཐེ་ཚོམ་ལ་བཞག་ན་ཕལ་ཆེར་འགྲིག་གི་ཡོད་ན་ཟེར་བ་དྲན། ད་གཞུང་ག་བ་ཕུག་ཐུབ་ཡོད་མེད་དམིགས་བསལ་ཤེས་མེད། ཐེ་ཚོམ་བཞག་ཐུབ་ཀྱི་རེད་པས། ཐེ་ཚོམ་ད་ལྟ་གོ་བ་བྱས་ན་བཞག་ཐུབ་ས་རེད། གཞུང་ག་བ་ཡོད་ཕུག་ཐུབ་ས་དེ་མེད། མ་རེད། ཐེ་ཚོམ་ཡིན་སོང་ན་ར་ད། ཐེ་ཚོམ་ཡིན་སོང་ན། ད་སྤང་བྱ་སྤོང་ཚུལ་གྱི་རྣམ་པ་ཤེས་ཀྱི་རེད་བ་ལ། སྤང་བྱ་སྤོང་ཚུལ་གྱི་སྤང་བྱ་རེད་ལབ་སྤང་བྱ་སྤོང་ཚུལ་གྱི་རྣམ་པ་ཤེས་ཡོང་དུས་ཙམ་པ་ལ་ད་ག་རེ་རེད། འདི་སྤང་བྱ་སྤོང་ཚུལ་འདི་ཚོ་ད་ལྟ་སྐབས་བབ་ཀྱི་བརྗོད་བྱ་དང་མཐུན་པ་མི་འདུག་ཟེར་ཏེ། མ་རེད། ཡོད་རེད། བརྗོད་བྱ་ངས་ཤེས་ས་མ་རེད། ད་ལན་སྤྲད་ཤེས་ས་མ་རེད། ལགས་སོ། ཡ་བླ་མ་ཡིན། སློབ་དཔོན་ལགས་ལ་འཚམས་འདྲི་ཡོད། དེ་ནས་ད་ལྟ་ཤོག་གྲངས་གཉིས་པ་གི་མགོ་དེ་ལ་ཡ་དེ་འདྲས་ཅིག་བྲིས་འདུག་ལ་ནི། ད་ལྟ་ངས་ས་བཅད་བྱས་ཡིན། ད་ལྟ་འགལ་རྟགས་ཀྱི་མཚན་ཉིད་ཆགས་འདུག་དེ་ལ་ང་ཚོ་ཚིག་ཅིག་ཆད་ཡོད་ཟེར། གང་རུང་བྱས་ནས་མཐའ་མ་དེ་ལ་བཞག་ཡ་དེ་ང་དེ་ཁ་ཚ་ཡིག་ནོར་ཆགས་འདུག་དཔེར་ན། ད་ལྟ་བར་དུ་ང་རང་གིས་ཁ་སང་མང་པོ་ཅིག་བལྟས་ཡོད། ཏག་ཏག་བཞག་ཡོད། ཐེ་ཚོམ་ལ་ཡང་ཐེ་ཚོམ་ལ་དེ་གང་རུང་མེད་དེ། འགལ་རྟགས་ལ་མཐའ་མ་དེ་ལ་གང་རུང་བཞག་ཡོད། དཔེར་ན་འགལ་བའི་རྟགས་ལ་བརྟེན་ནས་སམ་རང་ག་རེ་རང་ཡུལ་ལ། དབང་པོ་ལས་ཐོབ་པའི་རང་ཡུལ་ལ་བསླུ་བའི་ཞེན་རིག་གང་རུང་བསམ་ཟེར། གང་རུང་དེ་སྦྱར་ཡ་དེ་ཁ་སང་ཅིག་ནང་ལ་མང་པོ་ཆད་ཡོད་ས་རེད། ངས་དཔེ་དེབ་ནང་ལ་བསྐུར་ཡོད་ན་ཕལ་ཆེར་དེ་ནང་ལ་བཅོས་ཡོད་ན་འོང་མ་སོང་། གང་རུང་དེ་ཆད་བཞག་དེ་དགོངས་དག་ཞུ་གིན་ད། ལགས་སོ། ཨོ་དྲི་བ་བཏང་མཁན་དེ་ཚོ་ཡག་པོ་བཏང་བཞག་དེ་ཐུགས་རྗེ་ཆེ་ཞུ་ཡིན། ད་ལྟ་རྒན་གྱི་ཤོག་གྲངས་གཉིས་པ་གི་དེ་གཤམ་དེ་ལ་ཡ། ཨ་ནི་འོན་ཀྱང་ཀུན་མཁྱེན་ཡེ་ཤེས་སྐད་ཅིག་གཉིས་པ་རྣམས་ཨ་ནི་ག་རེ་ཟ། རྣམས་བཅད་ཤེས་མིན་པར་ཚད་མ་རུ་འཇོག་དགོས་ཞེས་གསུངས་འདུག་ལ། ད་ཀུན་མཁྱེན་ཡེ་ཤེས་དེ་སྐད་ཅིག་གཉིས་པ་དེ་ཨ་ནི་ཚད་མ་ཡིན་པ་ལ་བཞག་ན་འགྲིག་ཡོད་ཀྱི་རེད་དེ། གང་ལྟར་ཡང་ཀུན་མཁྱེན་ཡེ་ཤེས་ཡིན་ན་འདུས་མ་བྱས་ཡིན་དགོས་མ་རེད་པས་ཞུ་ཡས་རེད་བ། དེ་འདི་སྐད་ཅིག་མ་ཟེར་མཁན་དེ་སྐད་ཅིག་གཉིས་པ་ཟེར་མཁན་དེ་ཨ་ནི་ང་ཚོ་ཚད་མའི་གཞུང་ནས་བཤད་པའི་སྐད་ཅིག་གཉིས་པ་ཟེར་མཁན་དེ་བཞག་པ་ཡིན་ན། དེ་ནི་དེ་གཉིས་ཏག་ཏག་བསྡད་ཀྱི་ཡོད་རེད། དྲི་བ་གཅིག་བྱས། དེ་ནི་བླ་མ་དྲི་བ་གཅིག་ཡིན་ད། ལགས། གསལ་པོ་ཞུ་ཚར་ཡིན་ད་ཅི་ནས། བླ་མ་གིས། མཁྱེན་སོང་། ཀུན་མཁྱེན་ཡེ་ཤེས་དེ་ཚད་མ་བཞག་ན་འགྲིག་ཡོད་ས་མ་རེད། ཀུན་མཁྱེན་ཡེ་ཤེས་སྐད་ཅིག་གཉིས་པ་དེ། སྐད་ཅིག་གཉིས་པ་ཟེར་བཞག་འདུག་ལ། ཀུན་མཁྱེན་ཡེ་ཤེས་སྐད་ཅིག་གཉིས་པ་དེ་འདུས་མ་བྱས་རེད་མ་རེད་ཟེར་གང་ལྟར་ད། ཀུན་མཁྱེན་ཡེ་ཤེས་གཉིས་དེ་འདུས་མ་བྱས། ད་འདུས་མ་བྱས་མ་ཡིན་བཞག་ཐུབ་ས་མ་རེད། ད་ནི་ཚད་མའི་ལུགས་བཤད་བྱས་ན་འདུས་བྱས། འདུས་བྱས། མི་རྟག་པ་རེད་བ། མི་རྟག་པ་ཡིན། ཁོ་སྐད་ཅིག་གཅིག་ལ་འགྱུར་བ་ཡོད་ཟེར་ད། ཨོ་ལགས། ཨོ་ལགས། ད་འགྲིག་སོང་། དྲི་བ་ཅིག་ཁྱེད་ལ། ཨོ། ང་རང་ཚོ་ད་ལྟ་དེ་ཚད་མ་རྣམ་འགྲེལ་གྱི་ལུང་ཡོད་ར། གཞན་དུ་གཟུང་བ་འཛིན་པའི་ཚེ། ཚད་མ་ཉིད་དུ་འདོད་མ་ཡིན། ང་རང་ཚོ་ད་ལྟ་དེ་ཁ་དོག་རྒྱུན་ཕྱེད་ཀ་མ་ཟེར་ན་མི་འདུག་མར་མེ་སྐད་ཅིག་ཐ་མ་གི་རྗེས་སུ་འཛིན་པའི་གི་མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་ཤེས་དེ་ཨ་ནི་ཚད་མ་ཆགས་ཀྱི་མ་རེད་ཟེར་ལབ་ནས་གསུངས་སོང་། ད་དེ་ཚད་མ་མ་ཆགས་པ་ཡིན་ན་དེ་ཚད་མིན་ཡིན་ན། ཨ་ནི་དེ་གི་ངེས་ཤེས་འབྲང་གི་ཡོད་རེད་ཡོད་མ་རེད། གལ་སྲིད་དེ་གི་ངེས་ཤེས་མ་འབྲང་ན། ཁ་དོག་རྒྱུན་ཕྱེད་ཀ་མ་འཛིན་པའི་མངོན་སུམ་དེ། ཨ་ནི་ག་རེ་ཟེར་དེ་གི་ཡུལ་དེ་མ་རྟོགས་པ་ཆགས་ཀྱི་འགྲོ། གང་ཡིན་ཟེར་ན་མངོན་སུམ་གྱི་ཡུལ་དེ་རྟོགས་མ་རྟོགས་དེ་དེ་ཡི་རྗེས་སུ་འབྲང་བའི་ངེས་ཤེས་ཀྱིས། ངེས་ཤེས་དེ་འབྲང་མ་འབྲང་ལ་བཞག་གི་ཡོད་རེད་བ། ད་དེ་གི་ངེས་ཤེས་མ་འབྲང་བ་ཡིན་ན། ཨ་ནི་དེ་གི་ག་རེ་ཟེར། དེ་གི་ཡུལ་དེ། མངོན་སུམ་དེ་གི་ཡུལ་དེ་མ་རྟོགས་པ་ཆགས་ཀྱི་འདུག་ད་གལ་སྲིད་ངེས་ཤེས་འབྲང་གི་ཡོད་ན། ད་དེ་གི་ཡུལ་དེ་རྟོགས་ཀྱི་ཡོད་རེད་བ། ད་ཡུལ་དེ་རྟོགས་ཀྱི་ཡོད་ན་ཡང་ཁོ་ཚད་མིན་གྱི་བློ་ག་ནས་བྱས་ཡིན། འོ་དྲི་བ་དེ་ཡིན། ཁ་དོག་རྒྱུན་ཕྱེད་ཀ་མ་ཟེར་ན་མངོན་སུམ་གྱི་རྗེས་སུ་འབྲང་བའི་ངེས་ཤེས་དེ། འོ་ལགས་སོ། དེ་ཚད་མིན་གྱི་བློ་རེད་བ། ཚད་མིན་གྱི་བློ་ཡིན་ན་ངེས་ཤེས་འབྲང་གི་ཡོད་རེད་ཡོད་མ་རེད། ངེས་ཤེས་འབྲང་གི་མེད་པ་ཡིན་ན་མངོན་སུམ། ད་ལྟ་རྒྱུན་ཕྱེད་ཀ་མ་འཛིན་པའི་མངོན་སུམ་དེ་གི་ཡུལ་རྟོགས་པ་ཆགས་ཀྱི་མི་འདུག་གང་ཡིན་ཟེར་ན་མངོན་སུམ་དེ་གི་རྗེས་སུ་འབྲང་བའི་ངེས་ཤེས། རྟོགས་པ་དེ་གི་ངེས་ཤེས་འབྲང་གི་མི་འདུག་ཨ། ང་རང་ཚོ་མངོན་སུམ་གྱིས་རྟོགས་མ་རྟོགས་དེ་རྗེས་སུ་འབྲང་བའི་ངེས་ཤེས་འབྲང་མ་འབྲང་ལ་ཤེས་ཀྱི་ཡོད་རེད་ཨ། དྲི་བ་དེ་གསལ་པོ་གོ་ཚུགས་མ་སོང་ད། ང་རང་ཚོ་ར་བུམ་འཛིན་མིག་ཤེས་ཡོད་ར། ཁ་དོག་རྒྱུན་ཕྱེད་ཀ་མ་འཛིན་པའི་མངོན་སུམ་གཅིག་ཡོད་རེད་ར། ཁ་དོག་རྒྱུན་ཕྱེད་ཀ་མ་རྗེས་སུ་སྐྱེས་པའི་ངེས་པའི་ངེས་ཤེས་ཐ་སྙད་བཏགས་ཙམ་ཅིག་ཡོད་རེད། ང་རང་ཚོ་མངོན་སུམ་གྱི་ཡུལ། ཁོ་རང་ཡུལ་རྟོགས་ཀྱི་མི་འདུག་ཟེར་ལབ་ཡིན་པས། ཁོ་གི་རྗེས་སུ་འབྲང་བའི་ངེས་ཤེས། ངེས་ཤེས་མི་འདུག་ཨ་ཟེར་ལབ་ཡིན། འོ། ངེས་ཤེས་མི་འདུག་ལབ་ཡིན་པས། གལ་སྲིད་འདི་ངེས་ཤེས་བཞག་ན་དེ་ནི་འདི་གི་ཡུལ་རྟོགས་པ་ཆགས་ཡོད་རེད། འདི་ཚད་མིན་བཞག་ཆོག་གི་མ་རེད་ལབ། དེ་ང་རང་དཀའ་ལས་ཁག་པོ་ཞིག་རེད། ད་མངོན་སུམ་མིན་ན་རྗེས་སུ་འབྲང་བའི་ངེས་ཤེས་ཀྱིས་རྟོགས་དགོས་རེད་ཟེར་ཡ་དེ་ད་ལྟ་ངས་སྤྱི་བཏང་ཚད་མ་རང་འགྲེལ་ལུགས་ཀྱི་དཔེ་དང་བཅས་པ་དེ་བཀོད་བཞག་ཡོད་རེད། དེ་ན་ང་རང་གིས་མཐའ་གཅིག་ཏུ་ཁས་ལེན་དཀའ་ལས་ཁག་པོ། མངོན་སུམ་ཡིན་ན་ངེས་པར་དེའི་རྗེས་སུ་འབྲང་བའི་ངེས་ཤེས་འབྲང་དགོས་ཡ་ཟེར་ཡ་དེ་དཀའ་ལས་ཁག་པོ། མངོན་སུམ་གྱི་སྣང་བ་ཙམ་གྱིས་བྱ་བ་རྫོགས་བསྡད་ཡ་ནས་ཡོང་གི་འདུག་དེ་ཡིན་ཙང་མངོན་སུམ་གྱི་ཡུལ་མ་རྟོགས་པའི་ཁྱབ་པ་མེད། ཡུལ་ངེས་ཤེས་མ་འབྲང་བའི་ཕྱིར་ཟེར་ན་ཕལ་ཆེར་ཁྱབ་པ་ལེན་དགོས་དཀའ་ལས་ཁག་པོ། ད་དེ་དྲི་བ་ཐ་མ་ཡིན། ཨོ་ལགས་སོ་ཡོད་ལགས། ཡ། གུས་པས་རང་ཉིད་ཡང་བསྐྱར་དྲི་བ་ཅིག་ཞུས་པ་ཅིན། ད་རང་གཞུང་ལ་ག་ལེ་ཡོད་རེད། ད་མ་རྟོགས་པའི་བློ་དེ་ཡེ་ཤེས་ཡིན་པའི་དབྱེ་བའི་ཡ་གྱལ་དུ་མི་རིགས་པའི་རྒྱུ་མཚན་དེ་རྒན་ལགས་ག་རེ་དགོས་ལབ་ན། མ་རྟོགས་པའི་བློ་དེ་རང་ཡུལ་གསར་དུ་མ་རྟོགས་པས་མ་རྟོགས་པའི་དོན་དུ་ཤེས་ལ་ར། ད་དེ་ནང་བཞིན་གྱི་མངོན་སུམ་སྐད་ཅིག་གཉིས་པ་དེ་ཚོ་བཅད་ཤེས་མ་རེད། ཁོ་རང་ཡུལ་གསར་དུ་རྟོགས་པ་རེད་ལ་ར། རྒྱུ་མཚན་ག་རེ་དགོས་ལབ་ན་དེ་ལ། དེ་གཉིས་ཀའང་རང་ཡུལ་གསར་དུ་སྣང་བ་ཡིན་ཏེ། མངོན་སུམ་སྐད་ཅིག་དང་པོའི་ཡུལ་དེ་གཉིས་པས་མི་སྣང་བ། གཉིས་པའི་ཡུལ་དེ་དང་པོས་མི་སྣང་བའི་ཕྱིར་རོ། རྟགས་ཅིག་བཀོད་དོ། ད་དེ་ལ་རིགས་པ་མགོ་མཚུངས་ཅིག་བཏང་ཡིན་ན། ད་དེ་ག་ལབ་ན། གངས་རི་གསལ་སྣང་གི་དབང་ཤེས་ཀྱི་སྐད་ཅིག་དང་པོ་དང་གཉིས་པ་དེ་ཆོས་ཅན། གཉིས་ཀའང་རང་ཡུལ་གསར་བ་སྣང་བ་ཡིན་པར་ཐལ། ཡིན་པར་ཐལ། ག་རེ། དུང་དཀར་གསལ་སྣང་གི་དབང་ཤེས་སྐད་ཅིག་དང་པོ་ཡི་ཡུལ་དེ་གཉིས་པ་ཡིས་མི་སྣང་བ་གང་ཞིག་ད་གཉིས་པ་གི་ཡུལ་དེ་སྐད་ཅིག་དང་པོ་ཡིས་མི་སྣང་བའི་ཕྱིར། ད་དེའི་རིགས་པ་མགོ་མཚུངས་དེ་འཐད་དང་མི་འཐད། གལ་ཏེ་མི་འཐད་ན་མངོན་སུམ་དང་པོ། མངོན་སུམ་ལྟ་བུ་དེ་ལ་སྐད་ཅིག་དང་པོ་གཉིས་པ་དེ། དེ་ག་ལ་རེད། ག་རེ་གི་རིགས་པ་མགོ་མཚུངས་རེད་ད་དེ། དེ་རྒན་ལགས་ཀྱི་ཤོག་གྲངས་བཞི་པ་ལ་དོ། ཤོག་གྲངས་བཞི་པ་ལ། རྟགས་ཅིག་བཀོད་ཅིག་དང་། གཉིས་ཀའང་རང་ཡུལ་གསར་དུ་སྣང་བ་ཡིན་ཏེ། མངོན་སུམ་སྐད་ཅིག་དང་པོའི་ཡུལ་དེ་གཉིས་པ་ཡིས་མི་སྣང་། གཉིས་པ་ཡི་ཡུལ་དེ་དང་པོ་ཡིས་མི་སྣང་ལ་ར། འོ་དེ་རེད། མི་སྣང་བའི་ཕྱིར། དེ་ནང་བཞིན་ད་རིགས་པ་མགོ་མཚུངས། གཉིས་ཀའང་རང་ཡུལ་གསར་དུ་སྣང་བ་ཡིན་ཏེ་ཟེར་ཡ་དེ། མངོན་སུམ་སྐད་ཅིག་གཉིས་པ་ལ་ད་ཚད་མ་གཉིས་ཅིག་གཉིས་པ་དང་པོ་གཉིས་ཀ་ཁོ་གཉིས་ཀ་རང་ཡུལ་གསར་དུ་སྣང་བ་རེད། རེད། ད་འདི་ཡུལ་གྱི་ཆ་ནས་བཤད་རེད། ངས་གསར་དུ་སྣང་མ་ལ་གཉིས་ཕྱེ་ཡོད་ཟེར་ཡིན་པ། ཡུལ་གྱི་ཆ་ནས་འགྱུར་བ་ཐེབས་སྟངས་གཅིག་ཁོ་ནས་ཆ་སྟངས་གཅིག་དང་། དེ་ནས་ཡུལ་ཅན་གྱི་ཆ་ནས་ཁོ་རང་སྐད་ཅིག་གི་འགྱུར་བ་ཆ་ནས་བཤད་སྟངས་གཅིག་ཡོད་རེད། ད་ལྟ་དེ་ཡུལ་གྱི་ཆ་ནས་བཤད་རེད། ཡུལ་སྔོན་པོ་དེ་ཁ་སང་ངས་ཡུལ་སྔོན་པོ་དེ་བྲིས་ཡ་བརྗེད་འདུག་དེ་ནང་ལ་ཡུལ་སྔོན་པོ་དེ་གང་ནས་མེད་པའི་ཕྱིར། དཔེར་ན་མངོན་སུམ་སྐད་ཅིག་དང་པོ། བུམ་འཛིན་མིག་ཤེས་མངོན་སུམ་སྐད་ཅིག་དང་པོ་འདྲ་བ་བཞག་ན། བུམ་འཛིན་མིག་ཤེས་ཀྱི་ཉེར་ལེན་གྱུར་པའི་ཚད་མ་སྔ་མ་དེ་གི་རྟོགས་བྱར་གྱུར་པའི་ཡུལ། དང་པོ་དེ་གི་རྟོགས་བྱར་གྱུར་པའི་སྐད་ཅིག་གཉིས་པ་གིས་རྟོགས་ཀྱི་མ་རེད། ག་རེ་བྱས་ན་དེ་སྐབས་སུ་སྐད་ཅིག་དང་པོ་གིས་རྟོགས་ཚར་བའི་དུས་མཉམ་ཁོ་འགག་ཚར་རེད། ད་སྐད་ཅིག་གཉིས་པ་སྐྱེ་ཡོང་དུས་ཁོ་རྟོགས་བྱར་གྱུར་པའི་ཡུལ། རྟོགས་བྱ་ཡུལ་ཅིག་ཡོད་རེད་བ། སྐད་ཅིག་དང་པོ་གིས་རྟོགས་ཀྱི་མ་རེད། འགག་ནས་མེད་པའི་ཕྱིར། འོ་དེས་ཀྱང་གསར་རྟོགས་ཆགས་ཀྱི་འདུག་དེ་ལ་གོ། ཨོ་ལེ། ད་ཁྱེད་ཐ་མ་ཡིན་ད། ད་ཁྱེད་དུས་ཚོད་ཏོག་ཙམ་ཡོད་དང་ཡ། དམིགས་བསལ་ཐ་མ་ཡིན་ཡ། ད་ལྟ་རྒན་ལགས་ཀྱིས་ང་ཚོ། རྒན་ལགས་ཀྱིས་ད་ལྟ་འདི་ནང་ལོགས་ང་ཚོ་ག་རེ་མངོན་སུམ་གྱི་བྱ་བ་དེ་སྣང་ཙམ་རེད་ལབ་ནས་གསུངས་འདུག་ཨ་ལ། ད་ནི་མངོན་སུམ་གྱི་ཡུལ་རྩ་བ་ནས་ངེས་ཀྱི་མ་རེད་ལབ་ནས་ལུང་མང་པོ་ཅིག་གིས་བསྒྲུབས་བཞག་འདུག་ཨ་ལ། དེ་མངོན་སུམ་གྱི་ཡུལ་མ་ངེས་ད། མ་ངེས་ཞེས་པ་དེ་མ་རྟོགས་ལབ་དགོས་རེད་དང་ག་རེ་ལབ་དགོས་རེད་ལ། གཅིག་འདི་ཆ་ཚང་ལ། ད་ནི། དེ་ནས་ཡིན་སོང་ཡིན་ན། མ་རྟོགས་ལ་གོ་ཡ་མ་ངེས། ད་ནི། དེ་ནས་ཡིན་སོང་ཡིན་ན། ད་ནི་འཕགས་པ་ང་ཚོ་ས་བཅུ་པ་ལ་གནས་པའི་འཕགས་པ་རྗེས་ཐོབ་པ་དེ་ཚོ་ཡོད་ལ། ཁོང་རང་ཚོ་གི་རྒྱུད་ལ་མཚན་འཛིན་ཡོད་མ་རེད། རྟོག་པ་ཡོད་མ་རེད། ན་ཁོང་ཚོ་གི་ཡུལ་ག་འདྲས་ངེས་ཀྱི་རེད། སྣང་བ་ཙམ་གྱིས་ཡུལ་ངེས་པ་རེད་གོ་ཆོད་ཀྱི་ཡོད་ན། ད་ནི་གངས་རི་སེར་པོ་འཛིན་པའི་མིག་ཤེས་དེ་ནི་ཀྱང་གངས་རི་སེར་པོ་དེ་རྟོག་པ་ཐལ་འགྲོ་གི་འདུག་སྣང་བ་ཐལ་འགྲོ་གི་འདུག་རྟོག་པ་ཐལ་འགྲོ་གི་འདུག་འདི་ག་འདྲས་ཡིན་ན། སྣང་བ་ཙམ་གྱིས་ཡུལ་ངེས་པས་ཡང་ཁྱབ་པ་ཡོད་མ་རེད། དེ་དཔེར་ན་ས་བཅུ་པ་ལ་གནས་པའི་རྗེས་ཐོབ་པ་དེ་ཚོ་གི་རྒྱུད་ལ་ཡོད། མཚན་འཛིན་ཡོད་མ་རེད། རྟོག་པ་མེད། ད་ཁོང་རང་ཚོ་གི་ཡུལ་རྟོགས་དང་དཔེར་ན་ཁོ་རང་ཚོ་གི་ཡུལ་རྟོགས་ཀྱི་ར། བུམ་པ་ལ་སོགས་པ་རྟོགས། ལགས་སོ་ལགས་སོ། རྟོགས་ཀྱི་ར་ལ། དེ་རྟོགས་སྟངས་དེ་ག་འདྲས་ཡིན། སྣང་བ་ཙམ་གྱིས་རྟོགས་པ་རེད་དང་མ་ཡིན། སྣང་བ་ཙམ་གྱིས་ཡུལ་ངེས་པས་ངེས་དགོས་ཡ་ཅིག་ཡོད་མ་རེད་བ། ཡུལ་མ་ངེས་པ་ཙམ་གྱིས་ཡུལ་མ་རྟོགས་པས་ཡང་ཁྱབ་པ་ཞིག་ཡོད་མ་རེད། འདི་ལ་ང་ཚོ་དམིགས་བྱ་གནོད་བྱེད་མི་འདུག་སྣང་བ་ཙམ་གྱིས་ཡུལ་ངེས་དགོས་ཡ་ཡོད་མ་རེད། ཡུལ་མ་ངེས་པ་ཙམ་གྱིས་ཡུལ་མ་རྟོགས་པ་ཡང་དགོས་མ་རེད། མངོན་སུམ་ཡུལ་ངེས་ཀྱི་མ་རེད། མངོན་སུམ་ཡུལ་རྟོགས་རེད། དེ་ཡིན་ཙང་འཕགས་པའི་རྗེས་ཐོབ་ཡིད་བྱེད་རྙོག་དྲ་བྱེད་ཐབས་མི་འདུག་རྟོགས་སྟངས་འདི་ག་འདྲ་བཞག་དགོས་རེད་ལ། རྗེས་ཐོབ་པ་དེ་ཚོ་གིས་ད་ཡུལ་རྟོགས་སྟངས་འདི་ག་འདྲ་བཞག་དགོས་རེད། སྣང་བ་ཙམ་གྱིས་ཡུལ་རྟོགས་སྟངས་ནི་ང་ཚོ་ཚད་གྲུབ་ལེའུ་ན་གསལ་བ་སངས་རྒྱས་སྐྱེས་བུ་དོན་དང་འཕྲད་པར་བྱེད་པ་ཡུལ་རྟོགས་པ་ལས་གཞན་མེད་གསུངས་ཡོད། དེ་ཡོད་ན། འདི་ག་འདྲ་ཡིན། ཤེས་པ་འདི་ཡུལ་ལ་མི་བསླུ་བ་ལྟར་ཡུལ་འདི་དང་ཤེས་པ་གཉིས་འཕྲད་པ་ལས་གཞན་ཡོད་མ་རེད། དེ་འཕྲད་དང་དེ་ག་རང་རྟོགས་སྟངས་རེད། ལགས་སོ། ཚད་གྲུབ་ལེའུ་ན་གསལ་བ་སངས་རྒྱས་འདུག་ད་དུས་ཚོད་ཟིན་སོང་། དེ་ནི་དཔྱད་རྩོམ་སྒྲོག་སྦྱང་གནང་མཁན་གྱི་ལན་ཡིན་ན་ཡག་པོ་ཞིག་གནང་སོང་། དེ་ནས་དྲི་བ་བཏང་མཁན་རྣམ་པ་གི་ཁྱོན་བསྡོམས་དྲི་བ་17། ཆ་ཚང་བརྩིས་དུས་ཁྱོན་བསྡོམས་དྲི་བ་17་དེ་འདྲ་ཅིག་རེད་ཤག་ཨ་ནི་ད་མཐའ་མ་ལ་མཇུག་བསྡོམས་སྐར་མ་5་གི་དུས་ཚོད་ཡོད་རེད། དེ་ལ་ངས་ད་གོང་གི་དཔྱད་རྩོམ་འདི་ནང་ནས་ཅིག་སྐར་མ་3་གྱི་རིང་ལ་དཔྱད་རྩོམ་གྱི་སྡོམ་འདྲ་བོ་ཅིག་བརྒྱབ། ཨ་ནི་དམངས་ཀྱི་དྲི་བ་འདི་ནང་གནད་འགག་འདྲ་བོ་ཅིག་ག་རེ་སླེབས་ཡོད་མེད་དེ་ཅིག་སྡོམ་རྒྱག་བཞག་ན་དྲན་ཟེར་བ། ཁོང་གིས་འདི་ནང་ལ་དཔྱད་རྩོམ་ནང་ལ་སྡེ་ཚན་ཕལ་ཆེར་བཞི་འདྲ་བོ་ཅིག་མངོན་སུམ་གྱི་སྐོར། བཅད་ཤེས་ཀྱི་སྐོར། ཚུལ་མིན་གྱི་བློ་ཡི་གྲངས་ཀྱི་སྐོར། ཡིད་དཔྱོད་ཀྱི་སྐོར་ཟེར་ནས་སྡེ་ཚན་བཞི་ཆགས་འགྲོ་གི་འདུག་ད་དང་པོ་མངོན་སུམ་གྱི་སྐབས་ལ་ཁོ་རང་གིས་གཙོ་བོ་ཅིག་ད་རྡོག་རྡོག་ཅིག་ལབ་པ་ཡིན་ན། ཨ་ནི་བོད་སྔ་རབས་པ་རྣམས་ཀྱིས་དེ་ནི་མངོན་སུམ་དང་མངོན་སུམ་ཚད་མ་གཉིས་སོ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 ་ཁྱད་པར་ཕྱེ་ནས་ཁྱད་པར་ཁས་ལེན་གྱི་ཡོད་པ་དང་། ཨ་ནི་འདི་ག་ནང་བཞིན་གྱི་ད་སྔ་རབས་པ་རྣམས་ཀྱིས་མངོན་སུམ་སྐད་ཅིག་གཉིས་པ་ལ་སོགས་པ་ཚད་མ་སྐད་ཅིག་གཉིས་པ་ལ་སོགས་པ་ཚད་མ་མ་ཡིན་པ་བཅད་ཤེས་ཁས་ལེན་གྱི་ཡོད་པ། ཨ་ནི་འདི་དང་འཕྲོས་ནས་ཁོ་རང་གིས་འདི་ན་ལ་མངོན་སུམ་སྐད་ཅིག་གཉིས་པ་ལ་སོགས་པ་འདི་ཚོ་ཨ་ནི་ཚད་མ་མ་ཡིན་པ་བཅད་ཤེས་ཡིན་པ་ཡིན་ན། རྣམ་མཁྱེན་སྐད་ཅིག་གཉིས་པ་དེ་ཡང་ཨ་ནི་ག་རེ་རེད་ཟེར་ན་ཚད་མ་མ་ཡིན་པའི་གི་ཐལ་བ་གི་གནོད་བྱེད་རིགས་པ་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་དེ་འདྲ་གྲུབ་ཤག་འདི་ནས་མར་འཕྲོས་ནས་དེ་ནི་ཁོ་རང་གིས་ག་རེ་རེད་ཟེར་ན་ད་མངོན་སུམ་ལ་ངེས་པ་མེད་པའི་སྐོར་ལ་ལུང་དང་རིགས་པ་གཉིས་ཀྱི་སྒོ་ནས་གྲུབ་གནང་བ་དེ་འདྲ་ཅིག་རེད་ཤག་ཨ་ནི་མཐའ་མ་ལ་ད་ཁོ་རང་གིས་ད་ལྟ་ས་བཅད་འདི་ལ་ག་ཚོད་ཐག་གཅོད་བྱས་ཏེ་རང་ལུགས་ལ་ད་མངོན་སུམ་སྐད་ཅིག་གཉིས་པ་དེ་ཨ་ནི་བཅད་ཤེས་མ་ཡིན་པ། ཨ་ནི་ཚད་མ་ཡིན་པ་དེ་ནི་འདྲ་བོ་བྱས་ནས་ཨ་ནི་ཐག་གཅོད་གནང་ཤག་ད་ཁོ་རང་གི་སྡེ་ཚན་དང་པོ་ནང་ལ་སྡོམ་ཅིག་བརྒྱབ་ན་དེ་འདྲ་འདྲ་བོ་ཆགས་འདུག་འདུག་རེད་བ། ཨ་ནི་ཁོང་གི་སྡེ་ཚན་གཉིས་པ་དེ་ད་བཅད་ཤེས་ཀྱི་སྐོར་ལ་རེད་འདུག་བ། ད་བཅད་ཤེས་སྐབས་སུ་དེ་ག་རང་ཁོ་རང་གིས་ད་བོད་སྔ་རབས་པ་རྣམས་ཀྱིས་བཅད་ཤེས་ཀྱི་ངོ་བོ་ཟེར་ན་ཡང་འདྲ། བཅད་ཤེས་ཀྱི་མཚན་ཉིད་ངོས་འཛིན་བྱེད་སྟངས་དེ་ཚོ་ག་རེ་ཡིན་མིན་སྐོར། དེ་ནི་བོད་སྔ་རབས་པ་རྣམས་ཀྱིས་བཅད་ཤེས་འདི་ལ་ཡང་རྟོག་པ་བཅད་ཤེས་དང་རྟོག་མེད་བཅད་ཤེས་གཉིས་ཁས་ལེན་གྱི་ཡོད་པ། ཡིན་ན་ཡང་ཨ་ནི་ཁོ་རང་གིས་མར་དཔྱད་པ་ཞིག་བཏང་ནས་དེ་ནི་རང་ལུགས་ལ་ག་རེ་རེད་ཟེར་ན་མངོན་སུམ་བཅད་ཤེས་ཟེར་ཡ་ཅིག་རྩ་བ་ཉིད་ནས་མ་སྲིད་པ། མ་སྲིད་པ་མ་ཟད་རང་ལུགས་ལ་བཅད་ཤེས་ཟེར་ཡ་དེ་བཅད་ཤེས་ལ་རྟོག་པ་བཅད་ཤེས་ཡིན་པའི་ཁྱབ་པ། དེ་ནི་འདྲ་བོ་ཅིག་ཐག་གཅོད་གནང་རྒྱུ་རེད་ཤག་ཨ་ནི་མཐའ་མ་ལ་ཁོ་རང་གིས་དེ་ནི་རང་ལུགས་ལ་བཅད་ཤེས་ཟེར་ཡ་དེ་ངོ་བོ་མཚན་ཉིད་ག་ནི་འདྲ་བོ་ཅིག་ངོས་འཛིན་བྱེད་དགོས་ཀྱི་ཡོད་མེད་དེ་ཚོ་ངོས་འཛིན་གསལ་པོ་བྱས་ནས་དེ་འདྲ་བོ་ཅིག་གནང་ཤག་རེད་བ། ཨ་ནི་ཁོ་རང་གིས་ད་ལྟ་ས་བཅད་གཉིས་པ་སྐབས་སུ་སྡོམ་ཅིག་བརྒྱབ་ན་དེ་འདྲ་འདྲ་བོ་ཆགས་འདུག་བ། དེ་ནི་གསུམ་པ་ཁོ་རང་གིས་ཚུལ་མིན་གྱི་བློ་ཡི་གྲངས་ངེས་སྐབས་དེ་ལ། ཚུལ་མིན་གྱི་བློ་ཡི་གྲངས་ངེས་སྐབས་དེ་ལ་ང་ཚོ་བོད་སྔ་རབས་པ་རྣམས་ཀྱིས་ཚུལ་མིན་གྱི་བློ་ལ་གྲངས་ལྔ་ཁས་ལེན་སྟངས། རེད་བ། ཨ་ནི་ཚད་མ་ཕྱི་རབས་པ་ནང་ལ་ད་ང་ཚོ་ས་པཎ་གྱི་རྗེས་སུ་འབྲང་ཡས་དང་ཨ་ནི་རིག་གཞུང་རྒྱ་མཚོ་གི་རྗེས་སུ་འབྲང་ནས་སྨྲ་མཁན་གཉིས་ཡོད་རེད་བ། དེ་ནང་ནས་ས་པཎ་གྱི་ཚུལ་མིན་གྱི་བློ་དེ་ལ་གསུམ་དུ་གྲངས་ངེས་ཁས་ལེན་པ། འོ་འདི་ཚོ་སྐོར་གཅིག་ཁོ་རང་གི་རྣམ་གཞག་ཨ་ནི་རྒྱས་པོ་ཅིག་དེ་ནས་མར་གསུངས་ཤག་ཨ་ནི་མཐའ་མ་ལ་ད་ཨ་ནི་རང་ལུགས་ལ་ཚུལ་མིན་གྱི་བློ་ལ་ལོག་ཤེས་དང་ཐེ་ཚོམ་གཉིས་སུ་གྲངས་ངེས་པ་དེ་གཙོ་བོ་ཁོ་རང་གི་ལུང་གི་སྒོ་ནས་སྒྲུབ་གནང་ཤག་ལུང་དེ་ཡང་གཙོ་བོ་ང་ཚོ་ག་རེ་རེད་ཟེར་ན་ཚད་ཆེན་གྱི་ལུང་དང་ཨ་ནི་སློབ་དཔོན་ཀ་མ་ལ་ཤཱི་ལ་གིས་བརྩམས་གནང་བའི་གི་ཚད་ཆེན་དཀའ་འགྲེལ་གྱི་ལུང་དེ་འདྲ་བ་ཞིག་ལུང་དྲངས་གནང་ནས་དེ་ནི་ཚུལ་མིན་གྱི་བློ་ལ་ལོག་ཤེས་དང་ཐེ་ཚོམ་གཉིས་སུ་གྲངས་ངེས་པ་དེ་ནི་འདྲ་བ་ཅིག་ཁོ་རང་གིས་སྒྲུབ་གནང་ཤག་རེད་བ། དེ་ནས་སྡེ་ཚན་ཁོ་རང་གི་ས་བཅད་ཐ་མ་ཡིད་དཔྱོད་སྐབས་ལ་དེ་ག་རང་རེད་ཤག་ད་བོད་སྔ་རབས་པ་རྣམས་ཀྱིས་ཡིད་དཔྱོད་ཀྱི་ངོ་བོ་ག་འདྲ་ཞིག་ངོས་འཛིན་བྱེད་ཀྱི་ཡོད་པ། ཡིད་དཔྱོད་ཀྱི་མཚན་ཉིད་ངོས་འཛིན་བྱེད་སྟངས། སློབ་དཔོན་ཕྱྭ་པ་ཆོས་ཀྱི་སེང་གེ་ལ་སོགས་པ་གི་ཡིད་དཔྱོད་ཀྱི་ངོས་འཛིན། རྔོག་ལོ་ཙཱ་བ་བློ་ལྡན་ཤེས་རབ་ལ་སོགས་པའི་ཡིད་དཔྱོད་ཀྱི་ངོ་བོ་ངོས་འཛིན་བྱེད་སྟངས་དེ་ཚོ་གསལ་པོ་བྱས་ནས་ངོས་འཛིན་གནང་ཤག་ཨ་ནི་དེ་རྗེས་ལ་དེ་ནི་རང་ལུགས་ལ་ད་སྡོམ་ཅིག་རྒྱག་འོང་དུས་རང་ལུགས་ལ་ག་རེ་རེད་ཟེར་ན། ཨ་ནི་དེ་བར་ལ་གནད་འགག་ཅིག་ག་རེ་སླེབས་སོང་ཟེར་ན། ཁོ་རང་གི་དཔྱད་རྩོམ་ནང་ལ་ཡིད་དཔྱོད་ཟེར་ཡ་ཅིག་ཐ་སྙད་ཨ་ནི་རྒྱ་གཞུང་ནང་ལ་ཡོད་མ་རེད་ཟེར་ཡ་དེ་ཁོ་རང་གིས་ཐག་ཆོད་མི་འདུག་ཡིན་ནའི་ཁོ་རང་གིས་མེད་སྙམ་ཟེར་ནས་འདི་འདྲ་བྲིས་ཤག་ཡིན་ནའི་ད་ཅི་ག་རེ་རེད་ཟེར་ན་སྤྱིར་བཏང་ཡིད་དཔྱོད་ཀྱི་ཐ་སྙད་ཙམ་དེ་ང་ཚོ་བཀའ་འགྱུར་ནང་ལ་དེ་གསལ་པོ་བྱས་ནས་ཡོང་གི་ཡོད་པ་དེ་ད་ཅི་ཁོང་གི་ལུང་ཅིག་དེ་གནད་འགག་ཅིག་སླེབས། ནམ་རྒྱུན་ང་ཚོ་ཡིད་དཔྱོད་ཀྱི་ཐ་སྙད་ཡོད་མེད་སྐོར་ལ་ཅིག་བགྲོ་གླེང་ཅིག་འགྲོ་ཡས་འགྲོ་བསྡད་ཀྱི་ཡོད་རེད་བ། ཨ་ནི་དེ་རྗེས་ལ་ཁོ་རང་གཉིས་ག་རེ་རེད་ཟེར་ན། རང་ལུགས་ལ་ཡིད་དཔྱོད་ཟེར་ཡ་དེ་ཨ་ནི་སྤྱིར་བཏང་ཡིད་དཔྱོད་ཟེར་ཡ་གི་བློ་གཅིག་ཤེས་བྱ་ལ་ཡོད་པ་དང་། དེ་ཡང་ཚུར་ཚུལ་མིན་གྱི་བློ་ནང་ལ་བསྡུས་པ་ཡིན་ན་ཨ་ནི་ཐེ་ཚོམ་ནང་ལ་བསྡུ་གི་ཡོད་པ། ཡིད་དཔྱོད་ཡིན་ན་ཐེ་ཚོམ་ཡིན་པའི་ཁྱབ་པ་དེ་ཁོ་རང་གིས་ཐག་གཅོད་གནང་ནས། ཨ་ནི་གང་ལྟར་བློ་རིག་བདུན་རང་ལུགས་ལ་ཁས་ལེན་པ་ཡིན་ན་ཡང་། བློ་རིག་གཞན་དག་བོད་སྔ་མ་རྣམས་ཀྱིས་ཁས་ལེན་རྒྱུ་གི་བློ་རིག་དེ་ཚོ་ཆ་ཚང་རང་ལུགས་ལ་ཐེ་ཚོམ་དང་ལོག་ཤེས་གཉིས་སུ་ནང་ནས་བསྡུས་ཐུབ་ཀྱི་ཡོད་པ། མཐའ་མ་ལ་འདི་ནང་ལ་ཁོ་རང་གཉིས་ད་ཡིད་དཔྱོད་སྐབས་སུ་ཨ་ནི་ཐག་གཅོད་དེ་ནི་འདྲ་བོ་བྱས་ནས། ཁོ་རང་གཉིས་དཔྱད་གསུམ་གྱི་ད་ཚུར་སྡོམ་ཅིག་རྒྱག་ན་དེ་འདྲའི་འདྲ་བོ་བྱས་དེ་འདྲ་གསུངས་བཞག་རེད་བ། ད་ལྟ་ང་ཚོ་དམངས་ཀྱི་དྲི་བ་སླེབས་དེ་ལ་ཁྱོན་བསྡོམས་ཕལ་ཆེར་དྲི་བ་15་ཡིན་ན་15་རེད་མི་འདུག 16་འདྲ་བོ་ཆགས་བསྡད་ཀྱི་འདུག་བ། ད་དེ་ནང་ནས་སྤྱིར་བཏང་ད་ཁ་ཤས་དྲི་བ་འདྲ་བོ་འདྲ་བོ་ཆགས་བསྡད་ཀྱི་འདུག་དེ་ད་ཨ་ནི་འདི་ག་རང་རེད་ཤག་ང་ཚོ་ཁོང་འདི་ནང་ལ་ཤུགས་ཆེ་ཤོས་དེ་ད་ཁོ་རང་གཉིས་འདི་ནང་ལ་དམིགས་བསལ་གྱི་འདི་ནང་ལ་ཐེ་ཚོམ་གྱི་མཚན་ཉིད་བཞག་འདུག་བ། ཐེ་ཚོམ་གྱི་མཚན་ཉིད། ཨོ་ཐེ་ཚོམ་གྱི་མཚན་ཉིད་སྒང་ལ་ཁོ་རང་གི་ཨ་ནི་དྲི་བ་མང་པོ་ཅིག་སླེབས་སོང་། ཨ་ནི་རང་ལུགས་ལ་དེ་ནང་ལ་ལོག་ཤེས་ཀྱི་མཚན་ཉིད་བཞག་ཡོད་རེད། ཨ་ནི་ལོག་ཤེས་ཀྱི་མཚན་ཉིད་སྒང་ལ་དྲི་བ་དེ་ནི་འདྲ་བོ་ཅིག་མང་པོ་སླེབས་སོང་། ཨ་ནི་དེ་དང་འཕྲོས་ནས་ད་མངོན་སུམ་གྱི་ངེས་མ་ངེས་ཟེར་ཡ་དེ་ལའང་དེ་འདྲ་ཞིག་དྲི་བ་དམངས་ཀྱི་ཐོག་ནས་དེ་ནི་དྲི་བ་ཅིག་སླེབས་སོང་རེད་བ། ཨ་ནི་ད་ཅི་ལོག་ཤེས་སྐོར་ལ་རེད་བ། ཁོང་གིས་དེ་ནི་མ་ང་ཚོ་བར་ལ་ཁྱེད་རང་ཚོ་རྩོད་འདྲ་བོ་རྒྱབ་བྱས་རེད་བ། དེ་དེ་སལ་ཁ་འདྲ་བོ་ཆགས་མེད་ན། ཁོང་གིས་དེ་འདྲ་བ་ཅིག་འགལ་རྟགས་ལ་བརྟེན་པའི་སྒོ་ནས་སམ། རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་ཟེར་དེ་གི་འགལ་རྟགས་ལ་བརྟེན་ནས་སམ་ཟེར་དེ་ཟུར་དང་པོ་དེ་གི་རྟོག་པ་ལོག་ཤེས་ཀྱི་མཚན་ཉིད་བསྟན་གྱི་རེད་ཟེར་ནས། ཨ་ནི་རྟེན་དབང་པོ་བསླད་སྟོབས་ཀྱིས་རང་ཡུལ་ལ་ཕྱིན་ཅི་ལོག་ཏུ་ཞུགས་པའི་རིག་པ་ཟེར་དེ་རྟོག་མེད་ལོག་ཤེས་ཀྱི་མཚན་ཉིད་བསྟན་ནས། རྟོག་པ་ལོག་ཤེས་དང་རྟོག་མེད་ལོག་ཤེས་མཚན་ཉིད་གཉིས་ཀ་ལ་ཁྱབ་བསྡད་ཀྱི་སྤྱིར་ལོག་ཤེས་ཀྱི་མཚན་ཉིད་རེད་ཟེར་ཅིག་དེ་འདྲའི་འདྲ་བོ་ཅིག་ཨ་ནི་ཞུས་སོང་། ཡིན་ན་ཡང་དེ་བར་ལ་ཅིག་གསལ་བོ་འདྲ་བོ་ཅིག་ཆགས་མ་སོང་། དེ་འདྲའི་འདྲ་བོ་ཅིག་ཚོར་བ་ཅིག་སླེབས་སོང་བ། ཨ་ནི་ད་ང་ཚོ་དམངས་ཀྱི་དྲི་བ་རེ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 ་ཆ་ཚང་ཅིག་པས་ཆ་ཚང་འདྲ་བོ་ཆགས་འོང་དུས་སྡོམ་རྒྱག་འོང་ཞིག་མི་འདུག་ཨ་ནི་ད་ཕལ་ཆེར་ཨ་ནི་ད་དཔྱད་གསུམ་གྱི་སྡོམ་འདི་དང་ཨ་ནི་དམངས་ཀྱི་སྡོམ་འདི་ཚོ་ཆ་ཚང་ཅིག་དེ་འདྲའི་འདྲ་བོ་ཅིག་སྡོམ་ཅིག་རྒྱག་ན་དེ་འདྲའི་འདྲ་བོ་ཅིག་རེད་ཤག་རེད་བ། ཨ་ནི་དྲི་བ་བཏང་མཁན་གྱི་ངོས་ནས་ཡིན་ན་ཡང་ཨ་ནི་དྲི་བ་འདི་ཚོ་ཧུར་ཐག་ཧུར་ཐག་བྱས་ནས་དྲི་བ་འདི་ཚོ་ཨ་ནི་རྒྱབ་རྟེན་གྱི་ལུང་ཡོད་པ་བྱས་ནས་དཔེ་མི་སྲིད་ཀྱི་ཡག་པོ་གནང་སོང་། ཨ་ནི་དེ་ནས་མར་ལན་གནང་མཁན་གྱི་ངོས་ནས་ཡིན་ན་ལན་ཡག་པོ་ཞེ་པོ་ཅིག་གནང་སོང་། ཨ་ནི་དེ་ངས་ད་ལྟ་གཙོ་སྐྱོང་གི་ཐོག་ནས་ཨ་ནི་བཀའ་དྲིན་ཆེ་ཞུ་ཡ་ཡིན། ཨ་ནི་དྲི་བ་དྲིས་ལན་འདི་ཚོ་ཨ་ནི་ཧུར་པོ་ཞེ་པོ་བྱས་ནས་དཔེ་མི་སྲིད་ཡག་པོ་རེད་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། འདི་ག་ན་མཚམས་བཞག།